རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ང་ཆོས་རྗེ་རྡོ་རྗེ་ཀུན་བཟང་དཀོན་མཆོག་ཡིན། ད་རིང་2026གི་ཟླ་བ་6པའི་ཚེས་2རེས་གཟའ་མིག་དམར་གྱི་ཉིན་འདི་རེད། དེ་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཕྱི་དྲོའི་ཕྱག་ཚོད་དང་པོ་དང་ཕྱེད་ཀའི་ཐོག་ལ་བཀའ་བློན་གྱི་འོས་འདེམས་ཀྱི་མཚན་གཞུང་མ་བཏོན་གོང་ལ་ཁྲིམས་དང་སྒྲིག་གཞིའི་གོ་བ་ལེན་ཕྱོགས་ཐོག་ལ་གྲོས་ཚོགས་ནང་གླེང་སློང་བྱུང་བ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། བཀའ་བློན་གྱི་འོས་འདེམས། འདེམས་ཐོན་ཐོག་དམ་འབུལ་ཟིན་པའི་སྲིད་སྐྱོང་དེས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་མང་མཐའ་བདུན་ལས་མ་བརྒལ་བའི་མི་འགྲོའི་མིང་དང་ལོ་རྒྱུས་བཅའ་ཁྲིམས་དོན་ཚན་21པར་གསལ་བའི་འོས་ཆོས་ཆ་ཚང་བཅས་སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་དང་སྦྲགས་འབུལ་རྒྱུ་དང་། དེའི་ཐོག་སྤྱི་མོས་བྱུང་ན་སྨོས་མེད། མ་བྱུང་ཚེ་སྤྱི་མོས་མ་བྱུང་བའི་འོས་གཞི་སོ་སོའི་ཐོག་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱེད་དགོས། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ། གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གིས་བཀའ་བློན་དུ་བསྐོ་གཞག་བྱ་རྒྱུ། སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་མ་ཐོབ་ཚེ། འོས་གཞི་གསར་པ་སྲིད་སྐྱོང་གིས་དགོངས་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ་ཟེར་ཡས་འདི་ད་ལྟ་བཅའ་ཁྲིམས་དགོངས་དོན་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་གི་དོན་ཚན་86པ་བཀའ་བློན་གྱི་འོས་འདེམས། སྲིད་སྐྱོང་དེས་རང་གི་བཀའ་ཤག་ཏུ་བཀའ་བློན་གྱི་མི་འགྲོ་བདུན་ལས་མ་བརྒལ་བའི་མི་འགྲོ་གསལ་བཤད་དང་འོས་བསྡུ། གཅིག། བཅའ་ཁྲིམས་དོན་ཚན་22གཞིར་བཟུང་བཀའ་བློན་ཇི་དགོས་མང་མཐའ་བདུན་ལས་མ་བརྒལ་བའི་མི་འགྲོའི་མིང་དང་ལོ་རྒྱུས། བཅའ་ཁྲིམས་དོན་ཚན་21ནང་གསལ་བའི་འོས་ཆོས་ཆ་ཚང་། འོས་ཆོས་ཚང་ལུགས་བཅས་སྤྱི་འཐུས་ལྷན་ཚོགས་སུ་རེ་རེ་བཞིན་གསལ་བཤད་དང་སྦྲགས། འབུལ་འཕྲལ་ཚོགས་གཙོས་འོས་དམིགས་རེ་རེ་བཞིན་དགག་བྱ་ཡོད་མེད་གཟིགས་རྒྱུ། གཉིས། དགག་བྱ་མ་བྱུང་ཚེ་གྲོས་ཚོགས་ཀྱི་སྤྱི་མོས་བྱུང་བར་ངོས་འཛིན་བྱ་རྒྱུ། གསུམ། གལ་ཏེ་སྤྱི་འཐུས་སུ་རུང་གིས་བཀའ་བློན་མི་འགྲོ་སུ་ཡང་རུང་བར་དགག་བྱ་བྱུང་ན། དགག་བྱ་གནང་མཁན་གྱི་རྒྱུ་མཚན་གསལ་བཤད་དགོས་པ་དང་། སྲིད་སྐྱོང་གིས་དེ་ལ་ལན་འདེབས་གསལ་བཤད་གྲུབ་མཚམས་བགྲོ་གླེང་མ་དགོས་པར། ངོ་ཡོད་སྤྱི་འཐུས་ཀྱིས་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱ་དགོས་ཤིང་། དེ་ལ་ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ་བཅས་འདིའི་ད་གསལ་ཁ་དེ་རེད་ཅེས་བཅས་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག། ད་བཀའ་བློན་གྱི་འོས་འདེམས་རེད། བྱས་ཙང་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ནས་བཅའ་ཁྲིམས་དོན་ཚན་22དེ་ལུང་དྲངས་སོང་། དེ་འདྲ་ཡིན་དུས་ད་ལྟའི་ཆ་ལ་བཅའ་ཁྲིམས་དོན་ཚན་22ནང་ལོགས་ལ་ཡ་ད་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱི་གསང་བའི་འོས་བསྡུ་བྱས་ནས་ཨ་ནི་བརྒྱ་ཆ་50ལས་མ་ཉུང་བ་ཐོབ་དགོས་རེད་ཟེར་ནས། ད་ལྟའི་གི་ང་ཚོ་གྲོས་ཚོགས་འདི་ནང་ལ་ངོ་ཡོད་སྤྱི་འཐུས་ག་ཚོད་ཡོད་རེད། ཨ་ནི་བཀའ་བློན་ཐོབ་ཡས་ལ་སྤྱི་འཐུས་ག་ཚོད་དགོས་རེད་ཟེར་འདི་ཞུ། ད་ལྟའི་ཆ་ལ་ཡང་ང་ཚོའི་བཀུར་འོས་སྤྱི་འཐུས་གཅིག་གནད་དོན་དབང་གིས་དགོངས་ཞུ་བྱས་བྱས་45ནས་ད་ལྟ་ངོ་ཡོད་ངོ་ཞུགས་ཡོད་པ་དེ་44ཆགས་ཀྱི་ཡོད། ཨ་ནི་དེ་ནས་ད་བཅའ་ཁྲིམས་ནང་ལ་གསལ་བ་བཞིན་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་བའི་འོས་ཤོག་འཕེན་དགོས་གསུངས་དུས་ཙ་ནས་ཚོགས་གཙོ་ཚོགས་གཞོན་གྱིས་དེའི་ནང་ལ་ཡང་ཆ་ཤས་བླངས་བྱས་བྱས་ནས་གསང་བའི་འོས་ཤོག་འཕང་ཡས་རེད། ད་ནི་44གི་ནང་ནས་22བྱས་པ་ཡིན་ན་ཨ་ནི་དེ་གཉིས་ཕྱེད་ཀ་ཕྱེད་ཀ་ཆགས་ཀྱི་ཡོད་དུས་མང་མོས་སླེབས་ཀྱི་ཡོད་མ་རེད། དེ་ལ་སྤྱི་འཐུས་འོས་འདེམས་བྱུང་མ་ག་ས་བཀའ་བློན་ལ་འོས་འདེམས་བྱུང་བ་ལ་ཡ་བརྩི་དགོས་ཀྱི་མ་རེད་ཟེར་བྱས་ཞུ་ཡས་ཡིན། དེ་ལ་ཡ་སྤྱི་མོས་སམ་མང་མོས་ཟེར། ཡང་ན་སྤྱི་མོས་དགོས་ཀྱི་ཡོད་རེད། ཡང་ན་མང་མོས་དགོས་ཀྱི་ཡོད་རེད། དེ་གཉིས་གང་རུང་ཅིག་བྱུང་པ་ཡིན་ན་ཨ་ནི་འོས་ཐོན་པར་ངོས་འཛིན་ཞུ་ཡས་རེད་ཟེར་བྱས་ཞུ་ཡས་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག། དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་མོས་དང་མང་མོས་ཀྱི་གསུངས་བསྡད་ཀྱི་འདུག། དེ་བཅའ་ཁྲིམས་ནང་ལ་གསལ་པོ་ཞེ་པོ་ཅིག་འཁོད་བསྡད་ཡོད་རེད། ཨ་ནི་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་བརྒྱ་ཆ་50 གསང་བའི་འོས་བསྡུ་བྱས་ནས་བརྒྱ་ཆ་50ལས་མ་ཉུང་བ་གསུངས་ཡོད་རེད་མ་གཏོགས་ཅིག་འདི་ནང་ལོགས་ལ་ཨ་ནི་མང་མོས་དང་སྤྱི་མོས་དེ་འདྲ་གང་ཡང་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་ད་ཞུ་ཡ་ལ་ཨ་ནི་ད་ལྟའི་བཀའ་བློན་འོས་འདེམས་ཐོན་ཡ་ལ་ཡ་ཨ་ནི་སྤྱི་འཐུས་གྲངས་ག་ཚོད་དགོས་ཀྱི་རེད་ཟེར་འདི་ཞུ་ཡ། བཀུར་འོས་སྤྱི་འཐུས་མཆོག་གིས་བཅའ་ཁྲིམས་ལ་གཟིགས་རོགས་གནང་། ངས་བཅའ་ཁྲིམས་འདི་ཀློག་གི་ཡོད་དེ། འདི་ངས་བཟོས་བྱས་བྱས་རྟོག་བཟོ་བྱེད་ཀྱི་མེད། དེའི་གི་བཅའ་ཁྲིམས་དོན་ཚན་22པའི་གི་ཤོག་གྲངས་21ནང་ལ་ཡིག་ཕྲེང་བཞི་པའི་ནང་ལ་གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གི་བཀའ་བློན་དུ་བསྐོ་གཞག་བྱ་རྒྱུ་ཞེས་འདི། བཅའ་ཁྲིམས་ཀྱི་མར་ང་ཚོ་ལ་ཡང་དབང་སྤྲད་པའི་གི་དེ་རེད། དེ་ཡིན་དུས་འོས་ག་ཚོད་དགོས་ཀྱི་རེད་ཟེར་ཡས་དེའི་ནང་ལོགས་ལ་ཡང་སྤྱི་འཐུས་ཀྱི་ཨ་ནི་ཆ་ཤས་མ་བླངས་པའམ་སྟོང་པ་བཞག་པའམ་དེ་འདྲ་ཡོད་པ་ཡིན་ན་གྲངས་ཀའི་ནང་ལ་བརྩི་ཡས་ཀྱི་དེ་མེད་དུས་དེ་ཚོགས་གཙོས་དེ་ནས་ད་ག་ཚོད་ཐོབ་དགོས་ཀྱི་རེད་ཟེར་ཡས་དེ་དེ་ནས་ལབ་ཤེས་ཀྱི་མ་རེད་ཞེས་ཞུ་ཡས་ཡིན། དེ་བརྒྱ་ཆ་སྐོར་དགོས་ཀྱི་རེད། བརྒྱ་ཆ་སྐོར་བྱས་ནས་ཨ་ནི་མང་མོས་བྱུང་པ་ཡིན་ན་ཨ་ནི་ག་ཚོད་རེད། བཀའ་བློན་ལ་འོས་འདེམས། ཡང་ན་སྤྱི་མོས་བྱུང་པ་ཡིན་ན་འོས་འདེམས་འདི་རེད་ཅེས་ཞུ་བ་ཡིན། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་གཞག། ཨོ་དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་རྒྱུན་ཞུ་ཡས་འདི་ལ། ད་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་སྤྱི་འཐུས་ངོ་ཡོད་44གསུང་གི་ཡོད་རེད། འདི་གི་བརྒྱ་ཆ་50ཅིག་བསྐོར་བས་ན། ཨ་ནི་ག་ཚོད་ཆགས་ཀྱི་ཡོད་རེད། 22དེ་50ཆགས་ཀྱི་ཡོད་རེད་དམ་མེད་རེད། ཨ་ནི་གནས་སྟངས་གཞན་པ་ཅིག་ལ་གལ་སྲིད་སྤྱི་འཐུས་ད་ང་རང་ཚོ་ད་ལྟ་ལས་རིམ་ནང་ཕེབས་བསྡད་ཀྱི་ཡོད་དུས་ད་སྔོན་ནས་ཞུས་བཞག་ན་ཡག་པོ་འདུག་མ་གཞི་ཡང་རྗེས་ལ་ང་ཚོ་ཐག་གཅོད་ཅིག་གནང་ཚར་ནས་ཡང་དེ་ལྟ་ལོག་བརྒྱབ་ན་ཨ་ནི་དཀའ་ངལ་ཆགས་ཀྱི་འདུག་བ། དེ་ནི་གལ་སྲིད་སྤྱི་འཐུས་42ཆགས་ན་ཨ་ནི་འདི་སྤྱི་འཐུས་43ཆགས་པ་ཡིན་ན་འདི་གི་བརྒྱ་ཆ་50དེ་ཨ་ནི་མི་གྲངས་ཀ་སྤྱི་འཐུས་གྲངས་ཀ་ག་ཚོད་ཆགས་ཀྱི་རེད། ངས་ད་ཨང་རྩིས་ཀྱི་འགྲོ་སྟངས་ཅན་ཆ་བཞག་ཡོང་བ་ཡིན་ན། སྤྱི་འཐུས་43གི་བརྒྱ་ཆ་བསྐོར་བ་ཡིན་ན། 22མ་མཐའ་ནས་དགོས་ཀྱི་འདུག་རེད་བ། འདི་བརྒྱ་ཆ་51གི་བརྒྱ་ཆ་48དང་ཚེག་བརྒྱད་ཀྱིས་སླེབས་ཀྱི་འདུག་འདི་བྱེད་དུས་སྐབས་སུ་ཡང་དེ་སྔ་ང་ཚོ་སྔོན་མ་དཀའ་ངལ་ཅིག་ད་གར་ཉམས་མྱོང་ཅིག་ཆགས་ཡོད་རེད། འདི་བྱས་ནས་སྔོན་ནས་འདི་གསལ་བོ་ཅིག་མ་གནང་བ་ཡིན་ན་ཡང་ན་རྗེས་ལ་ཡང་དཀའ་ངལ་ཆགས་སྲིད་ས་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་ངོ་ཡོད་གྲངས་ཀ་དེ་གི་ཐོག་ནས་45ཡིན་པ་ཡིན་ན་22དང་གྲངས་ཆུང་50ཟེར་ཡོད་རེད། གྲངས་ཆུང་བརྩི་དགོས་ཀྱི་མེད་ལབ་ཡོད་རེད། 44ཡིན་ན་བརྒྱ་ཆ་50ལོངས་པ་ལ་22ཀྱི་དགོས་ཀྱི་ཡོད་རེད་གསུངས་ཡོད་རེད། ཡིན་ནའི་22་22ཆགས་པ་ཡིན་ན་མང་མོས་ཆགས་ཀྱི་ཡོད་མ་རེད་དེ། མང་མོས་ཆགས་ཀྱི་ཡོད་མ་རེད་དེ། དེ་ཡིན་དུས་ཙ་ནས་22ཀྱི་ཐོག་ནས་ཨ་ནི་མང་མོས་ཆགས་ཀྱི་འདུག་པས་དེ་གཟིགས་ཡས་ཅིག་རེད་ཅེས་ཞུ་ཡས་ཡིན། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཅའ་ཁྲིམས་ཀྱི་ཚིག་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ཚིག་གཞི་གཉིས་ཀ་གཟིགས་ནས། དེའི་ནང་ལོགས་ལ་བརྒྱ་ཆ་50ལས་མ་ཉུང་བ་ཟེར་ཡ་ཚིག་དེ་ཡོད་རེད་ཡོད་མ་རེད། གང་དེ་ལ་སྤྱི་མོས་དང་མང་མོས་གསུང་ཡ་དེ་བརྒྱ་ཆ་50ལས་མང་ང་རག་པ་ཡིན་ན་མང་མོས་ཆགས་འགྲོ་གི་ཡོད་རེད། ཨ་ནི་སྤྱི་མོས་བྱས་པ་ཡིན་ན་སྤྱི་མོས་ཆགས་འགྲོ་གི་ཡོད་རེད། དེའི་གོ་དོན་རེད་མ་གཏོགས། ད་ལྟ་དེ་དོ་བདག་ལངས་བསྡད་མཁན་གྱི་བསམ་བློ་བཏང་བ་བྱས་པ་ཡིན་ན། བརྒྱ་ཆ་50ལས་མ་ཉུང་བ་ཚིག་དེ་ལབ་ཡོད་དུས། ཨ་ནི་44ཡོད་པ་ཡིན་ན། 22་22ཆགས་པ་ཡིན་ན་བརྒྱ་ཆ་50ལོན་གྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་གི་འཐུས་དགོས་ཡ་བཟོ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་ནའི་མཐའ་མ་དཔལ་ལྡན་ཚོགས་གཙོ་མཆོག་ག་རེ་ཐག་གནང་བ་ཡིན་ནའི་ཐག་གཅོད་གནང་བ་ཡིན་ནའི་འདི་གང་འགྲོ་ཡ་རེད། ཚིག་དེ་ཡོད་རེད་ཡོད་མ་རེད། བརྒྱ་ཆ་50ལས་མ་ཉུང་བ་ཟེར་ཡ་དེ་ཡོད་རེད་ཡོད་མ་རེད། དེ་གཟིགས་བྱས་ཐག་གཅོད་དགོས་ཀྱི་རེད། ག་རེ་ཟེར་ན་གང་དེ་ལ་ཨ་ནི་མང་མོས་དང་སྤྱི་མོས་ཟེར་ཡ་དེ་འོས་བསྡུ་བྱས་ཚར་བའི་རྗེས་ལ་བརྒྱ་ཆ་51ལྷག་རག་ཡོད་ན་རང་བཞིན་མང་མོས་ཆགས་འགྲོ་གི་ཡོད་རེད། ཨ་ནི་སྤྱི་མོས་ཆགས་པ་ཡིན་ན་སྤྱི་མོས་རེད། འདི་གོ་བ་མེད་འགྲོ་བསམ་པ་འདྲ་བོ་ཅིག་ད་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ལས་རིམ་རྣམ་གཞག་འདི་འདྲ་ཅིག་ཞུས་ན་བསམ་སོང་། དཔལ་ལྡན་ཚོགས་གཙོ་མཆོག་ག་རེ་དོ་བདག་གཅོད་པ་ཡིན་ནའི་བརྩི་རྒྱུ་ཡིན། ཡིན་ནའི་ད་ཁྲིམས་དང་སྒྲིག་གཞིའི་གོ་བ་འདི་ང་ཚོ་ཏག་ཏག་ཅིག་འགྲོ་མ་ཐུབ་པ་ཡིན་ན་མ་འོངས་པ་ཡང་ལམ་སྲོལ་ངན་པ་ཅིག་ཆགས་འགྲོ་བའི་ཉེན་ཁ་ཅིག་ཡོད་པ་རེད་ཟེར་ཞུ་ཡ། ཚོགས་གཙོའི་གི་དེང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཀློག་པ་ཡིན། སྒྲིག་གཞི་ཀློག་པའི་ནང་ལོགས་ལ་ཡ། བགྲོ་གླེང་མ་དགོས་པར་སྤྱི་འཐུས་ཀྱི་གསང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱ་དགོས་ཤིང་། དེ་ལ་ངོ་ཡོད་སྤྱི་འཐུས་བརྒྱ་ཆ་50ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་སུ་འོས་ཐོན་གསལ་བསྒྲགས་བྱ་རྒྱུ་ཟེར་མཁན་དེ་ཡོད་རེད་ཅེས་ཞུ་བ་ཡིན། དེ་དེ་གྱིས་ཀློག་པ་ཡིན། དེ་ཡོད་པ་དེ་ཡིན་པ་ཡིན་ནའི་དེ་ཀློག་པ་ཡིན་ནའི་གི་བཅའ་ཁྲིམས་ནང་ལོགས་ལ་ཡ་ཨ་ནི་མང་མོས་དང་ཨ་ནི་སྤྱི་མོས་ཀྱི་ཐོག་ནས་ཕེབས་དགོས་ཀྱི་རེད་ཟེར་དུས་ད། ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་གཙོ་བོར་འཛིན་དགོས་ཀྱི་རེད་པས། བཅའ་ཁྲིམས་དེ་གཙོ་བོར་འཛིན་དགོས་ཀྱི་རེད་པས། འདི་ག་སོགས་རེད། འདི་གཉིས་གཉིས་ཀྱི་ཨ་ནི་འགལ་ཟླ་དང་གདམ་ག་ཅིག་ཆགས་འགྲོ་གི་འདུག་ཞུ་བ་ཡིན། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། བཅའ་ཁྲིམས་གཙོ་བོ་བཟུང་དགོས་ཀྱི་རེད། ཡིན་བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་འོག་ནས་ཨ་ནི་བཀའ་བློན་འོས་འདེམས་བྱེད་ཡག་གི་སྒྲིག་གཞི་དེ་བཟོས་གནང་བ་རེད། དེ་ཡིན་དུས་ཙམ་པ་བཅའ་ཁྲིམས་ནང་ལོགས་ལ་མང་མོས་དང་སྤྱི་མོས་ཟེར་དུས་ཨ་ནི་མང་མོས་ཟེར་དུས་ད་བརྒྱ་ཆ་50ལས་མང་བ་ཞིག་གིས་དེ་དང་ཨ་ནི་སྤྱི་མོས་ཀྱི་ཐོབ་པ་ཡིན་ན་ཟེར་ཡ་དེ་ འོས་བསྡུ་བྱས་ཚར་བའི་བརྒྱུད་རིམ་གྱི་གྲུབ་འབྲས་ལ་གཞི་བཞག་ནས་གསུང་གི་ཡོད་པ་ཅིག་དང་། ཨ་ནི་མང་མོས་དང་སྤྱི་མོས་དེ་ག་འདྲས་རེད་ལབ་པ་ཡིན་ན་ཞིབ་ཕྲ་མར་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་ཚོགས་འདུའི་འགྲོ་ལུགས་ཀྱི་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་ཨ་ནི་50%ལས་མ་ཉུང་བ་ཅིག་དགོས་ཀྱི་རེད་ཟེར་ནས་འདི་གསུངས་བཞག་དུས་ཨ་ནི་44ཡིན་པ་ཡིན་ན་22་22ཆགས་པ་ཡིན་ན་འོས་ཐོན་བྱུང་བ་ཅིག་ལ་ཡ་ངོས་འཛིན་ཞུ་དགོས་ཡ་གི་གནས་སྟངས་ཅིག་ཆགས་ཡོད་རེད། བཅའ་ཁྲིམས་གཙོ་ཆེ་བ་རེད། ཡིན་ན་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ད་ཞིབ་ཕྲ་བཅའ་ཁྲིམས་ནང་ལོགས་ལ་ཞིབ་ཕྲ་ཚང་མ་བླུགས་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཞིབ་ཕྲ་དེ་ག་དེ་སྒྲིག་གཞི་ནང་ལོགས་ལ་མར་བཟོས་བྱས་ཨ་ནི་སླེབས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་གོ་བ་ལེན་ཕྱོགས་འདྲ་བོ་དེ་འདུག་སེ་བྱས་ནས་བཤད་དགོས་མེད་འགྲོ་བསམ་པ་ཅིག་འདུག་དེའི་ལན་གནང་ཞེས། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་རྩ་ཁྲིམས་དོན་ཚན་22ནང་ལ་ད་ག་རང་གསུངས་བཞག་ངོ་ཡོད་སྤྱི་འཐུས་ཀྱི་50%ལས་མ་ཉུང་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ་ཟེར་བྱས། འདི་རེད། འདི་བརྒྱ་ཆ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་གཅིག་གིས་གསུམ་ཆ་གཉིས་དང་རྩ་འབོར་གསུམ་ཆ་གཉིས་དང་མང་མོས་དང་སྤྱི་མོས་ཀྱི་སྐད་ཆ་བཤད་ཀྱི་ཡོད་མ་རེད་བསམ་གྱི་ཡོད། དཀའ་ངལ་འདི་ང་ཚོ་དེ་སྔ་འཕྲད་པ་རེད། དེ་སྔ་ལ་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་སྤྱི་འཐུས་རྙིང་པ་ཚང་མ་མཁྱེན་གྱི་ཡོད་རེད། དཀའ་ངལ་འཕྲད་པ་རེད། རེད་བ། བརྒྱ་ཆ་སྐབས་དེ་དུས་21་21བྱས་ནས་50%ཡིན་ཟེར་ནས་འགྲོ་བ་རེད། སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་བློན་འོས་འདེམས་ཡིན་ཟེར་ནས་གསལ་བསྒྲགས་བྱས་པ་རེད། མཐའ་མ་དེ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འདི་50%ལོངས་ཀྱི་མི་འདུག་དེ་འདྲ་ཡིན་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དམ་འབུལ་གྱི་བཞེས་ཡོད་མ་རེད། དེ་འདྲ་ཡིན་ཙང་སྐབས་དེ་དུས་ཁོ་རང་བཀའ་བློན་ཆགས་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ལྟའི་གི་22་22དེ་འདི་ཡང་བསྐྱར་གསུངས་བསྡད་པ་ཡིན་ན་དཀའ་ངལ་ད་ག་རང་འཕྲད་ཀྱི་རེད་ད། དེ་བྱེད་དུས་ད་འདི་ནང་ལ་ངོ་ཡོད་50%གསུངས་ཡོད་དུས་སྒང་ལ་ད་ལྟ་44ཡོད་དུས་སྒང་ལ་ད་ག་ཚོད་དགོས་རེད་ཟེར་འདི་གསལ་པོ་བཟོ་རོགས་ཅིག་ཞུ་ཡ་ཡིན། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་གཞག་ཨོ་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་འདི་མ་ཞུས་ཀ་མེད་རེད་ཤག་ད་དོན་ཚན་བཅའ་ཁྲིམས་ཀྱི་དོན་ཚན་22པ་འདི་རེད་བ། བཀའ་བློན་གྱི་འོས་འདེམས་ལས་འདི་ལ་ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་ནང་བཞིན་རེད། ད་སྤྱི་འཐུས་ད་ལྟ་ངོ་ཡོད་44ཡོད་ན་སྤྱི་འཐུས་22ཀྱིས་བླུགས་ཡོད་ན་བརྒྱ་ཆ་སྐོར་ན་50%ལང་གི་ཡོད་རེད། འདི་ནང་ལོགས་ལ་བརྒྱ་ཆ་རང་གིས་གསུངས་འདུག་མ་གཞི་འདི་ནང་སྐར་ཆ་དང་མང་མོས་སྤྱི་མོས་དེ་འདྲ་ཁེ་ཁོ་ཅིག་གསུངས་མི་འདུག་བྱས་ཙང་གལ་སྲིད་22འོས་རག་པ་ཡིན་ན་ཨ་ནི་འདི་བཀའ་བློན་ལ་བདམས་ཐོན་བྱུང་གི་ཡོད་རེད། དེ་ག་ནང་བཞིན་གྱི་རྗེས་ལ་གལ་སྲིད་གནས་སྟངས་མ་འདྲ་བ་ཅིག་འོག་ལ་43ངོ་ཡོད་ཆགས་ཀྱི་ཡོད་ན་འདི་གི་བརྒྱ་ཆ་འདི་ཏག་ཏག་ད་ལྟ་ནི་རྩིས་སྐོར་ནས་མ་ཤེས་ཡང་དེ་སྔ་དེ་འདྲའི་དཀའ་ངལ་ཅིག་འཕྲད་ནས་ང་ཚོ་དཀའ་ངལ་ཅིག་འཕྲད་རེད། ད་འདི་བྱེད་དུས་སྐབས་སུ་གལ་སྲིད་སྤྱི་འཐུས་43ཡོད་ན་ད་འདི་རྩིས་ཀྱི་ཐོག་ནས་འགྲོ་བ་ཡིན་ན་སྤྱི་འཐུས་22ཡོད་ན་43ལ་51%ལྷག་ཙམ་འགྲོ་གི་འདུག་དེ་མིན་ན་སྤྱི་འཐུས་21་43ནས་21ཡོད་པ་ཡིན་ན་48%ལྷག་ཙམ་མ་ཞིག་སླེབས་ཀྱི་མེད་དུས་སྐབས་སུ་ཡང་ང་ཚོ་གི་ག་རེ་ཟེར་འདི་ཁོ་ཚགས་ཀྱི་རྗེས་དེ་རྩིས་མེད་ཡིན་ལབ་ཡ་འདི་དང་བརྒྱ་ཆ་སྐོར་སྟངས་འདི་ལ་ངེས་པར་དུ་གཟིགས་དགོས་འདུག་ཨ་ནི་དེ་རྩ་འཛིན་འདི་རྩ་འཛིན་བྱས་ཏེ་ང་ཚོ་ག་དུས་ཡིན་ན་ཨ་ནི་བཅའ་ཁྲིམས་ལ་འགྲོ་གི་རེད་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ད་དེ་ཡིན་དུས་ཚོགས་གཙོས་ཐག་བཅད་ཀྱི་ཡིན། དེ་ལ་ཡང་ད་བཅའ་ཁྲིམས་ནང་ལ་གི་ངོ་ཡོད་ཀྱི་སྤྱི་འཐུས་50%ལས་མ་ཉུང་བ་ཟེར་ཡོད་རེད། ལས་དོན་བྱེད་ཕྱོགས་ནང་ལ་གི་ཨ་ནི་50%ལོན་དགོས་པ་ཅིག་གསུངས་དུས་ཙ་ནས་ད་ལྟ་ང་ཚོ་22ཀྱི་44གྱི་ནང་ནས་སྤྱི་འཐུས་22ཀྱི་འོས་འཕངས་ཡོད་པ་ཡིན་ན་50%རག་གི་ཡོད་དུས་ཨ་ནི་དེ་ལ་བཀའ་བློན་སུ་འོས་འདེམས་བྱུང་བ་ལ་ཡང་བརྩི་ཡས་ཡིན་ཞེས་ཞུ་ཡས་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་ཞུ་ཡས་དེ་ད་ད་ལྟ་ང་ཚོ་བཅའ་ཁྲིམས་ནང་ལ་གཅིག་འཁོད་རེད། བཅའ་ཁྲིམས་ལ་གཞི་བཞག་པའི་ཐོག་ནས་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་ལ་ང་ཚོ་གིས་སྒྲིག་གཞི་ཞིག་གཏན་འབེབས་བྱས་ཡོད་རེད། འདི་ནང་ལ་གསལ་པོ་ད་ལྟ་བར་དུ་ང་ཚོ་བཀའ་བློན་གྱི་འོས་འདེམས་བྱེད་པའི་སྐབས་སུ་ལ་ཏག་ཏག་འགྲོ་བསྡད་ཡོད་རེད། འདི་ནང་བཞིན་ཕེབས་ཐུབ་ན་ཡག་པོ་རེད་བསམ། ད་ལྟ་འདི་སྔོན་ནས་སྤྱི་འཐུས་གཅིག་གིས་གསུངས་སོང་། ང་ཚོ་བཀའ་བློན་གྱི་འདེམས་ཐོན་བྱུང་ནས་གསལ་བསྒྲགས་བྱས་པའི་རྗེས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩ་འཛིན་གནང་ཡོད་མ་རེད། 21་21ཆགས་ནས། ད་ད་ལྟ་22དེ་ཚོགས་གཙོ་གིས་ཐག་གཅོད་གནང་བ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གིས་རྩ་འཛིན་མ་གནང་ན་ག་རེ་བྱེད་ཀྱི་རེད། དེ་ཡིན་དུས་ང་ཚོ་དེ་སྔ་ལ་གཞི་བཞག་པའི་ཐོག་ནས་23ལོན་དགོས་ཐུག་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་50་22་22གཅིག་པ་ཆགས་སོང་། ཨ་ནི་33སླེབས་པ་ཡིན་ན་ཐོབ་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཀག་ཐུབ་ཡ་ཡོད་མ་རེད་དེ་ཞུ་ཡ་ཡིན། ད་ལྟ་དེ་ནས་ཡང་43ཆགས་ན་ལབ་འདུག་འདི་ག་འདྲས་ལབ་ཐུབ་རེད། ད་ལྟ་དེ་ལ་མི་44ཡོད་རེད། 43ཆགས་པའི་ཉི་མ་ལ་འདི་ནས་ང་ཚོ་ལས་རིམ་རྣམ་གཞག་བཏོན་ཐོག་ནས་ཚོགས་གཙོ་གིས་འདི་ཐོག་ནས་སྟངས་འཛིན་གནང་བའི་ཐོག་ནས་ཐག་གཅོད་གནང་དགོས་ཀྱི་རེད་མ་གཏོགས་ད་ལྟ་43མེད་པ་ལ་43ཆགས་ན་ལ་འདི་ག་རེ་གསུང་གི་ཡོད་རེད་འདི་ཞུ་ཡ་ཡིན། སྤྱི་འཐུས་ལས་རིམ་རྣམ་གཞག་སྤྱི་ལས་རིམ་རྣམ་གཞག་རེད་པས། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོང་དུ་གུས་གཅིག་གསུངས་སོང་། ད་ད་ལྟའི་ཆ་ལ་ངོ་ཡོད་44ཆགས་ཀྱི་ཡོད་དུས་སྒང་ལ། ད་ལྟ་ཚོགས་གཙོས་གསུངས་པ་ནང་བཞིན་རེད། 22བྱུང་བ་ཡིན་ན་ཏན་ཏན་བརྒྱ་ཆ་exact་50%ལོངས་ཀྱི་འདུག་དེ་འདྲ་ཡོད་དུས་སྒང་ལ་བརྒྱ་ཆ་50ལས་མ་ཉུང་བ་གསུང་གི་ཡོད་དུས་སྒང་ལ་བརྒྱ་ཆ་50ལོངས་པ་ཡིན་ན་འགྲིག་བསྡད་ཀྱི་ཡོད་རེད། ད་ལྟ་44ལ་22ག་ཞིག་ཐོབ་པ་ཡིན་ན་དེ་ལ་exact་50%ཆགས་ཀྱི་འདུག་ཟེར་བ་ཡིན། སྤྱི་འཐུས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བང་ཁྲིད་བྱས་ཕུལ་ཆོག་ད་ལྟ་ལས་རིམ་རྣམ་གྲངས་ཞུ་ཡ་ལ་ད་ལྟ་འགྲེལ་བཤད་མང་པོ་བྱུང་གི་འདུག་རྣམ་པ་ཚོ་ཚང་མས། ངས་གོ་དོན་བྱས་པ་ཡིན་ན་ད་ལྟ་བཅའ་ཁྲིམས་ཀྱི་ནང་ལོགས་ལ་ད་ངོ་ཡོད་སྤྱི་འཐུས་བརྒྱ་ཆ་50ལས་མ་ཉུང་བ་གསུངས་ཡོད་རེད། བྱས་ཙང་བརྒྱ་ཆ་50ལས་མ་ཉུང་བ་ལབ་དུས་དེ་ཚིག་དེ་མ་ཉུང་བ་ལབ་དུས་ག་རེ་བསྟན་དགོས་རེད་ཟེར་ན། ཨ་ནི་བརྒྱ་ཆ་50ལས་མང་དགོས་པ་དེ་ཚིག་དེ་བསྟན་དགོས་རེད་བསམ་གྱི་འདུག་དེ་གཞི་བཞག་བྱས་ནས་ང་ཚོ་ད་ལྟ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་དེ་དེའི་འོག་གི་སྒྲིག་གཞི་དེ་བཅའ་ཁྲིམས་འདིའི་འོག་ནས་བཟོ་བ་ཡིན་དུས། ཨ་ནི་དེའི་ནང་ལོགས་ཕ་ཡ་ཚོགས་འདུ་འགྲོ་ལུགས་ལས་དོན་བྱེད་ཕྱོགས་དེ་ག་རེ་ཟེར་ན་མང་མང་དང་སྤྱི་མང་ལབ་དགོས་ཡ་རྒྱུ་མཚན་དེ་ནས་ཆགས་དགོས་རེད། དེ་ཡིན་དུས་འདི་སྔོན་མ་ང་ཚོ་ད་ལྟ་རྙོག་དྲ་ད་ལྟ་མང་པོ་སོང་སོང་། དེ་ཡིན་དུས་དེ་རིང་ང་ཚོ་དེ་འདྲའི་གི་རྙོག་དྲ་རྗེས་མ་ཁྲིམས་ཞིབ་ཁང་ནས་ནི་དམ་བཅའ་ལེན་མི་ལེན་དེ་འདྲའི་ཐོག་ལ་རྙོག་དྲ་ཆགས་པ་ན་ང་ཚོ་དཀའ་ངལ་འཕར་མ་མ་རེད། དེ་ད་ལྟ་ཨ་ནི་བརྒྱ་ཆ་50ལས་མ་ཉུང་བ་ཟེར་ཡ་དེ་བརྒྱ་ཆ་50ལས་མང་དགོས་པ་ཅིག་ལ་ངས་གོ་ཡ་དེ་གོ་དགོས་རེད། དེ་དུས་དུས་ཨ་ནི་འགྲེལ་བཤད་འདྲ་མི་འདྲ་རྒྱག་མ་དགོས་ཐོག་ནས་ནི་དེ་ད་རེས་ཐོག་མར་ཚོགས་གཙོ་གིས་ནི་ག་རེ་ཟེར་ཐག་གཅོད་བྱས་པ་ནང་བཞིན་འགྲོ་ཐུབ་ན་ཡག་པོ་རེད་ཟེར་བ་དེ་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ང་རང་ཚོ་སྔ་མ་ནས་རིམ་པས་དཀའ་ངལ་འཕྲད་ཡ་དེ་སྒྲིག་གཞི་སྐོར་ལ་ཐུག་དུས་སྒང་ལ་ཡར་མར་འཐེན་བསྡད་ཡ་དེ་གིས་ངས་དཀའ་ངལ་འཕྲད་དེ་རེད་དྲན་གྱི་འདུག་དཔེར་ན་ཐོག་མར་ཚོགས་གཙོ་གིས་བཅའ་ཁྲིམས་དགོངས་དོན་ནང་བཞིན་འགྲེལ་བཤད་ཅིག་རྒྱག་ཡོད་རེད། ད་དེའི་རྗེས་ལ་འཛིན་སྐྱོང་དང་མང་པོ་ཅིག་རྒྱག་ཡོང་དུས་སྒང་ལ་མར་ལྷ་རུ་ལྷ་རུ་བཏང་བསྡད་ན་ད་དེ་བདེ་པོ་ཨ་ཡོད་ན་བསམ་པ་དེ་ཡིན། ངས་གི་ཡ་ག་རེ་ཞུ་ཡ་ཡོད་ཟེར་ན། སྤྱིར་བཏང་སྒེར་ལ་ད་ཁོ་ག་རེ་བཏང་ན་ཁྱད་པར་མི་འདུག་སྟེ། རྣམ་པ་ཚོས་ཡིག་ཐོག་དེ་ཁ་གསལ་པོ་དགོས་ཀྱི་རེད་དྲན་གྱི་འདུག་ཡིག་ཐོག་ལ་ཡ་སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་མ་ཐོབ་ཚེ། དེ་ཁ་གསལ་པོ་ཡོད་རེད་ད། གཅིག་ནི་དེ་རེད། གཉིས་ནི་ང་འདི་སླེབས་ནས་ཟབ་སྦྱོང་མང་པོ་འགྲོ་མྱོང་ཡོད། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཐུག་སོང་ན་ཁྲིམས་སྒྲིག་ཞེ་དྲག་གང་ག་ནུས་མེད་བཏང་དགོས་ཀྱི་ཡོད་རེད་ད། ད་རིང་འདི་ལས་འགྲེལ་བཤད་ལོག་པ་རྒྱག་ཡོང་གི་འདུག་བ། ཁྲིམས་སྒྲིག་གཞི་ལ་ཐུག་དུས་སྒང་ལ་གོ་བ་དང་སྙན་ངག་ནང་བཞིན་རྒྱག་ས་ཡོད་མ་རེད། དེ་ཚོ་ཐུགས་ལ་བཞག་པའི་ཐོག་ནས་མ་འོངས་པ་ལ་ང་ཚོ་རིམ་པས་རིམ་པ་རྩོད་གླེང་མ་ལྷག་ཡ་བྱེད་དགོས་དེ་དཔེ་གལ་ཆེན་པོ་མེད་ནའང་བསམ་ནས་ངས་དོན་ཡ་དེ། སྤྱི་འཐུས་གྲྭ་ཚང་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་གཞག་ཨོ་དཔལ་ལྡན་ཚོགས་གཙོ་མཆོག་ད་ངས་འདི་ཞུ་ཡས་འདི་གཙོ་བོ་འདི་ད་ལྟ་ད་ང་ཚོ་བཅའ་ཁྲིམས་དོན་ཚན་22ནང་ལོགས་ལ་ཨ་ནི་བརྒྱ་ཆ་50ལས་མ་ཉུང་བ་ལབ་ཡས་འདི་གོ་བ་ག་རེ་ལེན་དགོས་རེད་ཟེར་ན། འདི་དཔལ་ལྡན་ཚོགས་གཙོ་མཆོག་གིས་གསལ་པོ་གནང་ན་མ་གཞི་གལ་སྲིད་བརྒྱ་ཆ་50ཏག་ཏག་ལེན་པ་ཡིན་ན་འདི་མ་ཉུང་བ་ཆགས་ཀྱི་ཡོད་རེད་དམ་མེད་རེད་ལབ་འདི་གསལ་པོ་བཟོས་ན་དཀའ་ངལ་འདི་ཕལ་ཆེར་སེལ་འགྲོ་གི་རེད་བསམ་གྱི་འདུག་ད་ལྟ་ང་ཚོ་འདི་ཡར་ཞུ་ཡས་འདི་དོགས་འདྲི་དང་ང་ཚོ་ད་ཅིག་ཕྱག་ལས་ཅིག་མ་གནང་ངེས་ཀྱི་འདི་ཚོ་ཞུས་བཞག་ཡོད་ན་རྗེས་ལ་རྙོག་དྲ་མ་ཆགས་ཡའི་ཆེད་དུ་ཞུ་ཡས་ཡིན་ཟེར་ཞུ་ཡས། ཐུགས་རྗེ་ཆེ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་མུ་མཐུད་ནས་ཞུ་ཡས་དེ། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་བཅའ་ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་ད་ག་རང་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ནས་དཀའ་ངལ་ཅིག་འཕྲད་པ་ཡིན་ན། འདི་མ་འོངས་པའི་ང་ཚོ་རང་བཞིན་གྱི་དཀའ་ངལ་འཕྲད་བསྡད་ཡ་ཅིག་ཆགས་ཐུབ་ཀྱི་རེད། ད་རིང་གྲོས་ཚོགས་འདི་ནང་ལ་གཏན་ཅིག་འཁེལ། ཨ་ནི་ཡང་མ་འོངས་པ་ཡང་འདི་འགྲིག་མི་འདུག་དེ་དུས་སྟངས་འཛིན་བྱེད་ཡ་ནོར་ཤག་ཟེར་ཡ་དང་ཐག་གཅོད་བྱེད་ཡ་ནོར་ཤག་ཟེར་ཡ་གི་བཀའ་མོལ་ཅིག་བྱུང་བ་ཡིན་ན། འདི་ང་རང་ཚོ་སྤྱི་ཡོངས་ཀྱི་ཞབས་འདྲེན་ལ་འགྲོ་གི་རེད་མ་གཏོགས་ཅིག་གིས་སུ་གཅིག་ལ་ཁེ་ཕན་གང་ཡང་ཡོད་མ་རེད། དེ་ཡིན་དུས་ད་ལྟ་ངས་ཞུ་ཡས་འདི་ག་རེ་ཟེར་ན། བཀུར་འོས་སྤྱི་འཐུས་གཅིག་གིས་སྐབས་སྔས་མ་གནས་ཚུལ་བྱུང་བ་ཅིག་གསུངས་པ་རེད། དེའི་གནས་ཚུལ་འདི་སྒང་ལ་དཔེར་ན་ད་ལྟ་དུས་ཚོད་ཡོད་རེད། སང་ཉིན་ཉི་མ་ཉིན་ལྔ་དུས་ཚོད་ཡོད་རེད། དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཡིན་ནའི་རེད། དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ལས་རིམ་ཚོགས་ཆུང་མཉམ་དུ་གོ་བསྡུར་གནང་དགོས་ཀྱི་ཡོད་ནའི་རེད། ཡིག་ཆ་གཟིགས་དགོས་ཀྱི་ཡོད་ནའི་རེད། དེ་གཟིགས་བྱས་སྔས་མ་གནས་སྟངས་དེ་ག་འདྲ་བྱུང་འདུག་སྐབས་དེ་དུས་ཙམ་པ་གྲོས་ཚོགས་ནང་ལོགས་ལ་ཡང་ཚོགས་གཙོ་བརྩིས་པའི་གི་ངོ་ཡོད་སྤྱི་འཐུས་ག་ཚོད་ཡོད་རེད། ག་ཚོད་ཀྱི་འོས་འཕེན་ཡོད་རེད། ཨ་ནི་འདྲ་མཉམ་ག་ཚོད་ཆགས་པ་རེད། ཨ་ནི་བརྒྱ་ཆ་50ལོངས་དང་མི་ལོངས་ཟེར་ཡ་དེ་ག་འདྲས་བྱས་ནས་ཁྲིམས་ཞིབ་ཁང་གིས་ལག་པ་འཆང་དགོས་ཐུག་པ་རེད། དེ་ཚོ་གནས་སྟངས་ཆ་ཚང་ཅིག་གཟིགས། ཨ་ནི་མར་ཅིག་ཕེབས་ཀྱི་ཡིན་ན་ཨ་ནི་གནས་ཚུལ་རྒྱུས་ལོན་པའི་ཐོག་ནས། ཨ་ནི་ད་ལྟ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་ཡང་ཐག་གཅོད་བྱས་བཞག་པ་དེ་ཁྲིམས་ཞིབ་ཁང་ལ་ལག་པ་འཆང་མི་དགོས་ཡ་གི་གནས་སྟངས་ཅིག་བཟོ་དགོས་ཀྱི་རེད་པ། ད་ཡིན་ནའི་ད་ལྟ་ངས་གཙོ་བོ་ཞུ་ཡ་དེ། བཅའ་ཁྲིམས་ནང་ལོགས་ལ་ད་ངས་ད་ལྟ་བཅའ་ཁྲིམས་ཀྱི་ཡིག་ཆ་འདི་འཁྱེར་མེད་པའི་སོང་ཙང་ལུང་འདྲེན་ཞུ་ཡ་འདི་ཡོང་གི་མི་འདུག་སྟེ། དཔལ་ལྡན་ཚོགས་གཙོ་མཆོག་གིས་ཐེངས་མ་གཉིས་ ལུང་འདྲེན་གནང་སོང་། དེ་ནང་བཞིན་བྱས་ནས་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་བཀའ་བློན་འོས་འདེམས་བྱེད་ཕྱོགས་འདི་ཐོག་ལ་ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་གིས་ལུང་འདྲེན་གནང་སོང་། དེ་གཉིས་ཀ་ནང་ལོགས་ལ། བཅའ་ཁྲིམས་ནང་ལོགས་ལ་50%ལས་མ་ཉུང་བ་ཟེར་ཡ་དེ་འཁོད་ཡོད་པ་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་50%ལས་མ་ཉུང་བ་ཟེར་ཡ་དེ་འཁོད་ཡོད་དུས། 50%ལས་མ་ཉུང་བ་ཟེར་དུས་ཙམ་པ་50ལོན་ཡོད་པ་ཡིན་ན་འགྲིག་གི་ཡོད་པའི་གི་གོ་བ་དེ་ལེན་དགོས་ཀྱི་རེད་མ་གཏོགས། 50%ལས་མ་ཉུང་བ་ཟེར་དུས་ཙམ་པ་50%ལས་སྒང་རུ་དགོས་ཟེར་གྱི་ཡོད་ན་ནི་50%ལས་སྒང་རུ་བྲིས་དགོས་ཀྱི་རེད་བ། ཚིག་དེ། ཐ་སྙད་དེ་འདི་བྲིས་དགོས་ཀྱི་རེད་བ། ད་འདི་འདྲའི་ལ་ཡ་ཨ་ནི་ང་ཚོ་གོ་བ་ལེན་ཕྱོགས་ལ་ཡ་གྲོས་ཚོགས་ནང་ལོགས་ལ་ཨ་ནི་འདི་ལ་ཡ་སྣ་ཚོགས་ཅིག་ཆགས་བསྡད་པ་ཡིན་ན། ཨ་ནི་ང་ཚོ་གྲོས་ཚོགས་རང་གི་གནས་བབ་ག་འདྲ་ཆགས་ས་རེད། ཡང་མིན་ན་ནི་གོ་བ་ལེན་ཕྱོགས་ཀྱི་ཐོག་ནས་ད་གྲོས་ཚོགས་རང་ནས་དཔལ་ལྡན་ཚོགས་གཙོ་མཆོག་གིས་ཐུགས་ཐག་གཅོད་ཡ་ལ་སྐུ་ངལ་ཆགས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ནང་ལོགས་ནས་འོས་བསྡུ་བྱས་གོ་བ་ལེན་ཕྱོགས་ཀྱི་ཐོག་ནས་གནས་སྟངས་ཆགས་ཀྱི་རེད། དེ་མིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ལས་རིམ་ཚོགས་ཆུང་ད་ལྟ་གྲོས་ཚོགས་བར་མཚམས་དེ་བཞག་གནང་ནས། ཨ་ནི་ལས་རིམ་ཚོགས་ཆུང་ཚོགས་གནང་། ཨ་ནི་དེ་ཡང་མིན་ན་ལས་རིམ་ཚོགས་ཆུང་ཚོགས་གནང་དགོས་ཀྱི་ག་རེ་གནང་དགོས་ཀྱི་དེ་ནས་ད་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་དགོངས་པ་བཞེས་བྱས། ཨ་ནི་ཞིབ་འཇུག་ཡག་པོ་ཅིག་གནང་། ཨ་ནི་ད་རིང་དེ་འོས་བསྡུ་ལས་རིམ་འདི་ལ་སྤྱི་བཏང་གི་ག་རེ་ཟེར་དགོས་རེད། བཀའ་ཤག་ངོས་ནས་རེ་བ་ཞུ་ཡ་དེ་ནམ་རྒྱུན་ནང་བཞིན་རེ་བ་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་གི་ཨ་ནི་ཐོན་མ་ཐོན་ཟེར་ཡ་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རེད། ཡིན་ནའི་འདི་གང་ཐག་གཅོད་པ་འདི་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ་རྙོག་དྲ་མེད་པ་བྱས་བྱས་གཙང་མ་བྱས་ནས་འགྲོ་ཐུབ་པ་ཡིན་ན། ཨ་ནི་དེ་ཐུགས་ཕན་གསོས་པ་ཅིག་ཡོང་གི་མེད་འགྲོ། བཀའ་ཤག་གི་གོ་བ་ལེན་སྟངས་དེ་འདི་ཡིན། བཅའ་ཁྲིམས་ནང་ལོགས་ལ་50%ལས་མ་ཉུང་བ་ཞིག་ནས་འཁོད་ཡོད་རེད། གྲོས་ཚོགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་50%ལས་མ་ཉུང་བ་ཞིག་ནས་འཁོད་ཡོད་རེད། དེ་ཡིན་དུས་གཉིས་ཀ་ནང་ལ་འཁོད་ཡོད་རེད། སྤྱི་མོས་དང་མང་མོས་ཟེར་ཡ་དེ་50%ལས་མང་བ་གི་ཐོབ་པ་ཡིན་ན་ཁོ་མང་མོས་རེད། སྤྱི་མོས་རང་གི་ཐོབ་པ་ཡིན་ན་སྤྱི་མོས་འདིའི་ཚིག་གི་འགྲོ་སྟངས་འདི་དང་དེ་གཉིས་དེ་དབྱེ་བ་ཅིག་ཕྱེ་མ་ཐུབ་པ་འདྲ་བོ་བྱས་ན། ཨ་ནི་འདིར་གོ་བ་ལོག་སྒྲུབ་ཡོང་ཡག་གི་ཉེན་ཁ་ཞིག་ཡོད་རེད། ཡིན་ནའི་ད་རིང་འདི་ལ་གྲོས་ཚོགས་ནང་ལོགས་ལ་སྔས་མའི་གི་གནས་ཚུལ་བྱུང་བཞག་པ་གཅིག་གསུངས་པའི་སོང་ཙང་། དེའི་གི་གནས་ཚུལ་གང་ཡིན་པ་འདི་ཆ་ཚང་གཅིག་གྲོས་ཚོགས་འདི་ནང་ལ་རྟོགས་པའི་ཐོག་ནས་དེའི་སྐབས་ལ་རྩིས་ག་འདྲ་བརྒྱབ་ཡོད་རེད། 50%ལོངས་མི་འདུག་ཟེར་ཡ་དེ། སྐབས་དེ་དུས་གྲོས་ཚོགས་ནང་ལོགས་ལ་ཚོགས་གཙོ་དབུས་པའི་གི་ཚོགས་གཙོ་གཞོན་དབུས་པའི་གི་སྤྱི་འཐུས་རྣམ་པ་ག་ཚོད་ཡོད་རེད། ག་ཚོད་ཀྱི་འོས་འཕེན་ཡོད་རེད། ཨ་ནི་རྩིས་སྐོར་སྟངས་དེ་ག་འདྲས་སྐོར་རེད། འདི་གྲོས་ཚོགས་ནང་གསལ་པོ་བྱུང་ན། ཨ་ནི་གྲོས་ཚོགས་ཀྱི་ཐུགས་ཐག་གཅོད་ཡ་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ནས་ལས་རིམ་རྣམ་གཞག་ཞུ་གི་ཡིན། ཚོགས་གཙོས་ཐག་གཅོད་བྱས་ཡིན། ད་ལྟ་ག་ས། ལས་རིམ་རྣམ་གཞག་སྤྱི་འཐུས་ཀརྨ་དགེ་ལེགས་ལགས། ད་ལས་རིམ་རྣམ་གཞག་རང་བཏོན་བསྡད་པ་ནི་ལས་རིམ་འདི་བརྒྱུད་ནས་བཟོ་ཡས་ཡོད་མ་རེད་ད། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་གནང་སོང་། བཅའ་ཁྲིམས་རེད། ད་ག་ནང་བཞིན་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ནང་ལོགས་ལ་ཨ་ནི་ངོ་ཡོད་ཀྱི་ཨ་ནི་སྤྱི་འཐུས་ཡོངས་རྫོགས་ཀྱི་ཨ་ནི་ཅིག་ག་ལབ་རེད། 50%ལས་མ་ཉུང་བ་ཟེར་ཡ་འདི་དཔལ་ལྡན་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་གསུངས་པ་འདི་ད་ག་རང་བདེན་པ་རེད་ཞུ་ཡ་ཡིན། གལ་སྲིད་50སྒང་ལ་དགོས་ཀྱི་ཡོད་ན་50ཡན་ལ་དགོས་ཀྱི་རེད་ཟེར་གསུངས་དགོས་ཆགས་ཀྱི་རེད་བ། ནས་དེའི་བཅའ་ཁྲིམས་ནང་ལ་བཅའ་ཁྲིམས་50ལས་མ་ཉུང་བ་གསུངས་ཡོད་དུས་སྒང་ལ་50ལོངས་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད་གསུངས་ཡོད། དེ་སྔ་ད་ཅི་གོང་དུ་ངས་ཞུས་པ་ཡིན། དེ་སྔ་ང་ཚོ་དཀའ་ངལ་འཕྲད་པ་རེད། དཀའ་ངལ་འཕྲད་བྱས་ནས་སྐབས་དེ་དུས་སྤྱི་འཐུས་ཡོངས་རྫོགས་དེ་43རེད། 43ཡིན་དུས་སྐབས་ལ་སྐབས་དེ་དུས་ཚོགས་གཙོས་ཀྱིས་21རྩ་གཅིག་རེད། 50%རེད་གསུངས་པ་རེད། བཀའ་བློན་འོས་འདེམས་བྱུང་བ་ཡིན་ཟེར་ནས་གསལ་བསྒྲགས་གནང་བ་རེད། གནང་རྗེས་གནང་ཚར་བའི་རྗེས་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་བཅའ་ཁྲིམས་སྲུང་སྐྱོབ་བྱེད་ཡས་ཀྱི་འགན་དབང་དེ་ཡོད་པ་ཡིན་དུས་སྒང་ལ་ཡང་བཅའ་ཁྲིམས་ནང་ལ་ཡང་གསལ་བསྡད་ཡོད་དུས་སྒང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འདི་50ལོངས་ཀྱི་མི་འདུག་མི་43ལ་མི་21བྱེད་དུས་སྒང་ལ་48%དང་ཚེག་88མ་གཏོགས་སླེབས་ཀྱི་མི་འདུག 50སླེབས་ཀྱི་མི་འདུག་བྱས་ནས། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཨ་ནི་གང་ལྟར་དེ་བཀའ་བློན་ལ་གང་ལྟར་དམ་འབུལ་བཞེས་ཡོད་མ་རེད། བཞེས་ང་ཚོས་ཐག་གཅོད་བྱས་པ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་གང་ལྟར་བཀའ་བློན་ལ་དམ་བཅའ་དམར་པོ་ཡིན་ད་བཀའ་བློན་བསྐོ་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ལྟའི་ཆ་ལ་དེ་རྩ་འབོར་དང་དེ་མང་ཉུང་དང་སྐད་ཆ་གང་ཡང་མ་རེད། དེ་ངོ་ཡོད་50%གསུངས་འདུག 50རྩ་ཁྲིམས་ནང་གསལ་པོ་ཞིག་གསུངས་འདུག 50གསུངས་པ་རེད་མ་གཏོགས་གཞན་དག་ག་གསུངས་ཡོད་མ་རེད། འདི་གསང་བའི། དེ་ཡང་གསང་བའི་འོས་བསྡུ་བྱེད་དགོས་རེད་ད། གསང་བའི་འོས་བསྡུ་བྱེད་དགོས་རེད་མ་གཏོགས་ཅིག་མང་མོས་སྤྱི་མོས་དེ་ཡང་འདི་ལག་པ་བརྐྱངས་འགྲིག་འདུག་དུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ། ད་འདིའི་སྐོར་ལ་སྤྱི་བཏང་རྩ་བའི་ཞིག་མ་གོ་ན་རེད་བསམ་སོང་། དེ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་ནས་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22པ་གི་བཀའ་བློན་འོས་འདེམས་ཀྱི་ནང་ལོགས་ལ་ཆ་ཚང་ཀློག་གི་མེད། གང་ལྟར་དེ་ལ་ ད་ལྟ་བཤད་བསྡད་རྒྱུ་དེ་ངོ་ཡོད་སྤྱི་འཐུས་ཀྱི་50%ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ་ལ་དེ་རེད། ད་ག་རང་བཅའ་ཁྲིམས་ཀྱི་དེའི་མུ་མཐུད་དུ་ག་རེ་ཡོད། གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གིས་བཀའ་བློན་དུ་བསྐོ་གཞག་བྱ་རྒྱུ་ལ་ཡོད་རེད། ད་ག་རང་གི་དེའི་ཚིག་འཕྲོ་དེ་ལ་ག་རེ་ཡོད་ལབ་དེ། སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ། གང་རུང་ལ་མང་མོས་མ་ཐོབ་ཚེ། འོས་གཞི་གསར་པ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ལ་རེད། དེ་ཡིན་དུས་ད་བར་ལ་འདི་བཅའ་ཁྲིམས་རང་གི་ནང་ལ་རེད། ད་ང་ཚོ་ཁ་ཤས་ཀྱིས་ཡང་50%ཟེར་དུས་གཅིག་པོ་བཤད་བཞག་འདུག་ཡང་དེའི་གི་འོག་གི་མང་མོས་ལ་ཡང་དེ་ཅི་འབྲེལ་བ་ཡོད་མ་རེད་མདོག་མདོག་ཡང་ལབ་གི་འདུག་ཡིན་ན་འདི་བཅའ་ཁྲིམས་རེད། དོན་ཚན་22པའི་ཚིག་ཁོ་རང་ནང་ལ་ཡོད་རེད། ག་རེ་དགོས་ཀྱི་ཡོད་པ་དེ་གསལ་པོ་གསལ་རྐྱང་ཡོད་རེད། བྱས་ཙང་དེ་རིང་འདི་དཔལ་ལྡན་ཚོགས་གཙོ་མཆོག་ད་ཅི་སྔོན་མ་ཐག་གཅོད་ཅིག་གནང་སོང་། དེ་འདྲའི་ཅིག་དགོས་ཀྱི་འདུག་ཟེར། འདི་མ་བྱུང་ན་ག་རེ་བྱེད་ལབ་དེ་མང་མོས་མ་ཐོན་པའི་རིགས་ཟེར་དེ་བསྐྱར་དུ་འོས་ཤོག་བླུག་དགོས་རེད་ཟེར་དེ་བཅའ་ཁྲིམས་ཁོ་རང་ནང་ལ་གསལ་པོ་གསལ་རྐྱང་བྱས་ནས་ཡོད་རེད། ད་དེ་གཞན་དག་ལ་འགྲོ་དགོས་པ་ཡོད་མ་རེད་ཟེར། ད་དེ་གང་ལྟར་ཐག་གཅོད་ནན་པོ་ཞིག་གནང་ནས་བྱེད་དགོས་ཀྱི་འདུག་མ་གཏོགས་མང་མོས་མ་ཐོན་ན་འགྲིག་གི་ཡོད་མ་རེད་ཟེར་ནས་དེ་ཞུ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། འདི་ལས་རིམ་རྣམ་གཞག་མཐའ་མ་ཡིན། དེ་ནས་ཐག་གཅོད་ཞུ་ཡས་ཡིན། དཔལ་ལྡན་ཚོགས་གཙོ་མཆོག་ང་ཚོའི་ལས་རིམ་རྣམ་གཞག་ཞུ་ཡས་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་གནང་ཡས་ལ་ཐུགས་ཕན་གསོས་ན་བསམ་ནས་ལས་རིམ་རྣམ་གཞག་བཏོན་གྱི་ཡོད་རེད་མ་གཏོགས་ལས་རིམ་རྣམ་གཞག་བཏོན་པ་ཙམ་གྱིས་འདི་མ་འགྲིག་པ་དང་མ་འཐུས་པ་འདི་འདྲ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་ང་ཚོ་ལས་རིམ་རྣམ་གཞག་ཐོག་ནས་བཀའ་མོལ་མང་པོ་གསུངས་ཡོང་དུས་སྲིད་སྐྱོང་གིས་ག་རེ་གསུང་གི་ཡོད་ལབ་ན་50%ལབ་དུས་ཙམ་པ་ལ་22ཅན་22ཆགས་པ་ཡིན་ན་འདི་50%ཟིན་པ་རེད་གསུང་གི་ཡོད་རེད་བ། ད་ཐོན་པ་རེད་གསུང་གི་ཡོད་རེད་བ། ད་ལྟ་འདི་སྔོན་གྱི་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། དེ་ཡོད་རེད། གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ལབ་དུས་ཙམ་པ་ལ་50%ལས་ཡར་བརྒལ་དགོས་པ་རེད། ད་མང་མོས་ལབ་དུས་ཙམ་པ་ཐོན་ཚར་བ། 22ལས་23སླེབས་དགོས་པ་རེད། ཡང་མིན་ན་24ག་རེ་ཡིན་ན་སླེབས་དགོས་པ་རེད་མ་གཏོགས་འདི་མེད་ན་22སླེབས་པ་ཡིན་ན། དེ་སྔ་ད་ལྟ་འདི་སྔོན་ནས་བཀའ་མོལ་བྱུང་བ་ནང་བཞིན་རེད། 24 41ཆགས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་50%ལོངས་ཁ་ཚ་བརྒལ་གྱི་མི་འདུག་ཟེར་ན་ད་ག་འདྲ་ལོངས་ཀྱི་མི་འདུག་ལབ་ནས་མར་རྩིས་མེད་བཏང་རེད་བ། འདི་ག་རེ་21ཅིག་ཆགས་ཚར་དུས་སྔོན་ཆད་ནས་མི་4042ཡོད་རེད་བ། 44ཡིན་དུས་མ་རེད། 42ཡིན་དུས་ཙམ་པ་ལ་31ཆགས་རེད་བ། སྔོན་མ་དེར་ཞུ་རྒྱུ་ད་31ཆགས་དུས་ཨ་ནི་ཁོ་འདྲ་འདྲ་ཆགས། འདྲ་འདྲ་ཆགས་དུས་50སྔོན་ཆད་ན་ད་ལྟ་སྲིད་སྐྱོང་གིས་གསུངས་པ་ནང་བཞིན་ན་50ལོན་ཚར་བ། 21བྱས་པ་ཡིན་ན། འདི་ཆེས་མཐོའི་ཁྲིམས་ཞིབ་ཁང་སྔོན་མ་ཁས་ལེན་བྱས་ཡོད་མ་རེད། ད་ད་ལྟ་22ཡིན་ན་22འདི་50ལོན་པ་བརྩི་དགོས་རེད་གསུང་གི་ཡོད་རེད་བ། ད་འདི་བྱས་པ་ཡིན་ན་དཀའ་ངལ་འཕྲད་100%རེད། དེ་འདྲ་ཡིན་དུས་ཙམ་པ་ལ་འདི་ན་གསལ་པོ་ཡོད་རེད། ད་སྤྱི་མོས་སམ་མང་མོས་ལབ་དུས་མང་མོས་དེ་ག་རེ་གོ་དགོས་རེད་ལབ་50ལས་མང་བ་དགོས་ཀྱི་ཡོད་པ་སྟོན་གྱི་ཡོད་རེད་མ་གཏོགས་ཨ་ནི་སྤྱི་མོས་ན་ད་བཤད་མི་དགོས་རེད་བ། ཚང་མས་སྤྱི་མོས་རེད། འོས་བླུག་དགོས་ཀྱི་ཡོད་མ་རེད། དེ་ལ་བགྲོ་གླེང་དགོས་ཡ་ཡོད་མ་རེད། སྤྱི་མོས་སམ་མང་མོས་ལབ་དུས་མང་མོས་དེ་50ལས་མང་བ་དགོས་ལབ་སྟོན་གྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཚོགས་གཙོ་ཐག་གཅོད་ཡག་པོ་མ་གནང་ན། ཡང་འདི་འདྲ་ཞིག་ཐག་གཅོད་22ཕྱིན་22བྱས་བཀའ་བློན་ཅིག་འོས་འདེམས་བྱུང་བ་བྱས་ན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོས་ལེན་མ་གནང་བ་ཡིན་ན་ཡང་རྙོག་དྲ་ལུང་པ་གང་བཟོ་གི་རེད། ད་དེ་ཐག་གཅོད་ཡག་པོ་ཅིག་གནང་དགོས། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་བཅའ་ཁྲིམས་ནང་ལ་གསལ་པོ་ཞེ་པོ་ཡོད་རེད། ད་ད་དུང་གོ་བརྡ་འཕྲོད་ཀྱི་མི་འདུག་བྱས་ཙང་མང་མོས་སྤྱི་མོས་ལྟ་ཡིན་ན་ནི་ལྟ་གི་རང་མི་30བྱས་ན་འགྲིག་རེད། མི་15དང་20བྱས་ན་20མང་པོ་ཆགས་རེད་བ། བརྒྱ་ཆ་ལྟ་དགོས་ཡ་མི་འདུག་མི་15དེ་15གི་རྒྱབ་སྐྱོར་བྱས་10གི་རྒྱབ་སྐྱོར་མ་བྱས་ན་ཁོ་ཐོབ་རེད་བ། མང་མོས་ལྟ་ན་ཁོ་འདི་རེད་བ། གཅིག་ཐོབ་ནས་ཐོབ་པ་རེད། གང་ལྟར་དེ་འདི་སྐད་ཆ་བཤད་དགོས་མ་རེད་བ། དེ་ནང་ལ་བརྒྱ་ཆ་གིས་ཤེས་ཀྱི་ཡོད་རེད་མ་གཏོགས་གཞན་དག་གང་ཡང་ཤེས་ཀྱི་ཡོད་མ་རེད། དེ་ད་ལྟ་ངས་ཀྱིས་ད་ལྟ་ཞུ་ཡ་དེ་22བྱུང་ན་50ཆགས་ཀྱི་འདུག་ཟེར། ངས་དེ་རྩིས་སྐོར་བྱས་ཡོད། སྐུ་རྩིས་སྐོར་ནས་ལབ་ཀྱི་ཡོད་མ་གཏོགས་ད་ག་དེ་སྟོང་པ་ཤེས་ཀྱི་མེད། བྱས་དེ་ཚོགས་གཙོས་ཟེར་ཡ་རེད་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བྱས་ཙང་དེ་ཐད་ཀྱི་འཆར་གཞི་ལད་མོ་རྒན་ལ་དྲན་སོང་ནས། དེ་ན་ཡང་ད་བཅའ་ཁྲིམས་དེ་འཇིགས་བྱེད་རིང་དུ་ཡང་འཐེན་ཏེ་མང་འཐེན་ཏེ། དེ་ད་ལྟ་སྐུ་གི་ཤིན་ཏུ་བྱུང་སོང་འདི། བཅའ་ཁྲིམས་ནི་ས་ཡིག་ས་ཡིག་གོ་བ་ལེན་ཤེས་མི་འདུག་100%གོ་བ་ལེན་ཤེས་མི་འདུག་འདི། འདི་ལ་བཅའ་ཁྲིམས་ཡོད་གི་ཡོད་གོ་བ་ལེན་ཤེས་མི་འདུག་དེ་ལུག་པ་འདྲེན་ནས། བཅའ་ཁྲིམས་དོན་ཚན་22གི་བཀའ་བློན་འོས་ཤོག་ནང་ལོགས་དེའི་ཆ་ཚང་ད་རེས་གང་ལ་ཅིག་བླུགས་ཚར་བ་དེ། སྤྱི་བྱེ་བྲག་ཕྱེ་བ་གཉིས་ནང་ནས་སྤྱི་ནང་ལོགས་ནས་གཞི་རྩའི་ཆ་ནས་བཀའ་བློན་བདམས་པའི་སྐབས་ལ་50%དགོས་ཀྱི་ཡོད་རེད། བྱེ་བྲག་ཆ་ནས་དེ་གཉིས་བསྡོམས་ནས་འདྲ་མཉམ་ཆགས་སོང་ན་དེ་ནི་སྤྱི་མོས་དང་མང་མོས་ཟེར་ན་གོ་དགོས་རེད། མ་གཏོགས་50%2222ཆགས་ཚར་ཕར་ཁ་དེ་ཐོབ་ཚར་བའི་དབང་དུ་བཏང་ན་དེ་ནི་ཕམ་ཤོག་ཉག་ནས་ཕམ་དུ་ཤོར་ཚར་ནས་གཡོག་བྱེད་མ་ཐུབ་ཆགས་འགྲོ་རེད་བ། ད་ནང་བཞིན་གྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་དོན་ཚན་86ནང་ལོགས་ལ་ཡང་ད་ད་ག་རང་འདུག་བ། དེ་དུས་ད་རེས་གང་ལ་དཔལ་ལྡན་ཚོགས་གཙོ་གིས་གཏན་འབེབས་བྱས་པ་ནང་བཞིན་གྱི་བྱུང་ན་50%། གལ་སྲིད་འདྲ་མཉམ་བྱུང་སོང་ན་དེ་ནི་ཁོ་ཤོར་བ་བརྩི་དགོས་པ་རེད་མ་གཏོགས་དེ་50%ལོངས་དགོས་ཟེར་ན་འགྲིག་གི་ཡོད་མ་རེད། ཚིག་རྗེས་མ་དེ་ཚིག་ དེ་མ་ཐག་རྐྱེན་གྱི་འོག་གི་ཚིག་དེ་གིས་སྤྱི་མོས་བྱུང་ན་སྤྱི་མོས་མང་མོས་ཚིག་དེ་ལ་གོ་བ་ལོན་ནས་འདྲ་མཉམ་ཆགས་སོང་ན་ཤོག་དབང་དུ་རེད་ཐག་བཅད་དགོས་པ་རེད། དེ་བསམ་བློ་བཏང་ནས་ཐག་བཅད་དགོས་རེད་མ་གཏོགས་རྒྱ་གང་གི་50%པོ་གི་འགྲེལ་བཤད་རྒྱག་འོག་དེ་གང་ཚ་སྣང་མེད་སུ་བཞག་ནས་དེ་འགྲིག་གི་ཡོད་མ་རེད། དེ་ལྟར་དེ་འདྲའི་ལ་དེ་བཅའ་ཁྲིམས་གོ་བ་ལེན་ཤེས་མི་འདུག་ཟེར་ངས་ཐག་བཅད་ནས་བཤད་ཐུབ་པ་དེ་རེད། སྤྱི་འཐུས་ར་ས་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ལྕགས་སྲིན་པོ་འགྲོ་གི་འདུག་ད་ལྟ་ཞུ་ཡས་འདི་ལ་དཔལ་ལྡན་ཚོགས་གཙོ་མཆོག་ལ་བཀའ་འདྲི་རང་ཞུ་ཡས་ཡིན། བཅའ་ཁྲིམས་ནང་ལོགས་ལ་50%ལས་མ་ཉུང་བ་ལ་བྲིས་འདི་གི་འགྲེལ་བཤད་གསལ་བོ་ཅིག་གནང་རོགས་གྱིས། དྲི་བ་འདི་ལ་50%ཏག་ཏག་ལོངས་ཀྱི་ཡོད་ན་ག་རེ་གནང་གི་རེད། ཐག་གཅོད་ག་རེ་བྱེད་ཀྱི་རེད་ལབ། འདི་ད་ལྟ་ང་ཚོ་ལས་རིམ་འདི་མ་འགྲོ་གི་སྔོན་གྱི་དྲི་བ་ཡིན། ཨ་ནི་ད་ལྟ་དེ་ཕྱག་སྦྲེལ་སྤྱི་འཐུས་ཅིག་གོང་ལ་གསུངས་སོང་། དེ་སྔ་21ཆགས་རེད། ཏན་ཏན་རེད། དེ་དུས་ངོ་ཡོད་སྤྱི་འཐུས་43ཡོད་རེད། ཨ་ནི་དེ་དུས་43ནང་ནས་21 21ལ་50%རེད་ལབ་ནས་ང་ཚོ་གིས་འདི་ནས་གཏན་འབེབས་བྱས་ནས་ཐག་གཅོད་གནང་བ་རེད། འདི་ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་རེད། འདི་ལ་ངས་ག་རེ་ཟེར་ཅིག་དགག་པ་གང་ཞུ་གི་མེད་དེ། ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་འདི་ངོས་བཞེས་མ་གནང་དུས་ང་རང་ཚོ་ལ་དཀའ་ངལ་འཕྲད་སོང་བ། དེ་དུས་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་ཡིན་པ། འདི་ང་ཚོ་ཕལ་ཆེར་རྙིང་པ་ཚང་མས་མཁྱེན་གྱི་རེད་བསམ་གྱི་འདུག་བྱས་ཙང་བརྒྱ་ཆ་སྐོར་སྟངས་འདི་ཁོ་འཛམ་བུ་གླིང་གི་འགྲོ་སྟངས་རེད། BODMAS ལ་ད་ངས་འདི་ཞུས་མེད། ད་ཅི་ཞུ་རྩིས་མེད། BODMAS ལ་ནི། BODMAS ལ་འཛམ་བུ་གླིང་གི་བརྒྱ་ཆ་སྐོར་སྟངས་དང་ཨང་རྩིས་ཀྱི་འགྲོ་སྟངས་འདི་འདྲ་རེད། B ལབ་ན་བྷི་རེ་ཀེཊ། དང་པོ་བྷི་རེ་ཀེཊ་ཡོད་ན་བྷི་རེ་ཀེཊ་འདི་ལས་ཀ་བྱེད་དགོས་རེད། འདི་རྗེས་ལ་ཨོར་ཌར་ལབ་ནི། ཨོར་ཌར་ལབ་འདི་ལས་ཀ་བྱེད་དགོས་རེད། འདི་རྗེས་ལ་ཌི་བི་ཞན་ལབ་ནི་བྱེད་དགོས་རེད། འདིའི་རྗེས་ལ་དཔལ་ལྡན་ཚོགས་གཙོ་མཆོག་འོ་དགོངས་དག་དེ་ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་འདི་དབྱིན་སྐད་དེ་བེད་སྤྱོད་བྱེད་ཆོག་པ་བྱེད། འདིའི་རྗེས་ལ་ཨ་ནི་མལ་ཊི་པི་ཀེ་ཤན། དཔལ་ལྡན་ཚོགས་གཙོ་འདིའི་རྗེས་ལ་སྡོམ་ཡས། འདིའི་རྗེས་ལ་འཐེན་ཡས་ལ་འདུག་ཟེར་ནས་འགྲོ་བ་ཡིན་ན་བརྒྱ་ཆ་དེ་ཏག་ཏག་འཁོར་དགོས་རེད། དེ་སྔ་ང་ཚོ་དཀའ་ངལ་དེ་ག་རང་འཕྲད་རེད། ད་ལྟ་ཡང་དེ་ག་རང་འཕྲད་ཀྱི་རེད་བསམ་ནས་ངས་སེམས་འཚབ་བྱས་ནས་ཞུ་གི་ཡོད། མ་གཞི་བརྒྱ་ཆ་1གི་ཡར་འགྲོ་དང་མར་འགྲོ་ཡས་དེ་ལ་ང་ཁྱད་པར་རྩ་བ་རང་ནས་མེད། དེ་འདི་ཞུ་ཡ་ཡིན་ན་ཡང་ང་ཚོ་བཅའ་ཁྲིམས་ཀྱི་དགོངས་དོན་50%ལས་མ་ཉུང་བ་ལས་དེ་ལ་འགྲེལ་བཤད་གསལ་བོ་ཞིག་མ་བྱུང་ན་སང་ཉིན་རྙོག་དྲ་མ་ཆགས་ན་བསམ་ནས་ངས་ཞུ་ཡའི་དོན་དག་གཙོ་བོ་འདི་ཡིན། དཔལ་ལྡན་ཚོགས་གཙོ་ཐུགས་རྗེ་ཆེ། བཀུར་འོས་སྤྱི་འཐུས་རྣམ་པའི་ལས་རིམ་རྣམ་གཞག་ཚང་མ་བློ་ལ་ཡ་དགོས་པ་རྒྱུ་མཚན་ཡོད་པ་ལ་ངོས་འཛིན་ཞུ་གི་ཡོད། ཚོགས་གཙོས་ཚང་མ་གལ་ཆེན་པོ་ཡིན་པ་ལ་ཡ། ཚོགས་གཙོ་ལ་ཡ་དེ་ནས་ཐག་གཅོད་བྱེད་ཡ་ལ་ཡ་ཨ་ནི་རམ་འདེགས་ཞུ་གི་ཡོད་པ་ལ་ཡ་ངོས་འཛིན་ཞུ་གི་ཡོད། ཡིན་ནའི་ཚོགས་གཙོས་ཀྱིས་ད་ལྟ་རྣམ་པ་ཚོའི་ལས་རིམ་རྣམ་གཞག་རྐྱང་རྐྱང་བཏོན་བསྡད་པ་ཡིན་ན། བབ་ས་གཅིག་ལ་བབ་ཀྱི་མེད་དུས་ཙ་ནས་ལས་རིམ་འདི་བཞག་སྔོན་ལ་ཡ་ང་ཚོའི་གི་དེའི་གཞུག་གུ་དེ་ཨ་འདི་འགྲོ་བཞིན་པའི་གི་བོད་ཀྱི་ནང་གི་ཛ་དྲག་གནས་སྟངས་དེ་ལེན། དེའི་བར་ལ་ཡ་ང་ཚོ་གསོལ་ཇའི་བར་གསེང་ལ་ཡ་ཨ་ནི་ལས་རིམ་རྣམ་གཞག་བྱས། སྔས་མའི་གི་ལོ་རྒྱུས་དེ་ལ་ཡ་ཨ་ནི་ཞིབ་འཇུག་ཅིག་བྱས་བྱས། ཨ་ནི་ང་ཚོ་དེ་ཅིག་སླེབས་སོང་ན་ཐག་ཅིག་ཆོད་ཀྱི་རེད་བསམ་བྱས་བྱས་ནས་ཚོགས་གཙོས་ཐག་གཅོད་བྱེད་ཀྱི། ངས་ཀྱི་ཐག་གཅོད་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། ད་ལས་རིམ་འགྲོ་སྟངས་དེའི་ཐོག་ལ་ཐག་གཅོད་ཞུ་གི་ཡིན་ཞེས་བྱས་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ཀའི་བཀུར་འོས་སྤྱི་འཐུས་རྣམ་པས་ཀྱི་དངོས་གནས་རང་ཚང་མས་ཀྱི་སོ་སོའི་གི་ཁྲིམས་དང་སྒྲིག་གཞི་གི་གོ་རྟོགས་ཀྱི་ཐོག་ནས་དེ་ནས་ཡར་ལ་ཡར་ཅིག་ག་ཟེར་རེད། ལམ་སྟོན་གནང་ཡས་དེ་གས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། གལ་ཆེན་པོ་མ་རེད་ཞེས་བརྩི་གི་མེད། དེ་ཡིན་དུས་ད་དུང་མུ་མཐུད་ནས་ལས་རིམ་རྣམ་གཞག་གནང་མཁན་ཡོད་ན་མུ་མཐུད་ནས་གནང་རོགས་གནང་ཞེས་ཞུ་བ་ཡིན། སྤྱི་འཐུས་ཆུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་གང་གི་ལས་རིམ་རྣམ་གཞག་སྟོན་མཁན་གྱི་འདི་ལ་སོ་50%ལས་མ་ཉུང་བ་དེ་ལ་བསམ་བློ་བཏང་དགོས་རེད་ཟེར་ས། འདི་ཚོགས་གཙོ་ལ་དྲི་བ་ཡིན། འདི་གཞི་བཟུང་ཐག་གཅོད་གནང་སོང་སོ་གནང་རོགས་གྱིས། ངེད་ཀྱིས་ཚོགས་གཙོ་ལ་ཞུ་གི་ཡོད། སྤྱི་མོས་སམ་མང་མོས་དེ་ནི་ག་པར་བརྩི་དགོས་རེད། དེ་ཚོགས་གཙོ་གིས་ཐག་གཅོད་གནང་རོགས་གནང་ཟེར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། སྐར་མ་གཅིག་སྐར་མ་གཅིག། དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོས་ལས་རིམ་ལ་འགྱུར་བ་བཏང་ནས་ཕར་འགྱངས་བསྡད་པ་ཡིན་ན། ཨ་ནི་སྐད་ཆ་མང་རུ་མང་རུ་འགྲོ་ཡ་མ་གཏོགས་ཀྱི་ཕན་ཐོགས་ཡོད་པ་ཅིག་མཐོང་གི་མི་འདུག། དེ་ང་རང་གི་བསམ་ཚུལ་ཡིན། མུ་མཐུད་ནས་མར་གང་ལྟར་ཨ་ནི་ཚོགས་གཙོ་གི་ཐག་གཅོད་ག་རེ་གནང་པ་ཡིན་ན་ཚོགས་གཙོ་གི་སྐུ་དབང་རེད། དེ་སྒང་ལ་འགྲོ་དགོས་རེད་བསམ་གི་འདུག། མི་ཚེ་ད་ཕར་འགྱངས་གསོལ་ཇ་བར་གསེང་ནས་ཕར་འགྱངས། ཨ་ནི་གཅིག་གི་ཡར་བཤད་གཅིག་གི་མར་བཤད། ཨ་ནི་ཁོ་སྐད་ཆ་མང་འགྲོ་ཡ་མ་གཏོགས་ཕན་ཐོགས་གང་ཡང་ཡོད་མ་རེད་བསམ་གི་འདུག། གཅིག་དེ་རེད། གཉིས་ནི་བཅའ་ཁྲིམས་ཀྱི་ལུང་དྲང་གི་ཡོད་རེད། བཅའ་ཁྲིམས་དོན་ཚན་22པ་བཀའ་བློན་གྱི་འོས་འདེམས་ཀྱི་ནང་ལོགས་ཀྱི་ལུང་དེ་མར་དྲངས་ཡོང་དུས། ཨ་ནི་ད་50%ལས་མ་ཉུང་བ་ཟེར་དེ་གསལ་པོ་རེད་ཡོད་རེད། ཡིན་ན་ཡང་དེའི་འོག་ལ་དོན་ཚན་གཉིས་ཡང་བསྐྱར་བཤད་ཀྱི་ཡོད་རེད་ད། གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གི་བཀའ་བློན་དུ་བསྐོ་གཞག་བྱ་རྒྱུ། བྱ་རྒྱུ་ཟེར་ཡང་བྱ་རྒྱུ་གཅིག་འགྲོ་ཟེར་དེ་རྐྱེན་དེ་བཞག་དེ་ནས་སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་མ་ཐོབ་ཚེ། འོས་གཞི་གསར་པ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ་ཟེར་ཚིག་དེ་ལ་ནི། འགྲེལ་བཤད་ག་འདྲ་རྒྱག་གི་ཡིན་པ་ཟེར་མཁན་དྲི་བ་དེ་ཆགས་འདུག་ག་རེད། གོང་དུ་ད་རེས་གསུང་མཁན་བཀུར་འོས་སྤྱི་འཐུས་ཁ་ཤས་ཀྱིས་བརྒྱ་ཆ་50་ལས་མ་ཉུང་བ་ཟེར་དང་འགྲེལ་བཤད་རྒྱག་རྒྱུ་ད་ག་རང་ཡིན། གནམ་དགོང་མིན་ཚིག་གཅིག་ད་ག་རང་ཡིན་གསུང་གི་འདུག་བ། དེ་ཡིན་ན་འོག་གི་བཅའ་ཁྲིམས་ཀྱི་ནང་ལོགས་ལ་ཚིག་ཡང་བསྐྱར་བླུགས་བསྡད་དེ་ལ་ནུས་པ་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། དགོས་པ་རྒྱུ་མཚན་ག་རེ་ཡོད་རེད། དེ་འགྲེལ་བཤད་ཅིག་རྒྱག་ནས་ཨ་ནི་ང་ཚོ་ཐག་གཅོད་ཅིག་བྱེད་དགོས་རེད་མ་གཏོགས། ཚིག་རྐང་གཅིག་རང་བསྒྲུགས་ནས་ཨ་ནི་ག་རེ་ཟེར་ཐག་གཅོད་བྱས་ད་ཏག་ཏག་བསྡད་ཡོད་མ་རེད། དེ་འོག་ལ་རྐང་བཙུགས་ནས་དེ་ཚིག་དེ་བཞག་འདུག་བ། འོ་དེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། ཚོགས་གཙོ་མཆོག་ཐུགས་ཕན་གསོས་ཡ་རང་ཆེད་དུ་བསམ་ཚུལ་ཅིག་ཞུ་ཡ་ཡིན། ད་ད་ལྟ་འདི་ངེད་ལ་གནད་དོན་གཉིས་སྒང་ལ་ཞུ་ཡ་ཞུས་སོང་། གཅིག་ག་རེ་འདུག་ལབ་ན། ཐོག་མ་དེ་ལ་དང་པོ་དེ་ལ་འདི་ཆགས་འདུག་བརྒྱ་ཆ་50་ལས་ད་མ་ཉུང་བ་འགྲོ་ཅིག་དེ་ཡིན་དུས་ག་ལ་ངས་ག་མཐོང་གི་འདུག་ལབ་ན་ད་ལྟའི་གི་བཅའ་ཁྲིམས་ནང་ལོགས་ལ་དོན་ཚན་གཉིས་འགྲོ་ཆགས་འདུག་བསམ་གི་འདུག་ར། ག་རེ་ཞུ་ཡོད་ལབ་ན། དཔལ་ཚོགས་མཆོག་ཁྲའི་ཊེ་རི་ཡ་ལབ་ཡོད་ར། བཀའ་བློན་གདམ་ཡས་ཆེད་དུ་ཁྲའི་ཊེ་རི་ཡ་དཔལ་ཚོགས་མཆོག་གནད་དོན་གཉིས་ག་རེ་གཅིག་ག་རེ་འདུག་ན་བརྒྱ་ཆ་50་ལས་མ་ཉུང་བ། ད་འདི་ལ་དཔེ་མཚོན་འགྲོ་ཞུས་ན་22 22་སླེབས་པ་ཆ་བཞག་ཞུ་བ་འདི་བརྒྱ་ཆ་50་ཆགས་འགྲོ་གི་འདུག་ཡིན་ནའི། ཁྲའི་ཊེ་རི་ཡ་གཉིས་པ་འདི་ག་རེ་འདུག་ལབ་ན་མང་མོས་ལབ་དུས་ག་ལ་མང་བ་ཆགས་ཀྱི་མི་འདུག་ཡིན་ནའི་ང་ཚོ་གྲོས་ཚོགས་ནང་ལོགས་ལ་མཚམས་མཚམས་འོས་འཕེན་པའི་སྐབས་ལ། བརྒྱ་ཆ་22་ཀྱི་རྒྱབ་སྐྱོར་བྱེད་པ་བྱས་21་གི་རྒྱབ་སྐྱོར་མ་བྱས་ན་མང་བ་ཆགས་ཚར་སོང་། དེ་འདྲས་ཡིན་ན་འགྲིག་གི་འདུག་ད་འོ་ཅེ་ནས་ཀྱི་འགྲོ་སྟངས་ཀྱི་སྒྲོམ་གཞི་དེ་འདྲས་འགྲོ་བྱས་ན་མེད་ན་ལ་ནི་དེ་ག་ཅི་ལབ་ན་འགྲེལ་བཤད་རྒྱག་དུས་ག་ལ་བརྒྱ་ཆ་50་ལབ་དེ་ག་འདྲས་ཡིན་ནའི། འོ་ཅེ་ནས་ཀྱི་འགྲེལ་བཤད་དེ་དེ་འདྲས་འགྲོ་ཅིག་གང་ལ་རེད་བསམ་ནས་ངེད་ཀྱི་དེ་ཡང་ཅིག་ཕན་ཐོགས་ཡ་ཅིག་ཏུ་ཞུ་གི་ཡོད། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདི་དོགས་འདྲི་ཅིག་བྱས་འདུག་ད་ལྟ་སྤྱི་བཏང་གི་འདི་ནང་ལ་ཁ་གསལ་པོ་རོགས་ཤིག་འདུག་བསམ་གྱི་འདུག་ད་བརྒྱ་ཆ་སྐོར་མ་ཤེས་མཁན་ད་དེ་ཡོད་ཀྱི་མ་རེད། སྤྱི་འཐུས་45་ལ་ཚང་མ་བརྒྱ་ཆ་སྐོར་ཤེས་དགོས་ཀྱི་རེད་བསམ་གྱི་འདུག་ཡིན་ནའི་འདི་སྔོན་ལ་ད་དཀའ་རྙོག་བྱུང་བའི་ལས་རིམ་ཅིག་འདི་རེ་ཞིག་གསུངས་འདུག་གོ་རེད། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་སྔོན་ལ་བརྒྱ་ཆ་སྐོར་ནས་བྱས་མ་ལ་གསལ་བསྒྲགས་གནང་རེད་བསམ་གྱི་འདུག་23་གྲངས་ཀ་བརྩི་གི་ཡིན་ཟེར་ནས་གསུངས་སོང་བ་ལ། དེ་སྔོན་ལ་འདི་ག་རེ་གཞི་བཞག་ནས་གསུངས་ཡིན་23་དེ། འདི་དྲི་བ་དང་པོ་དེ་ཡིན། དྲི་བ་གཉིས་པ་དེ་ལ་ད་ད་ལྟ་འདི་ན་ཁ་ཤས་ཀྱིས་མགོ་ཚོས་ཀྱི་མི་འདུག་འདི་གསུངས་བསྡད་ཀྱི་འདུག་བ། འདི་གསུང་མཁན་གྱི་འོས་བབ་བྱུང་གི་མ་རེད་བསམ་གྱི་འདུག་གང་ཡིན་ཟེར་ན། སོ་སོ་མགོ་མ་ཚོས་ནས་ལས་རིམ་རང་ཤག་བཏོན་བསྡད་དགོས་རེད། འདི་ནང་ན་བཀའ་མོལ་གནང་བསྡད་ཀྱི་ཡོད་འདུག་ང་ཚོ་གི་བརྒྱ་ཆ་50་ལས་མ་ཉུང་བ་ལབ་ཡ་འདི་ལ། འདི་འོག་འདི་ལ་དོན་ཚན་དང་སྤྱི་མོས་སམ་མང་མོས་ལབ་འདུག་བརྒྱ་ཆ་22 22་འོས་ཤོག་བླུགས་པ་འདྲ་བོ་བྱས་ན་འདི་མང་མོས་ཆགས་ཀྱི་ཡོད་མ་རེད་བ། འདྲ་མཉམ་ཆགས་ཀྱི་ཡོད་རེད་བ། འདི་ང་ཚོ་འདིའི་ཐོག་ལ་ང་ཚོ་བསམ་བློ་བཏང་དགོས་འདུག་བསམ་གྱི་འདུག་དེ་ནས་མཐའ་སྡོམ་འདི་ལ་ད་ང་ཚོ་མ་ཕྱི་འགྱངས་མ་བྱས་ནས་བྱས་ཁོང་ཚོ་23་གྱི་ཐག་གཅོད་གནང་བ་འདི་ལ་མུ་མཐུད་ནས་ཕེབས་པ་འདྲ་བོ་བྱས་ན་ཡག་པོ་འདུག་བསམ་གྱི་འདུག་འདི་སོ་སོ་གི་ཞུ་ཡས་འདི་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་མང་པོ་ཞུ་ཡ་ག་མེད། ད་ལྟ་གོང་དུ་ད་དཔལ་ལྡན་ཚོགས་གཙོ་མཆོག་གིས་ཅིག་གསུངས་གནང་སོང་། བར་མཚམས་བཞག་གི་ཟེར། ད་བར་མཚམས་འདི་བཞག་བཞག་ན་ཨ་ནི་ཡག་པོ་བྱས་ནས་འགྲོ་ན་ཡག་པོ་རེད་བསམ་གྱི་འདུག་ང་ཚོ་ཡང་སང་ཉིན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་ལབ་པ་ཡིན་ན། དེ་སྔ་ཡང་ང་ཚོ་དཀའ་ངལ་འཕྲད་ཡ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གསུངས་པ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྒྱ་ཆ་50་ལོངས་ཀྱི་མི་འདུག་བརྒྱ་ཆ་སྐད་ཆ་བཤད་ཡོད་རེད་མ་གཏོགས་མང་མོས་སྤྱི་མོས་སྐད་ཆ་བཤད་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་ད་ལྟ་བར་མཚམས་བཞག་བྱས་ནས་ཨ་ནི་ང་ཚོ་བགྲོ་གླེང་གཏིང་ཟབ་བྱས་ནས་ཕེབས་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་མེད་ན་ད་དུས་ཚོད་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གང་ལ་ཚོགས་གཙོ་ག་རེ་ཐག་བཅད་པ་དེ་ད་རང་ཕེབས་ན་ཡག་པོ་འདུག་ཞུ་ཡ་ཡིན། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་ང་ཚོའི་བཅའ་ཁྲིམས་འདི་ནང་ལ་འདི་བྲིས་ཤག་དངོས་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལས་མ་ཉུང་བའི་འོས་ཤོག་ཐོབ་ན་གསུངས་ཙམ་པ་ལ། 44་ཡོད་ན། 22 22་ལ་ནི་50་རེད་ར་ལོ། འདི་ལས་མང་ང་མ་རེད་ཉུང་ང་མ་རེད། 50་ད་ག་རང་རེད། འདི་རྗེས་ལ་མ་འདི་གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ལབ་དུས་ཙམ་པ་ལ། གལ་སྲིད་ང་ཚོས་སྤྱི་འཐུས་འོས་མི་བཏོན་པ་དགོངས་དག་བཀའ་བློན་གྱི་འོས་གཞི་མ་བཏོན་པ་སྐབས་དེ་གལ་སྲིད་དགག་བྱ་མ་བྱུང་བ་ཡིན་ན། འདི་མང་མོས་དང་སྤྱི་མོས་སྒང་འགྲོ་རེད་བསམ་དུ་ལག་པ་བརྐྱངས་བྱས། འདི་འདྲས་ཅིག་ཡོད་བསམ་སོང་ལ། ཨ་ལེ་བསམ་ཡོད། ཨ་ལེ་ད་གང་ལྟར་མི་འདོད་འདི་སྒང་དེ་ལ་བརྒྱ་ཆ་50་ལ་འདི་ད་འོག་ལ་སྤྱི་མོས་མང་མོས་འདི་གཉིས་ཆ་འགལ་ཟླ་འདྲ་བོ་རེད་ཤག་སྒང་ལ་བརྒྱ་ཆ་50་སོང་དུས་22 22་ལབ་དུས་སྒང་ལ་ནི་50་ལོངས་དགོས་རེད་བ། 50་རེད། འདི་འོག་ལ་ཡང་མང་མོས་རེད། འདི་ལ་འདི་གཉིས་ང་ཚོ་ག་ཚོད་བཤད་ནས་ད་ག་རང་ག་འགྲོ་བསྡད་ས་རེད། ང་ཚོ་མ་ཡ་བཀའ་འདྲི་ཞིག་གནང་ན་ཡག་ས་རེད་ཞུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཞལ་ཁ་ཞུ་རོགས་གནང་། ད་ད་ལྟ་ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་ཀྱི་གནད་དོན་སྤྱི་དང་འབྲེལ་བ་ཆགས་དུས་ད་གིན་གོང་དུ་ཞུས་པ་ཡིན། ང་ཚོ་བབ་བརླིང་བརྟན་སྲུང་གནང་ཐུབ་ན་ཡག་པོ་ཡོད་རེད། ད་ལྟ་བཅའ་ཁྲིམས་ཀྱི་ཚིག་ནང་ལ་ག་རེ་འཁོད་བསྡད་ཡོད་པ་འདི་ད་ཚང་མ་ལོ་སྙན་སྒྲོན་གནང་སོང་། དངོས་གནས་བྱས་ན་རིམ་པ་གཅིག་དེ་ ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ་ཟེར་ཡ་ད་ག་རང་ནས་གསལ་པོ་ཆགས་ཀྱི་ཡོད་རེད། ད་འདིའི་ལྷག་མ་དེ་ག་དེ་འདི་འོག་གི་འགྲེལ་བཤད་རེད་བ། ད་འགྲེལ་བཤད་རྒྱག་པའི་སྐབས་དེར་ཚིག་དེ་ལ་མང་མོས་ཟེར་ཡ་དེ་ད་ལྟ་བཅའ་ཁྲིམས་ནང་འཁོད་བསྡད་ཡོད་དུས། འདིའི་གོ་བ་ལེན་ཕྱོགས་དེ་གི་ཐོག་ནས་རྩོད་པ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་ངས་ཞུ་ཡས་དེ་ལས་རིམ་རྣམ་གཞག་ངོ་བོའི་ཐོག་ནས་ཞུ་ཡས་དེ། དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་ག་འདྲས་ཞིག་ནས་གནང་དགོས་ཀྱི་ཡོད་ནས། ལས་རིམ་ཚོགས་ཆུང་ཚོགས་དགོས་ཀྱི་ཡོད་ན་རེད། ཡང་མིན་ན་ཚོགས་གཙོ་རྣམ་པ་གཉིས་རང་གིས་ཐག་གཅོད་ཀྱི་ཡོད་ན། ག་རེ་གནང་གི་ཡོད་ནས། སྔོན་མའི་གི་གནས་སྟངས་ག་རེ་བྱུང་འདུག་ད་ལྟའི་གྲོས་ཚོགས་འདི་ནང་ལོགས་ལ་གསུང་ཡ་གཅིག་དེ་སྔོན་མ་ཁྲིམས་ཞིབ་ཁང་གི་ཕྱག་འཆང་བའི་གནས་སྟངས་གཅིག་གསུངས་བསྡད་ཀྱི་ཡོད་རེད། སྐབས་དེ་དུས་གྲོས་ཚོགས་ནང་ལ་ཚོགས་མི་ག་ཚོད་ཡོད་རེད། ཚོགས་གཙོ་ཚོགས་གཞོན་བརྩིས་པའི་གི། ད་ནི་ངས་གོ་ཡ་བྱས་པ་ཡིན་ན་སྐབས་དེ་དུས་23་ཡོད་པ་ཅིག་43་ཡོད་པ་ཅིག་43་ཡོད་པ་བྱས་21་81་ཆགས། ཚོགས་གཙོ་གི་འོས་མ་འཕང་བ་སོང་ཙང་། ཨ་ནི་21་81་བྱས་བརྒྱ་ཆ་50་ལོངས་སོང་ཞེས་ནས་གསལ་བསྒྲགས་བྱས་པ་འདི་ལ་ངོ་ཡོད་རྩིས་ཡོང་དུས་ཙམ་པ་ལ་ངོ་ཡོད་43་ཆགས་བསྡད་ཡོད་རེད་བ། ཚོགས་གཙོ་རྩིས་ན། འདིའི་བརྒྱ་ཆ་སྐོར་དུས་ཙམ་པ་ལ་ད་50་མ་ལོངས་པའི་གནས་ཚུལ་འདི་བྱུང་བྱས། དེ་འདྲ་ཅིག་ལ་ད་ང་སྐབས་དེ་དུས་ཙམ་པ་གྲོས་ཚོགས་ནང་ཡོད་མ་རེད། ཡིན་ནའི་ངས་གོ་ཡས་འདི་ལ་འདི་རེད། ད་འདི་བདེན་པ་ཡིན་རེད་མ་རེད། བདེན་པ་ཡིན་པ་ཡིན་ན་དེའི་སྐབས་རྩོད་པ་མི་འདུག་བ། ཁོ་བརྒྱ་ཆ་50་ལོངས་ཡོད་མ་རེད་བ། ག་ཚོད་ཡང་མིན་ན་ཚོགས་གཙོ་གི་འོས་འཕེན་དགོས་རེད་བ། དེ་དུས་ཚོགས་གཙོ་གི་འོས་འཕེན་ཡོད་ན་ཡང་བརྒྱ་ཆ་50་སྒང་ལ་འགྲོ་གི་རེད་བ། 52 53་ཆགས་འགྲོ་གི་རེད་བ། རྩོད་པ་ཡོད་མ་རེད། དེ་ཡིན་དུས་ཙམ་པ་འདིའི་གི་གནས་སྟངས་དེ་ག་འདྲས་ཡིན་མིན་གཅིག་བྱས། ད་བཅའ་ཁྲིམས་དེ་གཏན་འབེབས་བྱས་ནས་ད་91 92་ནས་གཏན་འབེབས་བྱས། ད་ཡང་བསྐྱར་2011་ལ་བསྐྱར་ཞིབ་བྱས་བྱས། ད་ལོ་མང་པོ་ཅིག་འོས་བསྡུ་བྱས་ནས་འགྲོ་བསྡད་རེད་མ་གཏོགས་ཅིག་ད་ལྟ་ང་ཚོ་གསར་པ་གཏན་འབེབས་བྱས་བཞག་པ་དེ་འདྲ་གང་ཡང་མ་རེད། ཆ་རྐྱེན་བསྐྲུན་བཞག་པ་དེ་ཚོ་གས། ད་འདིའི་བརྒྱུད་རིམ་འདིའི་ནང་ལོགས་ལ་སྔོན་མ་འདི་འདྲ་བྱུང་ཡོད་རེད་བྱུང་ཡོད་མ་རེད། སྔོན་མ་འོས་བསྡུ་དེ་འདྲ་འདྲ་མཉམ་དེ་འདྲ་བྱུང་ཡོད་རེད་བྱུང་ཡོད་མ་རེད། དེ་དུས་བརྒྱ་ཆ་50་ལས་མ་ཉུང་བ་ཟེར་ཡ་དེ་རྩིས་སྟངས་ག་རེ་རྩིས་ཡོད་རེད་རྩིས་ཡོད་མ་རེད། དེ་ཚོས་གཅིག་གཟིགས་ཐུབ་པ་ཡིན་ན། ཨ་ནི་ཁྲིམས་དང་སྒྲིག་གཞིའི་ནང་ལ་ཁ་གསལ་པོ་ཆགས་ཀྱི་མི་འདུག་ན་ལམ་ལུགས་གཅིག་ཡོང་གི་རེད་པ། ང་ཚོ་འགྲོ་སྟངས་འདྲ་པོ་དེ་འདུག་བྱས་ནི་རེད། དེ་འདྲའི་གཅིག་གཟིགས་ཐུབ་པ་ཡིན་ན་ཨ་ནི་ང་ཚོ་བབ་བརླིང་བརྟན་སྲུང་ཐོག་ནས་ང་ཚོ་ལ་དཀའ་ངལ་གང་ཡང་མེད། ད་བཀའ་ཤག་གི་ལས་རིམ་རྣམ་གཞག་སྟོན་ཡ་དེ་ཡིན་གཅིག་མིན་གཅིག་23་ཚང་དགོས། 82་ཀྱི་འགྲིག་གི་འདུག་ཟེར་ཡ་འདི་གང་ཡང་མེད། དེ་ག་ཚོད་ཚང་དང་མ་ཚང་བཅའ་ཁྲིམས་ཀྱི་ཆ་རྐྱེན་ག་རེ་ཡོད་པ་ཡིན་ན་འདི་གཞིར་བཟུང་འགྲོ་ཡ་རེད། ཡིན་ན་ཁྲིམས་དང་སྒྲིག་གཞི་གི་གོ་བ་ལེན་ཕྱོགས་འདི་སྒང་ལ་ཡ་གསལ་པོ་ཅིག་བྱུང་བ་ཡིན་ན། དེའི་རྒྱབ་ལྗོངས་དང་ཚང་མ་གཟིགས་ནས་ཐག་གཅོད་ཅིག་གནང་ཐུབ་པ་ཡིན་ན། བཀུར་འོས་སྤྱི་འཐུས་གསར་པ་ད་རིང་མང་པོ་ཕེབས་ཡོད་རེད། ཁྲིམས་དང་སྒྲིག་གཞི་འདི་ག་ཅིག་ཐུགས་སྣང་བྱུང་ཡོད་མེད་ཞུ་ཐུབ་ཡ་ཁག་པོ་རེད། བཀུར་འོས་སྤྱི་འཐུས་ད་ལོ་མང་པོ་ཕྱག་ལས་གནང་མཁན་ཡོད་རེད། དེའི་ནང་ལོགས་ནས་སོ་སོ་སོ་གོ་བ་ལེན་སྟངས་བྱུང་ཡོད་རེད། བཅའ་ཁྲིམས་གཏན་འབེབས་བྱས་ནས་དུས་ཚོད་ག་ཚོད་ཕྱིན་པ་རེད། ལག་བསྟར་ག་ཚོད་ཕྱིན་པ་རེད། འདིའི་བརྒྱུད་རིམ་ཚང་མ་ལ་ང་ཚོ་མཁྱེན་གྱི་ཡོད་རེད། བྱས་ཙང་གྲོས་ཚོགས་ནང་ལོགས་ལ་ད་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གོ་བ་གནང་བའི་སོང་ཙང་ངས་འདི་གལ་སྲིད་བྱུང་བ་ཡིན་ན་ནི་བར་མཚམས་བཞག་དགོས་ཀྱི་ཡིན་ནའང་འདྲ་འདུག་གྲོས་ཚོགས་ལས་རིམ་མུ་མཐུད་ནས་ཡང་བར་གསེང་སྐབས་ལ་གནང་གི་ཡིན་ན་ཡང་འདྲ་འདུག་གང་ལྟར་ག་རེ་གནང་གི་ཡིན་པ་ཡིན་ནའི་དེ་གཅིག་བབ་བརླིང་བརྟན་སྲུང་གི་ཐོག་ནས་འདས་པའི་གནས་ཚུལ་ཚོ་ཡག་པོ་ཅིག་གཟིགས། ཨ་ནི་ཐག་གཅོད་ཞིག་གནང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་གྲོས་ཚོགས་ཀྱི་ཆེ་མཐོང་ལས་ཏག་ཏག་བསྡད་ཀྱི་རེད་བསམ་པའི་གི་རེ་བའི་གི་ཐོག་ནས་ཞུ་གི་ཡོད། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ངེད་ཀྱི་ལས་རིམ་རྣམ་གཞག་ཞུ་ཡ་དེ་ལ་ཡ། ད་ལྟ་ང་ཚོ་གི་བརྒྱ་ཆ་སྐོར་སྟངས་དེ་ཐོག་ལ་ད་བཅའ་ཁྲིམས་ཀྱི་འབྲུ་དོན་གྱི་ནང་ལོགས་ལ་ཡ་རེད། དེ་ཡིན་དུས་བཅའ་ཁྲིམས་ཀྱི་དོན་ཚན་22་པའི་ནང་ལོགས་ལ་ཡ། ཨ་ནི་བརྒྱ་ཆ་50་ལས་མ་ཉུང་བ་ཟེར་ཚིག་དེ་ཡོད་རེད། ད་ག་ནང་བཞིན་དེའི་འོག་ལ་ཡ། མང་མོས་དགོས་ཟེར་ཡ་དེ་ཡོད། འདི་གཉིས་ཀ་ཡོད་རེད། བྱས་དེ་ཡིན་དུས་སྒང་ལ། སྤྱིར་བཏང་བརྒྱ་ཆ་50་བརྩི་སྟངས་དེ། དཔེར་ན་དེ་རིང་འདྲ་བོ་ང་ཚོ་44་ལ་ཆ་བཞག་ན་22་དེ་བརྒྱ་ཆ་50་ཆགས་ཀྱི་ཡོད་རེད། གལ་སྲིད་ང་ཚོ་དེ་ཚོའི་འོས་བླུགས་ནས། ད་ལྟ་མི་22་ཀྱིས་འོས་པ་བླུགས་བཞག་ན་བརྒྱ་ཆ་55་དུ་ལོངས་ཡོད་རེད། ད་གཞན་པ་མི་22་ཀྱི་ནང་ནས་མི་གཅིག་གིས་སྟོང་པ་བཞག་མི་21་གིས་ཨ་ནི་ག་རེ་ཟེར་དགོས་རེད། ད་མ་འོས་པ་བླུགས་བཞག་ཡོད་ན་ཁོ་ལ་མང་མོས་ཐོབ་བསྡད་ཡོད་རེད། རེད་དེ་ཡིན་ན་ཡང་ད་ལྟ་ང་ཚོ་མི་22་ཀྱིས་འོས་པ་བླུགས། མི་22་ཀྱིས་མ་འོས་པ་བླུགས་ཡོད་ན་བརྒྱ་ཆ་50་དེ་ཚང་ཡོད་རེད་དེ་མང་མོས་ཆགས་ཡོད་མ་རེད། དེ་མང་མོས་མ་ཆགས་དེ་སྒང་ལ་བཅའ་ཁྲིམས་དོན་ཚན་22་ཀྱི་ནང་གསེས་གཉིས་པ་དེ་དང་འགལ་བསྡད་ཡོད་རེད། དེ་ཡིན་ཙང་སྐུ་ངོ་ཚོགས་གཙོ་གི་དང་དཔལ་ལྡན་ཚོགས་གཙོ་མཆོག་གིས་དང་པོ་ཐག་གཅོད་གནང་བ་ནང་བཞིན་23་དེ་མང་མོས་ལ་བརྩི་དགོས་ཡ་དང་། གལ་སྲིད་22་ཆགས་པ་བྱས་ཡིན་པ་ཡིན་ན་ཡང་མ་འོས་པ་དེ་ལ་21་མ་གཏོགས་མེད་པ་ཡིན་ན་དེ་མང་མོས་དང་བརྒྱ་ཆ་50་གཉིས་ཀ་ལོངས་ཡོད་རེད། གལ་སྲིད་22་དང་22་ཀྱི་མ་འོས་པ་དང་22་ཀྱི་འོས་པ་ལོངས་ན་བརྒྱ་ཆ་50་ལོངས་ཡོད་རེད་དེ་མང་མོས་ཐོབ་ཡོད་མ་དེ་བརྩི་གི་མ་རེད། དེའི་ཐག་གཅོད་དེ་ང་ཚོ་ཚང་མས་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་གཅིག་རེད། གཉིས་པ་དེ་ལ་མངོན་མེད་དཀའ་ངལ་གྱི་བཀའ་མོལ་ཅིག་གནང་གི་ཡོད་རེད། མངོན་མེད་དཀའ་ངལ་འཕྲད་སྟངས་དེ་ག་རེ་རེད་ཟེར་དུས་དེ་སྒང་ལ་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། 43་ཆགས་རེད། 43་ཆགས་དུས་སྒང་ལ་སྐབས་དེ་དུས་སྟངས་འཛིན་གནང་མཁན་གྱི་དཔལ་ལྡན་ཚོགས་གཙོ་གི་བརྒྱ་ཆ་50་ཐམ་པ་དེ་21་རེད། གྲངས་ཆུང་བརྩི་དགོས་ཀྱི་མ་རེད་ཟེར་ལ། མི་གཅིག་ལྷག་བསྡད་རྒྱུ་དེ་བརྒྱ་ཆ་ང་ད་ང་གང་ཟག་ཁོ་རང་ལ་བརྒྱ་ཆ་བསྐོར་ནས་བརྩིས་འོང་དུས་21དེ་བརྒྱ་ཆ་50དང་དེའི་བར་རུ་གི་ད་43བར་ཟེར་མི་གཅིག་དེ་བརྒྱ་ཆ་50་50ཡིན་ཙང་བརྒྱ་ཆ་བསྐོར་དུས་གྲངས་ཆུང་བརྩི་མི་དགོས་ཟེར་དེའི་ཁོངས་ལ་བརྩིས་ནས་21བརྩིས་རེད། 21དེ་ལ་བརྒྱ་ཆ་50ཐོབ་པ་བརྩིས་རེད། རེད་དེ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ག་རེ་རེད། བརྒྱ་ཆ་བསྐོར་སྟངས་དེ་གང་ཟག་43དེ་ལ་བརྒྱ་ཆ་མ་བསྐོར་ར་བྱས། བརྒྱ་ཆ་100ཐམ་པ་དེ་གང་ཟག་43ལ་མ་བསྐོར་འོང་དུས་གང་ཟག་རེ་རེ་ལ་བརྒྱ་ཆ་2ལྷག་ཙམ་བསྐོར་བཞག་རེད། དེ་གཅིག་བསྐོར་འོང་དུས་གང་ཟག་གཅིག་མ་གཅིག་ཆད་པ་དེ་ལ་ཡང་བརྒྱ་ཆ་2ལྷག་ཆད་འོང་དུས་བརྒྱ་ཆ་50ཐམ་པ་ལོངས་མི་འདུག་ཟེར་ཏེ་དེ་གི་གནས་སྟངས་རེད་མ་གཏོགས་ད་ལྟ་བཅའ་ཁྲིམས་ཀྱི་ནང་ལོགས་ལ་མང་མོས་དང་ནི་50ལས་ཉུང་བ་ཟེར་དེ་དང་འབྲེལ་བ་རྩ་ཉིད་ཆགས་ཡོད་མ་རེད། དེ་ཡིན་ཙང་། དེ་རིང་དཔལ་ལྡན་ཚོགས་གཙོ་མཆོག་གིས་དང་པོ་ཐག་གཅོད་དེ་ལ་མ་གནས་པ་བྱས་ནས་གལ་སྲིད་ང་ཚོ་ནི་བརྒྱ་ཆ་50ལས་ཉུང་བ་ཟེར་འདིའི་སྒང་ལ་བཞག་པ་ཡིན་ན་སང་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྔས་མ་ང་རང་ཚོ་འདིའི་ནང་ལ་ཐག་བཅད་ཚར་རེད། བདམས་ཐོན་བྱུང་བ་རེད་ཟེར་ནས་དཔལ་ལྡན་ཚོགས་གཙོ་གསལ་བསྒྲགས་གནང་ཚར་རེད། དེ་ཡིན་ན་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བཅའ་ཁྲིམས་དགོངས་དོན་ནང་བཞིན་གྱི་བརྒྱ་ཆ་བརྩི་སྟངས་དེ་བཀག་པ་རེད། དེ་ནང་བཞིན་དེ་རིང་ང་ཚོ་འདི་ནས་བརྒྱ་ཆ་20། བརྒྱ་ཆ་ག་རེ་ཟེར། མི་22ལ་བརྩིས་ནས་མ་འོས་པ་22དང་འོས་པ་22ཆགས་ནས་བརྒྱ་ཆ་50ལོངས་པ་ལ་བརྩིས་ནས་ང་ཚོ་མི་འགྲོ་རྩིས་འགྲོ་བཏང་པ་ཡིན་ན། ཆེས་མཐོའི་ཁྲིམས་ཞིབ་ཁང་གི་སང་ཉིན་ད་ག་རང་མང་མོས་ཐོབ་མི་འདུག་ཟེར། ད་འདྲ་མཉམ་ཆགས་རོགས། ནམ་རྒྱུན་ང་ཚོ་ད་འོས་བླུགས་ཚར་རོགས། སྐབས་སྐབས་ལ་ང་ཚོ་མི་བླུགས་འོང་དུས་ཀ་མི་འདྲ་མཉམ་ཆགས་འོང་དུས་ཚོགས་གཙོ་གིས་ཐག་གཅོད་བྱེད་ཡ་ཅིག་ཡོད་རེད། ཡིན་ནའི་དེ་རིང་དེ་ལ་ཚོགས་གཙོ་ནས་བཟུང་སྟེ་ཚང་མ་འོས་བླུགས་ཡ་ཡིན་དུས་ཀ་ལ་འདྲ་མཉམ་ཆགས་པ་ཡིན་ན་ཚོགས་གཙོ་དེའི་བར་དུ་ཐག་གཅོད་བྱེད་ས་དེ་མེད་ཡོང་དུས་དེ་མང་མོས་ཆགས་ཡོད་མ་རེད། མང་མོས་མ་ཆགས་དུས་བཅའ་ཁྲིམས་ཀྱི་ནང་ལོགས་ལ་མང་མོས་ཐོབ་དགོས་ཟེར་དུ་ལོངས་ཡོད་མ་རེད། དེ་ཐག་གཅོད་དེ་ང་ཚོ་ལས་རིམ་ཚོགས་ཆུང་ལ་ཁེ་མ་ཁེ་ཡོད་མ་རེད། བཅའ་ཁྲིམས་དགོངས་དོན་ད་ག་རང་རེད། ལས་རིམ་ཚོགས་ཆུང་གི་བཅའ་ཁྲིམས་ལས་བརྒལ་ནས་ཐག་གཅོད་གང་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་དཔལ་ལྡན་ཚོགས་གཙོ་རང་གིས་ད་ལྟ་འདི་ནས་ཐག་གཅོད་གནང་ནས་འགྲོ་དགོས་རེད་ཞུ་ཡ་ཡིན། ད་ད་ལྟ་སྔ་མོའི་གི་ལས་རིམ་སྔ་མོའི་གི་ཨ་ནི་ག་སོ་རེ་བྱུང་རྐྱེན་རྒྱུས་ལོན་པའི་ཐོག་ནས་ཨ་ནི་ཐག་གཅོད་བྱེད་དགོས་རེད་ཅེས་བཀའ་ཕེབས་ཡོང་གི་ཡོད་རེད། སྔ་མོའི་བརྒྱུད་རིམ་འདི་ལག་པའི་ནང་སླེབས་ཞུ་གི་དེ། སྔ་མོ་སྤྱི་འཐུས་ངོ་ཡོད་དེ་43རེད་ཤག 43གྱི་ནང་ནས་སྤྱི་འཐུས་གཅིག་གིས་སྟོང་པ་བཞག་ཤག་སྟོང་པ་བཞག་བྱས་ཨ་ནི་འོས་ཐོབ་པ་དེ་21རེད་ཤག་དེ་ཡིན་དུས་ངོ་ཡོད་43ཡོད་པ་བྱས་43ལ་ཡང་ཨ་ནི་21གི་འོས་པ་འོས་ཀྱི་རེད་ཞེས་བྱས་ལབ་པ་དེ་བརྒྱ་ཆ་སྐོར་རེ་ཡིན་ན། བརྒྱ་ཆ་དེ་48དང་གྲངས་ཆུང་83རེད་ཤག་བརྒྱ་ཆ་50ལོངས་མི་འདུག་དེ་ལ་ཡ། དེ་ཡིན་དུས་ཙ་ནས་ཨ་ནི་ག་སོ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཐོག་ནས་བརྒྱ་ཆ་50ལོངས་མི་འདུག་ཞེས་བྱས། བརྒྱ་ཆ་50མ་ལོངས་པ་ཡིན་ཙང་ཨ་ནི་བདམས་ཐོན་སྤྱི་འཐུས་དེ་ལ་ཡ་དམ་འབུལ་མ་གནང་བའི་གི་གནས་ཚུལ་དེ་ཆགས་བཞག་དེ་ལ་ཡ་གཞི་བཅོལ་བ་ཡིན་ན། བརྒྱ་ཆ་50རག་པ་ཡིན་ན་ཨ་ནི་བདམས་ཐོན་དུ་བརྩི་དགོས་ཡས་ཀྱི་གནས་སྟངས་ཅིག་ཆགས་འདུག་ཞེས་བྱས་ཞུ་ཡས་ཡིན། དེ་ཡིན་དུས་ད་དེ་ནས་མ་ཐག་གཅོད་ཞུ་ཡས་ལ་ཡ། ད། དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་དཔལ་ལྡན་ཚོགས་གཙོ་སྔ་མའི་ཐག་གཅོད་དེ་ངས་ད་གིན་ཞུ་བ་ད་ག་རང་རེད། གཅིག་གིས་སྟོང་པ་བཞག་ཡོད་རེད། སྟོང་པ་བཞག་དུས་སྒང་ལ་དཔལ་ལྡན་ཚོགས་གཙོ་གིས་བརྒྱ་ཆ་50བརྩི་ཡ་དེ་31གི་ནང་ནས་21 51་50ལ་བརྩི་གི་ཡིན། མི་གཅིག་དེ་གྲངས་ཆུང་བརྩི་མེད་ལ་གྲངས་ཆུང་བརྩི་མི་དགོས་ཟེར་ཡ་གི་བཅའ་ཁྲིམས་དགོངས་དོན་ཡོད་རེད། དེ་གི་ཆ་ནས་ཨ་ནི་གཅིག་དེ་སྟོང་པ་བཞག་པ་ཡིན་ཙང་20ཐམ་པ་གི་མ་འོས་པ་དང་21གིས་འོས་པ་བླུགས་ཡིན་ཙང་མང་མོས་ཐོབ་པ་དང་བརྒྱ་ཆ་50ལོངས་པ་ལ་བརྩིས་པ་རེད། ཡིན་ནའི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་བརྒྱ་ཆ་སྐོར་སྟངས་དེ་ཨ་ནི་ངས་གང་ཟག་ལ་མ་བསྐོར་ཨང་ཀི་ལ་བསྐོར་བྱས་ནས་ཨ་ནི་བརྒྱ་ཆ་48མ་གཏོགས་ལོངས་མི་འདུག་ཟེར་ཡ་གི་དེ་གི་ཐོག་ནས་དཀའ་ངལ་དེ་འཕྲད་རེད་མ་གཏོགས་དེ་མང་མོས་མ་ཐོབ་པ་རྩ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། སྤྱི་འཐུས་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་འགྲེལ་བཤད་དེ་རིང་ཐུང་སྣ་ཚོགས་བྱུང་གི་འདུག་དཔལ་ལྡན་ཚོགས་གཙོ་མཆོག་གིས་ད་ལྟ་དེ་སྔ་མའི་གི་གནས་ཚུལ་ག་རེ་བྱུང་བ་འདི་གསལ་པོ་ཞེ་པོ་ཅིག་སྙན་སྒྲོན་གནང་སོང་། ད་དེ་ལ་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ལྟའི་གི་དཔལ་ལྡན་ཚོགས་གཙོ་མཆོག་གིས་སྙན་སྒྲོན་གནང་བཞག་པ་འདི་ནང་བཞིན་ཆེས་མཐོའི་ཁྲིམས་ཞིབ་ཁང་གི་གཟིགས་སྟངས་འདི་སྐབས་དེ་དུས་སྤྱི་འཐུས་23ཡོད་པ་བྱས། ངོ་ཡོད་43ཡོད་པ་བྱས། 43ནང་ནས་21 21གི་ཕྱོགས་གཅིག་དེ་སྟོང་པ་ལྷག་བྱས། འདུག་བྱེད་དུས་ཙམ་པ་ལ་ད་བརྒྱ་ཆ་50ཚང་དང་མ་ཚང་གི་སྐད་ཆ་དེ་ཡོང་བ་རེད་བ། དེ་བྱེད་དུས་དཔལ་ལྡན་ཚོགས་གཙོ་མཆོག་ཨིན་ཇིའི་ནང་ལ་ཡིན་ན་odd number་43ཆགས་ནས་43ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གི་ཨ་ནི་22ཐོབ་དགོས་ཡ་གི་གནས་སྟངས་ཅིག་ཡོད་རེད། བརྒྱ་ཆ་50དང་50ལས་བརྒལ་བ་གི་གནས་སྟངས་ཆགས་ཡ་ཅིག་དེ་སྐབས་དེ་དུས་ཀྱི་གནས་སྟངས་དེ་རེད། ད་དཔེར་ན་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་42། བཀུར་འོས་སྤྱི་འཐུས་44ཡོད་རེད། 44གིས་22ཡོད་པ་ཡིན་ན་བརྒྱ་ཆ་50ལས་མ་ཉུང་བ་ཟེར་ཡ་གི་གནས་སྟངས་དེ་ཏག་ཏག་བསྡད་ཀྱི་ཡོད་རེད། ད་གལ་སྲིད་43ཆགས་པ་ཡིན་ན་ཡིན་གཅིག་མིན་གཅིག་22དགོས་ཀྱི་ཡོད་རེད། 43་ཆགས་པ་ཡིན་ན་22་དགོས་ཀྱི་ཡོད་རེད། འདི་འདུག་བྱས་ནས་གཟིགས་དགོས་རེད་མ་གཏོགས་གཅིག་གིས་ཨ་ནི་ཡར་མར་གཉིས་ཀ་འགྲེལ་བཤད་སྐྱོན་བསྡད་པ་ཡིན་ན་ཨ་ནི་ང་ཚོ་ག་པར་སླེབས་སྟངས་དེ་རྩིས་སྐོར་སྟངས་ཁོ་རང་ག་པར་སླེབས་སྟངས་སླེབས་འགྲོ་ཡོད་མེད་དེ། ཨོཌ་ནམ་བར་ཆགས་པ་ཡིན་ན་ཡིན་གཅིག་མིན་གཅིག་གཅིག་ཐེབས་པ་དགོས་ཀྱི་ཡོད་རེད། ད་གྲངས་ཀ་དེ་གཉིས་བཞི་དྲུག་བརྒྱད་མ་ཀླད་ཀོར་མ་ཡིན་པ་གི་གསུམ་ལྔ་གཅིག་གསུམ་ལྔ་དགུ་ཡིན་པ་ཡིན་ན་བདུན་དགུ་ཡིན་པ་ཡིན་ན་ཨ་ནི་གཅིག་ཐེབས་པ་དགོས་ཀྱི་ཡོད་རེད། གལ་སྲིད་གཅིག་པ་ཡིན་པ་ཡིན་ན་ཨི་ཝན་ནམ་བར་ཡིན་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དེ་གའི་དེ་འདྲ་མཉམ་བྱུང་བ་ཡིན་ན་བརྒྱ་ཆ་50་ལོན་པ་ཅིག་ལ་ད་ལྟ་དཔལ་ལྡན་ཁྲིམས་ཞིབ་ཁང་གི་ཐག་གཅོད་དང་འདི་གི་བརྒྱུད་རིམ་འདི་ཚིག་དེ་ཚོ་གཟིགས་པ་ཡིན་ན་ནི་གོ་བ་དེ་འདྲའི་འདྲ་བོ་ཅིག་རེད་ཤག་འདི་ད་ག་རེ་ཐག་གཅོད་གནང་གི་ཡིན་པ་ཡིན་ནའི་གང་ལྟར་ལས་རིམ་ནང་ལ་མུ་མཐུད་ནས་ཕེབས་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ནི་ཨ་ནི་ཡག་པོ་ཡོང་ས་རེད་ཞུ་ཡ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བསྐྱར་དུ་ཡང་གཅིག་ཞུ་ཐུབ་སོང་། སྤྱིར་བཏང་གི་དེ་ལོ་རྒྱུས་ཁ་ཤས་ཀྱིས་གསུངས་པའི་སྐབས་དེ་ལ་ད་ལྟ་ཡིག་ཆ་ནང་ལ་ཡང་མི་གཅིག་གིས་སྟོང་པ་བཞག་ཟེར་རོ་དེ་འདྲས་གསུང་གི་འདུག་དེ་འདྲས་ཐག་ཉེ་མ་རེད། སྐབས་དེ་དུས་ང་ཡོད། ཡང་ཡོད་པ་ཙམ་དུ་མ་ཟད་པའི་དྲན་པ་བརྟན་པོ་ཡོད། དེ་ཚོ་ཤེས་ཀྱི་ཡོད་རེད། ག་རེ་བྱས་ལ་སྐབས་དེ་དུས་ཚོགས་གཙོའི་འོས་ཤོག་བླུགས་ཡོད་མ་རེད། སྐབས་དེ་དུས་ཚོགས་གཙོའི་འོས་ཤོག་མ་བླུགས་ནས། ག་རེ་བྱས་ལ་ཚོགས་གཙོ་གིས་དེ་དུས་འོས་ཤོག་བླུགས་བཞག་ཡོད་ན་ཡིན་མིན་གང་རུང་ལ་འགྲོ་གི་རེད་དེ། ཚོགས་གཙོའི་འོས་ཤོག་བླུགས་ཡོད་མ་རེད། དེ་ནས་བརྒྱ་ཆ་སྐོར་སྟངས་དེ་སྐབས་སྔོན་མ་གི་ཚོགས་གཙོ་དེ་ལ་སྐབས་དེ་དུས་ཀྱི་ཚོགས་གཙོ་དེ་གིས་ཁོ་རང་རྩ་ཆེན་པོ་ཞིག་བརྩི་གི་རེད། བྱས་ཙང་དེ་འདྲའི་རྒྱུ་མཚན་ལ་བལྟས་ནས་ཤོག་གུ་ཞིག་འཁྱེར་བ། དེ་སྔོན་མ་ཚོགས་གཙོ་སྔོན་མ་དེ་གིས་བརྒྱ་ཆ་འདི་འདྲའི་སྐོར་དགོས་རེད་ལབ་ནས་ཤོག་གུ་ཞིག་འདུག་དེ་ལས་ཁུངས་ནང་དེ་ཡིན་ཏེ། དེ་གི་ཤོག་གུ་དེ་འཁྱེར་ཡོང་ནས་བརྒྱ་ཆ་འདི་འདྲའི་སྐོར་དགོས་རེད་ལབ་ནས་ཤོག་གུ་ཞིག་འཁྱེར་བཞག་དེ་དུས་དཔལ་ལྡན་ཚོགས་གཙོ་ཚང་མས་ཤེས་རེད། བྱས་ཙང་དེ་ཀླད་ཀོར་གཅིག་གིས་བཞག་རྒྱུ་མ་རེད། ད་དཔལ་ལྡན་ཚོགས་གཙོ་གིས་དེ་དུས་འོས་ཤོག་བླུགས་ཡོད་མ་རེད། ཕྱིས་སུ་ང་ཚོ་སྐད་ཆ་མང་པོ་བྱུང་ནས་ངོ་ཡོད་སྤྱི་འཐུས་ཡོངས་རྫོགས་ལ་དེ་ཚོགས་གཙོའི་འོས་ཤོག་བླུགས་དགོས་ཀྱི་འདུག་ལབ་ནས་ཞུས་རེད། རྗེས་སུ་དོན་དག་གཞན་དག་མང་པོ་ཐོག་དེ་བྱས་ནས་བྱུང་རེད་མ་གཏོགས་དེ་དེའི་བར་དེ་གཅིག་གིས་སྟོང་པ་བཞག་རྒྱུ་མ་རེད། ཚོགས་གཙོ་གིས་བླུགས་མ་སོང་། དོན་དག་གཅིག་དེ། དེ་ལོ་རྒྱུས་རེད། གཉིས་པ་དེ་ལ། ད་ངས་གོང་དུ་ཁ་ཤས་ཀྱིས་བྲིས་བརྒྱ་ཆ་50་ཡོད་རེད། བརྒྱ་ཆ་100་ཐམ་པ་རེད། བརྒྱ་ཆ་50་ལས་མ་ཉུང་བ་ཐོབ་ན་ཡིན་ན་མཐའ་མ་དེ་ལ། སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་མ་ཐོབ་ཚེ། འོས་གཞི་གསར་པ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ་ལ་འདི་བཅའ་ཁྲིམས་ཚིག་རེད་ད་ལ། དེ་མང་མོས་དགོས་པ་རེད། བྱས་ཙང་འདི་བཅའ་ཁྲིམས་ནང་ལ་ཡོད་རེད། ང་ཚོ་ཡང་ཁ་ཤས་བརྒྱ་ཆ་50་གཅིག་པོ་ལབ། ཡང་ཁ་ཤས་ཀྱིས་འོག་གི་དེ་ལབ། དེ་འདྲས་བྱས་ན་དོན་དག་མ་རེད། ང་ཚོ་འདི་ལ་ག་རེ་བྱས་བཅའ་ཁྲིམས་ཁོ་རང་ནང་ལ་ཡོད་རེད། བྱས་ཙང་དེ་ཚིག་དེ་གི་ཆ་ལ་དྲང་མོ་བཤད་ན་བསམ་བློ་བཏང་དགོས་ཞིག་ད་འདུག་དེ་ངོ་མ་ཚོར་སྣང་ཞིག་བྱུང་། ད་དེ་དེ་སྒང་གི་དེ་དེ་གཉིས་ཁྱད་མཚར་ཞིག་འདུག་བསམ་བསམ་ཚོར་སྣང་ཞིག་ཡོད་དེ། ཡིན་ན་དོན་དག་དངོས་པོ་དེ་ལ་ད་ག་རང་ད་ལྟ་ཁ་ཤས་ཁྱོན་ནས་ལབ་དགོས། ད་དེ་50་ཡོད་རེད་འགྲིག་འདུག་ལ། ཡིན་ན་འོག་དེ་ལ་ག་རེ་ཡོད་ལབ་དེ། མང་མོས་མ་ཐོབ་ཚེ་ལབ་ནས་རྦད་བཅའ་ཁྲིམས་ཁོ་རང་ཡོད། ད་བསྐྱར་དུ་འོས་གཞི་གསར་པ་འདོན་དགོས་ལབ་ཡོད། བྱས་ཙང་དེ་འདྲ་ཡིན་དུས་ད་དེ་ནི་དངོས་གནས་ངས་བལྟས་ན་གསལ་པོ་གསལ་རྐྱང་རེད། མི་ནི་ང་ཚོས་འདི་གསལ་པོ་གསལ་རྐྱང་རེད། དེ་ཐག་མ་ཆོད་པ་གང་ཡང་མི་འདུག་འདི་དངོས་གནས་ཀྱི་དེ་དགོས་རེད་མ་གཏོགས་པའི་གི་ད་འདིའི་བཅའ་ཁྲིམས་འདི་ཡང་མིན་ན་མ་འོངས་པ་ང་ཚོས་འགྱུར་བ་ཞིག་བཏང་ནས་གསར་པ་ཞིག་བཟོས་ན་ལམ་ཁ་ཡོད་རེད་མ་གཏོགས་པའི་ད་འདི་འདི་ལ་མང་མོས་དགོས་རེད། ད་འདི་བཅའ་ཁྲིམས་ཁོ་རང་ན་གསལ་པོ་གསལ་རྐྱང་ཡོད་རེད་ཞུ། སྤྱི་འཐུས་ཀརྨ་དགེ་ལེགས་ལགས། ཚོགས་གཙོ་མཆོག་ད་ལག་པ་ཁ་ཤས་བརྐྱངས་ཡིན་ཏེ་གོ་སྐབས་རག་མ་སོང་། བྱས་ཙང་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་ཡས་དེ་ད་ག་རང་རེད། ད་མང་པོ་ཅིག་དྲན་གྱི་འདུག་ཅིག་སྤྱི་མོས་དང་མང་མོས་དང་རྩ་བ་ཉིད་དེ་དེ་གོང་དུ་སྤྱི་འཐུས་ཁ་ཤས་ཅིག་གིས་གསུངས་གནང་སོང་། རྩ་བ་ཉིད་དེ་འགྲེལ་བཤད་རྒྱག་པ་དེ་ལ་ང་རའི་སྒེར་གྱི་ངོས་ནས་ངོས་ལེན་ཞུ་ཐུབ་ཀྱི་མི་འདུག་བྱས་ན་བཅའ་ཁྲིམས་དོན་ཚན་ད་ལྟ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་དེ་སྔ་ཐག་གཅོད་ག་རེ་གནང་བ་དེ་འདི་ནང་གསུངས་ཡོད་རེད། ད་འདིའི་ནང་ལོགས་ལ་ངོ་ཡོད་སྤྱི་འཐུས་ཀྱིས་བརྒྱ་ཆ་50་ལས་མ་ཉུང་བ་འོས་ཤོག་ཐོབ་བཀའ་བློན་སུ་འདེམས་ཐོན་གསལ་བསྒྲགས་བྱ་རྒྱུ། དེ་ལེའུ་གཅིག་རེད། ལེའུ་གཅིག་རྫོགས་རེད་ད། ད་ལེའུ་གཉིས་པ་ག་རེ་སླེབས་པ་རེད། གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གིས་བཀའ་བློན་དུ་བསྐོ་གཞག་འདི་སྲིད་སྐྱོང་གིས་བཀའ་བློན་བསྐོ་གཞག་བྱས་གསུང་གི་ཡོད་རེད་མ་གཏོགས་ང་ཚོ་ཐེ་ཇུས་ཡོད་མ་རེད། དེ་ང་ཚོ་ཇུས་གཏོགས་ཡོད་མ་རེད། དེ་འདྲ་ཡིན་དུས་ག་ལ་བརྒྱ་ཆ་50་ཨ་ནི་ངེས་པར་དུ་ལོངས་ཡོད་ན་ཨ་ནི་དེ་ལ་ཡ་གང་ལྟར་སུ་འོས་ཤོག་བླུགས་ན་རེད་མ་བླུགས་ན་རེད་སྟོང་པ་བཞག་ན་རེད་ག་རེ་བཞག་རེད་ནས་རེད་གང་ལྟར་ངོ་ཡོད་སྤྱི་འཐུས་ག་ཚོད་ཡོད་རེད། ངོ་ཡོད་སྤྱི་འཐུས་ག་ཚོད་ཡོད་རེད། དེ་མང་མོས་དང་སྤྱི་མོས་དང་སྐད་ཆ་ཡོད་མ་རེད། ངོ་ཡོད་སྤྱི་འཐུས་ག་ཚོད་ཡོད་རེད་སྐད་ཆ་ཡོད་རེད། འོས་བླུགས་མ་བླུགས་སོ་སོ་རང་དབང་རེད། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་འདི་བསམ་ཚུལ་རང་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ང་ཚོ་དེ་བརྒྱ་ཆ་སྐོར་རེད། དེ་འདི་ད་ལྟ་ད་བཅའ་ཁྲིམས་འགྲེལ་བཤད་གནང་གི་ཡོད་རེད། བདེན་པ་རེད། བརྒྱ་ཆ་50་མ་ཉུང་བར་ལ་འདི་ཚིག་ཅིག་ཡོད་རེད། དེ་རྗེས་ལ་ཡང་ད་ལྟ་ཕྱག་སྦྲེལ་སྤྱི་འཐུས་གཅིག་གིས་གསུངས་སོང་བ། མང་མོས་ལ་ཡི་འདི་བཀའ་མོལ་ཅིག་ཡོད་རེད། མང་མོས་དགོས་ཡོད་ཀྱི་གནད་དོན་ཅིག་བཅའ་ཁྲིམས་རང་ལ་ཡོད་རེད། འདི་ང་ཚོ་གསལ་བོ་ཅིག་མ་གནང་བ་ཡིན་ན་འདི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་འདི་ལ་སང་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཡང་ཅིག་གནང་ཕྱག་ཅིག་གནང་བ་ཡིན་ན་ཨ་ནི་ང་ཚོ་འདི་གནས་སྟངས་ག་རེ་ཆགས་རེད། འདི་ང་རང་ཚོ་ཚང་མ་གི་འགན་ཅིག་གི་ཐག་གཅོད་བྱེད་དགོས་འདུག་མ་གཞི་འདི་ང་རང་ཚོ་ད་འདི་ག་རེ་ཟེར་50་རེད་དང་མ་རེད་ལ་ཨུ་ཚུགས་རྒྱབ་པའི་གི་གནས་སྟངས་ཅིག་མ་རེད་ཤག་ཨ་ནི་ད་ཅི་ངས་ལ་ཕྱག་སྦྲེལ་སྤྱི་འཐུས་ཅིག་གསུངས་སོང་། དེ་མང་མོས་སྤྱི་མོས་ལ་དེ་སྤྱི་བཏང་སྤྱི་མོས་འགྲོ་ཡས་ཀྱི་ལམ་ཁ་ཡོད་རེད་ཟེར་བ། དགག་བྱ་མེད་ན་སྤྱི་མོས་འགྲོ་གི་ཡོད་རེད། ད་བཀའ་བློན་དེ་ངས་ཞུ་ཡས་ཡིན། བྱས་ཙང་ངས་སྡོམ་རྡོག་རྡོག་དེ་ང་ཚོ་ད་ལྟ་ཅིག་བྱུང་ན་ང་ཚོ་བཞུགས་མོལ་ཚོགས་འདུ་ཅིག་ཚོགས་བྱས་དེ་ལྷུག་པོ་ཅིག་གནང་། ཨ་ནི་བརྟན་པོ་ཅིག་གནང་ནས་ང་ཚོ་ཐག་གཅོད་ག་རེ་བྱེད་པ་ཡིན་ན་དེ་ག་རང་ལ་འགྲོ་བཞག་ན་ང་རང་ཚོ་ཚང་མ་རྡོག་རྡོག་གི་ཐག་གཅོད་བྱུང་ན་ཡག་པོ་འདུག་བསམ་གྱི་འདུག་འདི་ཞུ་ཡས་ཡིན། ཐུགས་རྗེ་ཆེ། ད་ཨ་ལས་ཁྱེད་རང་ཚོས་ཀྱི་དེའི་ཁ་ས་བཀུར་འོས་སྤྱི་འཐུས་རྣམ་པས་ཀྱི་ལས་རིམ་རྣམ་གཞག་དེ་མ་བྱས་གོང་ནས་ད་ལོ་རྒྱུས་ཀྱི་བྱུང་རིམ་བྱས་ཡོད་རེད་བ། དེ་ལ་འགྲེལ་བཤད་འདྲ་མ་འདྲ་མང་པོ་ཞེ་པོ་ཞིག་རྒྱག་གི་འདུག་ངས་དེ་ལ་མདུན་ལ་ཡོད་པ་བྱས་ཡོད་རེད་བ། དེ་མང་ཅིག་གསལ་པོ་ཅིག་ལབ་ན་དེ་ང་ཚོའི་ལས་བྱེད་ཚོས་ཀྱི་ཞིབ་འཇུག་བྱས་པའི་གི་དེ་རེད། དེའི་ནང་ལ་ཡང་སྤྱི་འཐུས་ཡོད་པ་དེ་43་བྱས། འོས་པ་བླུག་མཁན་དེ་21་བྱས། མ་འོས་པ་བླུག་མཁན་དེ་18། སྟོང་པ་གཅིག་རྩིས་མེད་གཉིས་བྱས་འདུག་བྱས་བྱས་ཕྱིན་ནས་ཨ་ནི་ད་འོས་21་ཅིག་ཡོད་རེད་བ། དེའི་གི་གནས་སྟངས་དེ་ཆགས་བཞག་དེ་ལ་ཡང་ཁྲིམས་ཞིབ་ཁང་གི་ངོ་ཡོད་43་དེ་གི་བརྒྱ་ཆ་དེ་ག་ས་21་རག་པ་ཡིན་ན་བརྒྱ་ཆ་50་ཆགས་མི་འདུག་ཐོབ་མི་འདུག་བྱས་ནས་དེ་གི་དམ་འབུལ་མ་གནང་བ་རེད་ཤག་ད་དེ་ད་དེ་འབྱོར་བ་ཡིག་ཆ་ད་ལྟ་དེ་ཞིབ་འཇུག་བྱས་པའི་བརྒྱུད་རིམ་དང་། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ངས་ད་ང་ཚོ་ལས་རིམ་འདི་ཡག་པོ་འགྲོ་ཐུབ་ཡག་ཆེད་དུ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་ད་གིན་དང་པོ་ཐག་གཅོད་གནང་བ་དེ་གི་སྒང་ལ་བཞུགས་ཡོད་ན་ང་ཚོ་དཀའ་ངལ་གང་ཡང་མི་འདུག་བཅའ་ཁྲིམས་དང་ཡང་རྩ་བ་ཉིད་ནས་འགལ་གི་མི་འདུག་དེ་ཐག་གཅོད་ཡག་པོ་ཞེ་པོ་ཅིག་གནང་སོང་། 22་22་ཆགས་པ་ཡིན་ན་ཨ་ནི་མང་མོས་ཆགས་ཀྱི་ཡོད་མ་རེད། 23་སྐོར་ཟེར་གྱི་ཡོད་ར། དེ་བྱས་ན་ང་ཚོ་སུ་གཅིག་ལ་ཁག་དཀྲི་ཡ་དང་སྐྱོན་འཛུགས་ཡ་ཆགས་ཀྱི་ཡོད་མ་རེད། ད་དེ་འོག་ལ་སླ་རུ་སླ་རུ་སླ་རུ་བཏང་ད་ནི་ཡ་50་ལས་ཉུང་བ་འགྲེལ་བཤད་བྱ་འོ་དེ་འགྲེལ་བཤད་བྱ། དེ་ཚིག་དེ་ཆ་ཚང་ཁོ་རང་འབྲེལ་བ་ཆགས་ཡོད་རུང་མང་མོས་མ་ཐོབ་ཚེ་ལ་ནི་ཐག་བཅད་ཚར་རེད་བཅའ་ཁྲིམས་ཚིག་ལ། ད་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་བྱེད་ཡ་ཡིན་པས། ཡང་ན་ང་ཚོ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་འདི་མང་མོས་མ་ཐོབ་ཚེ་དང་པོ་ཕར་བཀོག་དེ་ཞོར་ལ་ད་ལས་སླ་བོ་ཆགས་ཚར་རེད། དེ་མ་གཏོགས་དང་པོ་ཚོགས་གཙོ་གི་ཐག་གཅོད་ལ་གནས་དེ་ཡོད་ན་ང་ཚོ་ད་ལྟ་བཀའ་བློན་ཚང་མ་བདམས་ཚར་ཡོད་ཀྱི་རེད། དངོས་གནས་ལགས་ཡིན། དེ་མ་བྱས་སླ་རུ་སླ་རུ་བཏང་གི་སོང་། དང་པོ་ཚོགས་གཙོ་གི་ཐག་གཅོད་དེ་ལ་དངོས་གནས་ཡག་པོ་ཞེ་པོ་ཅིག་གནང་སོང་། བཅའ་ཁྲིམས་དང་རྩ་བ་ཉིད་ནས་འགལ་ཡས་མེད་པ། རྙོག་དྲ་ཡོང་ཡག་གི་གཞི་ཁྱོན་ནས་མེད་པ་ཞིག་གསུངས་སོང་ཨ། ཨ་ནི་ད་འགྲེལ་བཤད་ལུང་པ་གང་སྦྱར་ནས་ཨ་ནི་ལྟ་ས་བསྟན་ས་གང་ཡང་མི་འདུག་ད་བཞུགས་མོལ་ཚོགས་འདུ་ཚོགས་དགོས་ལབ་ད། ཨ་ནི་བཅའ་ཁྲིམས་ནང་ནས་གསལ་པོ་ཆགས་དུས་བཞུགས་མོལ་ཚོགས་འདུ་ནས་ག་འདྲ་ཐག་གཅོད་བྱེད་ཀྱི་རེད། ཡང་ན་ང་ཚོ་ད་ལྟ་བཅའ་ཁྲིམས་བསྐྱར་བཅོས་ཀྱི་འཁྱེར་ཡོང་ན་ཨ་ནི་འདི་མ་འོ་དེ་བཀོད་ཡ་རེད། དེ་བཀོད་ཡ་ན་དབང་ཚད་ང་རང་ཚོ་ལ་ཡོད་རེད། དེ་མ་གཏོགས་འགྲོ་ས་མི་འདུག་བཅའ་ཁྲིམས་ལ་ཐད་ཀར་འགལ་བསྡད་ཀྱི་འདུག་སྤྱི་འཐུས་ཞུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་དམིགས་བསལ་ཞེ་པོ་ཞུ་ཡས་མེད། ད་ཚོགས་གཙོས་ཐག་གཅོད་རང་གནང་ན་ཡག་པོ་འདུག་ད་ལས་རིམ་རྣམ་གཞག་སྟོན་གྱི་འདུག་དེ་ནས་ཚང་མ་འདྲ་བོ་འདྲ་བོ་ཆགས་ཀྱི་འདུག་དེ་ཡིན་དུས་ཐག་གཅོད་གནང་བྱས་ནས་ཕྱི་འཐེན་བྱེད་དགོས་བྱེད་ན་འགྲིག་གི་མི་འདུག་དེ་ཞུ་ཡས་ཡིན། ད་ལྟ་རང་ཐག་གཅོད་གནང་བྱས་འོས་བསྡུ་བྱེད་དགོས་ག་བྱེད་ཀྱི་ཡོད་ནའི་རེད། ག་རེ་འགྲོ་གི་ཡོད་པ་ནི་དེ་དགོས་ཀྱི་འདུག་དེ་ཞུ་ཡས་ཡིན། སྤྱི་འཐུས་དགེ་བཤེས་གོ་བོ་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་གོང་དུ་ཕྱག་སྦྲེལ་ཞུ་ཐེངས་ཁག་ཅིག་གིས་ཚོགས་གཙོ་ཚོགས་གཞོན་དང་ལས་རིམ་ཚོ་གི་གོ་བསྡུར་ཅིག་བྱས་གནང་ཟེར་ཡ་དེ་གི་ངས་ཏོག་ཙམ་བག་ལེན་ཐེངས་སོང་མེད་ན་དྲན་གྱི་འདུག་སྔ་མ་ཡང་ང་ཚོ་འདི་འདྲའི་མང་པོ་ཅིག་འདི་ནང་ལོགས་ལ་ཚིག་གི་ཚ་ག་བྱས་ནས་ང་ཚོ་དཀའ་ངལ་མང་པོ་འཕྲད་སོང་ཨ། ང་རང་ཚོ་གིས་འགྲོ་ཐུབ་པ་ཡིན་པ་ཡིན་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་ཐོག་ནས་དྲ་ལམ་ཁག་ལ་དྲང་པོ་བྱས་མ་བྱས་ཁྲིམས་ལས་འགལ་མ་འགལ་དེ་རྒྱ་ཆེ་ཆེ་ནས་སྤྲད་ཡོང་གི་འདུག་བ། སྤྱི་ཚོགས་འཁྲུག་ཆ་ཐེབས་ཀྱི་འདུག་བ། དེ་ཚོ་ལ་དགོངས་པ་བཞེས་དགོས་ཀྱི་རེད་ཟེར་གི་འདུག་ཀ་རུ་ཚོགས་གཙོའི་སྐུ་ངོ་ཡིན་པའི་ཟུར་ལྟ་འདྲ་ཅིག་བྱས་ནས་ཐག་གཅོད་བྱས་པ་ཡིན་ན། མང་ཚོགས་ལ་ལག་དག་ས་རེད་པས། ད་ལྟ་འདས་པའི་ལོ་ལྔ་ལོ་ང་ཚོ་གང་ལ་གང་འཚམ་ཅིག་རྟོགས་ཐུབ་ཡོད་རེད་བ། འོ་དེ་ངས་ཕར་ཞུ་དགོས་ཡ་གཅིག་དེ་རེད། གཉིས་པ་དེ་ངས་དེ་ལ་གསལ་པོ་ག་རེ་ཞུ་དགོས་ཟེར་ན། ང་ཚོ་འདི་ལ་ཏོག་ཙམ་ཆ་ཟིན་གྱི་འདུག་སོ་སོ་གི་འདོད་ཤུགས་ཀྱིས་དེ་མ་གཏོགས་བློ་རུག་བྱེད་ཀྱི་མི་འདུག་བ། བརྒྱ་ཆ་50་ཉུང་མཐའ་ཟེར་དེ་མ་གཏོགས་ད་ལྟ་ཕྱག་སྦྲེལ་གཅིག་གིས་དོན་ཚན་གཉིས་དེ་མ་གཏོགས་ཁྱོན་ནས་བློ་རུག་བྱེད་ཀྱི་མི་འདུག་བ། དེ་ཡིན་ན་ང་ཚོ་ཆ་ཚང་གོ་སྐབས་ཐེབས་བསྡད་ཡ་དེ་རེད་འདུག་བ། ངས་འདི་བཅའ་ཁྲིམས་མ་གཏོགས་གཞན་དག་གང་ཡང་ཞུ་གི་མེད་རེད་བ། འདི་ལ་ཁ་གསལ་པོ་འདི་ཡོད་རེད་ད་སེམས། ངོ་ཡོད་སྤྱི་འཐུས་ཡོངས་རྫོགས་ཀྱིས་གསང་ཡིག་འོས་ཤོག་འཕངས་ཏེ་འོས་འདེམས་བྱེད་དགོས། དེ་ལ་དོན་ཚན་གསུམ་ཡོད། དང་པོ། ངོ་ཡོད་སྤྱི་འཐུས་ཀྱི་བརྒྱ་ཆ་50་ལས་མ་ཉུང་བའི་འོས་ཤོག་ཐོབ་ན་བཀའ་བློན་དུ་འོས་ཐོན་གསལ་བསྒྲགས་བྱ་རྒྱུ། དོན་ཚན་གཅིག་བྱས། གཉིས་པ་དེའི་ནང་ལོགས་ལ་གྲོས་ཚོགས་སུ་སྤྱི་མོས་སམ་མང་མོས་ཐོན་པའི་རིགས་ལ་སྲིད་སྐྱོང་གིས་བཀའ་བློན་དུ་བསྐོ་བཞག་བྱ་རྒྱུ་ཟེར་བྱ་རྒྱུ་གཉིས་འདུག་བ། མཐའ་མ་དེ་ལ་ཡང་གསུམ་པ། སྲིད་སྐྱོང་གིས་བཏོན་པའི་འོས་གཞི་ཡོངས་རྫོགས་སམ་གང་རུང་ལ་མང་མོས་མ་ཐོབ་ཚེ། འོས་གཞི་གསར་པ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ་ཟེར། རིགས་གཅིག་གིས་འདི་ལས་དོན་ཚན་གཅིག་དེ་མ་གཏོགས་ཁྱོན་ནས་བཅོས་གི་མི་འདུག་དེ་མང་ཚོགས་མགོ་སྐོར་བཏང་གི་ཡོད་རེད། འདི་ལས་ལྟ་སྐོར་ཟ་སྙིང་གལ་ཆེ་ཡོད་མ་རེད། ཆ་ཚང་མཁྱེན་གྱི་རེད་པ། ད་མང་ཚོགས་ཀྱི་ཐོག་ནས་50%ལོངས་ན་འགྲིག་གི་འདུག་སྤྱི་འཐུས་ཁག་ཅིག་གིས་དེ་ལ་འབད་ནས་ཨུ་ཚུགས་དང་དགག་པ་རྒྱག་འདུག་གི་འདུག་དམིགས་ཡུལ་ཅིག་ཡོད་མེད་འགྲོ་དྲན་གྱི་རེད་པ། དམིགས་ཡུལ་རྩ་བ་ཉིད་ནས་མེད། ཡིན་ན་ང་ཚོ་འདི་ཚོའི་གྲངས་དེ་གཟབ་གཟབ་བྱེད་དགོས་ཀྱི་འདུག་འདས་པའི་བརྒྱུད་རིམ་ལོ་5དེ་ང་ཚོ་ཉམས་མྱོང་དེ་ད་ལྟ་གོ་གི་ཡོད་རེད་པ། གྲོས་ཚོགས་ལ་ལག་བསྟར་ན་ཁྲིམས་ཞིབ་ཁང་ལ་བསྟར་དགོས་ཡོང་། ཁྲིམས་ཞིབ་ཁང་ལ་ལག་བསྟར་ན་མང་ཚོགས་ལ་ལག་བསྟར་དགོས་ཡོང་། ད་དེ་ཟིང་ངེ་ཟང་ངེ་བྱས་བསྡད་ན་ག་འདྲ་ཡོང་ས་རེད། དགོངས་པ་བཞེས་དགོས་ཀྱི་མི་འདུག་པས་ཟེར་ཞུ་གི་དེ། ད་ད་ལྟའི་ཆ་ལ་ཡ་འོས་གཞི་སུ་གང་ཧ་གོ་གི་ཡོད་མ་རེད། སུ་ཕེབས་ཀྱི་ཡོད་དམ་མེད། དེའི་གི་ཐོག་ནས་ཚོགས་གཙོའི་གི་ཐོག་མའི་གི་ཐག་གཅོད་བྱས་རེད་པ། ད་ག་རང་ལ་གནས་ཡོད་ཞེས་ཞུ་ཡས་ཡིན། མ་འོངས་པ་དེ་ལ་ཡ་གསལ་ཁ་གཏོད་དགོས་ཡས་དང་དེ་འདྲ་ཡོད་པ་ཡིན་ན་ང་ཚོའི་གི་ལས་རིམ་གི་ཐོག་ནས་གསལ་ཁ་གཏོད་བྱས་ལབ་གླེང་ཡོང་རྒྱུ་མེད་པ་ཅིག་བཟོ་དགོས་ཀྱི་རེད་ཞེས་ཞུ་ཡས་ཡིན། དེ་དེ་བཞིན་གི་ད་ག་སོགས་རེད། 50་50་ཆགས་པ་ཡིན་ན་མང་མོས་མ་ཐོབ་པ་ཡིན་དུས་ཙ་ནས་འོས་མ་ཐོབ་པ་ལ་བརྩི་ཡས་དེ་བྱས། ད་ལྟ་འོག་གི་བཅའ་ཁྲིམས་ནང་གི་དེ་དེ་ནང་བཞིན་འགྲོ་ཡས་ཡིན་ཞེས་ཞུ་ཡས་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་22དགོངས་དོན། སྲིད་སྐྱོང་གིས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་གྱི་མི་འགྲོའི་མིང་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་པ་ལྟར། སྐབས་17པའི་བཀའ་ཤག་ཏུ་བཀའ་བློན་འོས་མི་གི་མཚན་དང་ལོ་རྒྱུས་འབུལ་རྒྱུར། མཚན། ཚེ་རྒྱལ། ཡབ། གྲ་ཉིད་དཔལ་རྒྱལ། ཚེ་འདས། ཕག་རི་བ། ཡུམ། དབྱངས་སྐྱིད། ཚེ་འདས། ཕག་རི་བ། སྐུ་ཟླ། ཚེ་རིང་དཔལ་སྒྲོན། འཁྲུངས་ཡུལ། ཕག་རི་ཆུ་སྐྱ། འཁྲུངས་ལོ་ཟླ་ཚེས། 1966ཟླ་བ་2པའི་ཚེས་2། ད་ལྟའི་བཞུགས་གནས། རྡ་རམ་ས་ལ། དཔྱ་དངུལ་ལག་དེབ་ཨང་། IN9595819། སློབ་སྦྱོང་བྱེད་ཆེད་རྡོར་གླིང་གཏན་སློབ་ནས་འཛིན་རིམ་12ཐོན་རྗེས། ཕྱི་ལོ་1989ལོར་རྡོར་གླིང་མཐོ་སློབ་Government College་ནས་ཉེ་བའི་གཙུག་ལག་རབ་འབྱམས་པ་BA་ཐོན། མཐོ་སློབ་འགྲིམ་སྐབས་དབྱིན་ཡིག་མཛུབ་གནོན་ལྕགས་པར་ཟླ་གྲངས་10ཟུར་སྦྱོང་ཐོན། རྡོར་གླིང་གཏན་སློབ་ཏུ་འཛིན་རིམ་11སྐབས་ཤེས་རིག་ལས་ཁུངས་ནས་བུམ་སྐྱོན་གསུམ་འབྲེལ་གྱི་རྟགས་མའམ་བྱ་དགའ་གསོལ་སྩལ་བྱུང་། གཏན་སློབ་ཀྱི་བོད་ཡིག་སྤྱི་པའི་རྒན་བདག་དང་སློབ་གྲྭའི་ས་གནས་གཞོན་ནུའི་རུ་ཁག་གི་འཐུས་མིའི་ལས་ཁུར་ཞུས། ལས་ཁུར་ཞབས་ཞུ་ཇི་ཞུས། དང་པོ། 1991ཟླ་བ་10པའི་ཚེས་10ནས་1993ཟླ་བ་9པའི་ཚེས་30བར་ཤེས་རིག་ལས་ཁུངས་སུ་རང་ཁོངས་ལས་བྱེད་ཞུས། གཉིས་པ། 1993ཟླ་བ་10པའི་ཚེས་1ནས་དྲུང་གཞོན་ལས་རོགས་ཀྱི་གནས་རིམ་དུ་འདེམས་རྒྱུག་གི་ལམ་ནས་ཚུད་དེ་གཞུང་ཞབས་གསར་བསྐོ་གནང་རྗེས་འཕྲོད་བསྟེན་ལས་ཁུངས་སུ་ལས་འགན་བཀོད་སྒྲིག་གནང་། གསུམ་པ། 1997ཟླ་བ་5པའི་ཚེས་9དྲུང་གཞོན་དུ་གནས་སྤར་གྱིས་འཕྲོད་བསྟེན་ལས་ཁུངས་སུ་བསྐོ་གཞག་གནང་། བཞི་པ། ཕྱི་ལོ་2000ཟླ་བ་9པའི་ཚེས་1ནས་འབྲེལ་ཧོར་བཟོ་སྒོ་དང་ས་གནས་འགོ་འཛིན་གཅིག་ལྕོགས་སུ་གནས་སྤོ་བསྐོ་གཞག་གནང་། ལྔ་པ། 2002ཟླ་བ་7པའི་ཚེས་8ནས་ཟུང་དྲུང་ལ་གནས་སྤར་གྱིས་ནང་སྲིད་ལས་ཁུངས་སུ་གནས་སྤོ་བཀོད་སྒྲིག་གནང་། 2004ཟླ་བ་6པའི་ཚེས་10ནས་འཕྲོད་བསྟེན་ལས་ཁུངས་ཀྱི་ཟུང་དྲུང་དུ་གནས་སྤོ་བཀོད་སྒྲིག་གནང་། འཕྲོད་བསྟེན་ལས་ཁུངས་ནས་ཁྱབ་ཁོངས་ལྡེ་ར་ལྡུན་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭའི་འགན་འཛིན་དུ་གནས་སྤོ་བཀོད་སྒྲིག་གནང་། 2009ཕྱི་ཟླ་7པའི་ཚེས་6ཉིན་2009དང་2010ལོའི་གཞུང་ཞབས་འགན་འཛིན་སྡེ་ཚན་གྱི་ཁོངས་ནས་བྱས་རྗེས་གཟེངས་ཐོན་ངོས་འཛིན་གནང་བའི་གཟེངས་རྟགས་གསོལ་རས་གནང་། 2010ཟླ་བ་དང་པོའི་ཚེས་20ནས་དྲུང་འཕར་དུ་གནས་སྤར་གྱིས་འཕྲོད་བསྟེན་ལས་ཁུངས་སུ་ས་གནས་གནས་སྤོ་བཀོད་སྒྲིག་གནང་། 2014ཟླ་བ་10པའི་ཚེས་7ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་ལས་ཚབ་ཏུ་བསྐོ་གཞག་གནང་། 2014ཟླ་བ་10པའི་ཚེས་13ནས་དྲུང་ཡིག་ཆེན་མོར་གནས་སྤར་གྱིས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེར་བསྐོ་གཞག་གནང་། 2016ཟླ་བ་3པའི་ཚེས་15ནས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེར་གནས་སྤོ་གནང་། 2016ཟླ་བ་8པའི་ཚེས་1ནས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེར་གནས་སྤོ་གནང་། 2019ཟླ་བ་4པའི་ཚེས་8ནས་བཀའ་དྲུང་ཡིག་ཚང་གི་དྲུང་ཆེར་གནས་སྤོ་གནང་། 2020ཟླ་བ་2པའི་ཚེས་3ནས་བཀའ་དྲུང་གི་ལས་འགན་ཐོག་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་ལས་འགན་གཅིག་ལྕོགས་བསྐོ་གཞག་གནང་། 2021ཟླ་བ་8པའི་ཚེས་3ཉིན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེའི་ལས་འགན་རྩིས་སྤྲོད་ཞུས་ནས་བཀའ་དྲུང་གི་ལས་འགན་ཞུ་མུས་ཐོག་དབུས་གོ་སྟོན་གོ་སྒྲིག་ཚོགས་ཆུང་དང་ལས་བྱེད་གནས་སྤོ་བཀོད་སྒྲིག་ཚོགས་ཆུང་། ལས་འབོར་ཞིབ་འཇུག་ཚོགས་ཆུང་བཅས་གཙོ་བོ་གྱུར་པའི་ཚོགས་ཆུང་ཁག་11གི་ཚོགས་གཙོའི་ལས་འགན་ཞུས་དང་ཞུ་མུས། ཁྱོན་ད་བར་རང་ཁོངས་ལས་བྱེད་ལོ་2 དང་གཏན་འཇགས་གཞུང་བསྐོས་ལས་བྱེད་ལོ་33། བསྡོམས་ལོ་ངོ་35རིང་ཞབས་འདེགས་ཞུས་དང་ཞུ་མུས་བཅས་ཀྱི་ལོ་རྒྱུས་སྙིང་བསྡུས་སུ། དོ་བདག་ལ་བཅའ་ཁྲིམས་དོན་ཚན་21པར་གསལ་བའི་འོས་ཆོས་ཚང་ཡོད་པ་བཅས་ཕྱི་ལོ་2026ཟླ་བ་6པའི་ཚེས་2། བཀའ་བློན་གྱི་འོས་གཞི་དང་པོ་ཚེ་རྒྱལ་ལགས་ལ་ཡ། ལས་རིམ་རྣམ་གཞག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ནམ་རྒྱུན་བཀའ་བློན་གྱི་འོས་མི་བཏོན་པ་འདི་ཡོངས་རྫོགས་ཤོག་གུ་འདི་ང་ཚོར་བཀྲམ་གྱི་རེད། ད་རེས་བཀྲམ་མ་སོང་། ག་རེ་རེད། འདི་དགོས་ཀྱི་འདུག་ངེས་པར་དུ། དེའི་ཐོག་ལ་ཡང་ང་ཚོའི་བཀའ་ཤག་ལ་འབྲེལ་བ་ཞུས་པ་ཡིན། ནམ་རྒྱུན་ཡིན་ན་བཀའ་ཤག་གི་ད་ལོ་རྒྱུས་བྱས་ཨ་ནི་དེ་ལ་ཡང་ཁ་ཤོག་དེ་ལ་ཡང་ཚོགས་གཙོས་ཀྱི་འགྲེམས་འཐུས་བྱས་བྱས་ནས་མཚན་རྟགས་ཞུས་བྱས་བྱས་གྲོས་ཚོགས་ལ་བཀྲམ་ཡས་དེ། དེ་གསུངས་པའི་སྐབས་དེ་ལ་ཡང་ད་གྲོས་ཚོགས་ནང་ལ་བཀའ་བློན་གྱི་འོས་གཞི་དེ་གས་དེ་འགྲེམས་དགོས་པའི་གི་ཁྲིམས་སྒྲིག་ག་བ་ལས་གསལ་ཡོད་མ་རེད། ཨ་ནི་སྔ་མོ་དེ་འདྲའི་ག་ས་ཕུལ་བ་ཡང་བྱུང་ཡོད་རེད། མ་ཕུལ་བ་ཡང་བྱུང་ཡོད་རེད། དེ་རིང་དེ་ཕུལ་ཡས་མེད་པ་ཡིན་ཅེས་རེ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 ་བྱས་བྱས་ཨ་ནི་གྲོས་ཚོགས་ནས་སྙན་སེང་ཞུས་བྱས་བྱས་དེ་ཡིན་གསུངས་སོང་། ལས་རིམ་རྣམ་གཞག་རེད་པས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག། དཔལ་ལྡན་ཚོགས་གཙོ་མཆོག། སྲིད་སྐྱོང་གིས་ཐག་གཅོད་གནང་བ་ཙམ་གྱིས་དེ་ལ་དག་གི་མ་རེད། ང་ཚོ་གྲོས་ཚོགས་ཀྱི་ངོས་ནས་ཡར་ཞུ་གི་ཡོད་རེད། དེ་ཤོག་གུ་དེ་དགོས་ཀྱི་འདུག། དཔྱ་ཁྲལ་གྱི་དེ་དུས་བབ་དེ་ཏག་ཏག་སྤྲད་འདུག་མི་འདུག་དེ་ཚོ་ཞིབ་འཇུག་བྱས་ནས་ང་ཚོ་གིས་དགག་པ་ཡོད་ད་ཅི་མེད་དང་མ་དང་དེ་ང་ཚོ་ལ་དབང་ཚད་ཡོད་དུས་ཙམ་པ་ལ་ངེས་པར་དུ་ཤོག་གུ་ཐོག་ལ་དགོས་ཀྱི་འདུག་མ་གཏོགས་དེ་གི་ཀློག་པ་ཙམ་གྱིས་འགྲིག་གི་མི་འདུག་ཟེར་དེ་ཞུ་གི་ཡོད། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། གྲོས་ཚོགས་ནང་ལ་ཡང་ལས་རིམ་ག་རེ་ཡིན་པ་ཡིན་ནའི་འགོག་རྐྱེན་ཕྲན་བུ་ཅིག་ཡོང་བ་ཅིག་ཆགས་བསྡད་ཀྱི་འདུག། དཔལ་ལྡན་སྲིད་སྐྱོང་མཆོག་སྐུ་བཞུགས་གནང་རོགས་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག་དེ་སྟངས་འཛིན་གནང་དགོས་ཀྱི་འདུག། ང་ཚོས་ལས་རིམ་རྣམ་གཞག་བཏོན་པ་ཙམ་གྱིས་ཨ་ནི་གྲོས་ཚོགས་འགོག་རྐྱེན་འགྲོ་གི་འདུག། དེ་འདྲའི་ཚིག་དེ་ཚོ་བེད་སྤྱོད་གཏང་གི་འདུག་བ། དེ་འགྲོ་གི་རེད་འགྲོ་གི་མ་རེད། ཚོགས་གཙོ་གིས་སྟངས་འཛིན་གནང་དགོས་ཀྱི་འདུག་མ་གཏོགས་ང་ཚོ་གྲོས་ཚོགས་འཐུས་མི་གི་ངོས་ནས་ཨ་ནི་ཁོ་ལས་དོན་ཏག་ཏག་འགྲོ་ཡ་ཆེད་དུ་ལ་ལས་རིམ་རྣམ་གཞག་བཏོན་དགོས་ཀྱི་ཡོད་ན་བཏོན། ག་རེ་བྱེད་དགོས་ན་དྲི་བ་བཏང་དགོས་ཀྱི་ཡོད་ན་བཏང་། བསམ་ཚུལ་བཏོན་དགོས་ན་བཏོན་ཡས་འདི་ང་ཚོ་ལ་དབང་ཚད་ཡོད་ཙང་བྱེད་ཀྱི་ཡོད་རེད་མ་གཏོགས་འདི་བཏོན་པ་ཙམ་གྱིས་ཨ་ནི་གྲོས་ཚོགས་ལ་འགོག་རྐྱེན་འགྲོ་གི་འདུག་གསུངས་ན་ཏག་ཏག་བསྡད་ཀྱི་རེད་པས། འདི་ཞུ་ཡས། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། དཔལ་ལྡན་ཚོགས་གཙོ་མཆོག། ད་ལྟ་དེ་ལངས་བསྡད་མཁན་གྱི་སྲིད་སྐྱོང་དེ་1996ནས་བྱས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་མི་བྱས་པ་ཡིན། ད་ལྟ་བཀུར་འོས་སྤྱི་འཐུས་མཆོག་ལས་རིམ་རྣམ་གཞག་སྟོན་མཁན་ཡིན་པ་ཡིན་ནའི་སྐབས་དེ་དུས་ནས་བྱས་ནས་སྤྱི་འཐུས་གནང་ཡོད་རེད། བཀའ་ཤག་གི་བཀའ་བློན་ཁྲི་པ་ཡིན་ནའི་རེད། སྲིད་སྐྱོང་གི་ཡིན་ནའི་རེད། འོས་མི་བཏོན་ཡག་གི་ལམ་སྲོལ་འདི་2001ནས་བྱས་ནས་བྱུང་བ་རེད། དེའི་སྐབས་ནས་བྱས་ནས་ད་ལྟ་བར་དུ་གི་བརྒྱུད་རིམ་ག་ནས་ག་འདྲས་འགྲོ་ཡོད་མེད་དེ་རྣམ་པ་ཚོ་གིས་མ་མཁྱེན་པ་ཡོད་ཀྱི་མ་རེད་བསམ་གྱི་འདུག། སྐབས་དེ་དུས་ནས་བྱས་བྱས་ཡིག་ཆ་བཀྲམ་ཡག་གི་ལུགས་སྲོལ་ཡོད་མ་རེད། དེ་སྲིད་སྐྱོང་གི་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་དང་སྐབས་དེ་དུས་ཀྱི་སྲིད་སྐྱོང་གིས་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡང་སྙན་སྒྲོན་ཞུས་བྱས་འདུག་ཕྱིན་བདམས་ནས་འགྲོ་གི་ཡོད་རེད་མ། འདི་ལམ་སྲོལ་མེད་པ་མ་རེད། ཡིན་ནའི་ད་ལྟ་ལངས་བསྡད་མཁན་སྲིད་སྐྱོང་འདི་གིས་2021ལ་བསམ་བློ་གསར་པ་ཅིག་བཏང་ནས་ཏོག་ཙམ་ཕྱི་གསལ་ནང་གསལ་བྱས་ན་ཡག་པོ་མེད་འགྲོ་བསམ་ནས་སྐབས་དེ་དུས་ཙམ་པ་འོས་མི་ཚང་མ་བཀྲམ་པ་ཡིན། དེ་སྲིད་སྐྱོང་གི་ཐག་གཅོད་ཀྱི་ཐོག་ནས་བཀྲམ་པ་རེད་མ་གཏོགས་གྲོས་ཚོགས་ཀྱི་དགོས་ཡོད་ཟེར་ནས་བཀྲམ་བཞག་ཡོད་མ་རེད། བྱས་ཙང་འདི་ག་འདྲས་ཤིག་འཁྱེར་དགོས་ཀྱི་ཡོད་དང་མེད་དེ་ཚོ་བཅའ་ཁྲིམས་དང་སྒྲིག་གཞི་དང་མཐུན་པའི་གི་ཐོག་ནས་ད་ལྟ་གྲོས་ཚོགས་ལ་སླེབས་བསྡད་ཡོད། དང་བླངས་དཔྱ་དངུལ་ལག་དེབ་འབུལ་ཡོད་དང་མེད་དེ་དངོས་གནས་བྱས་ན་སྲིད་སྐྱོང་གིས་དེ་ནས་མར་ཀློག་ནས་འབུལ་ཡོད་པའི་གི་དོན་དག་དེ་ཡོད་ཟེར་ནས་འོས་ཆོས་ཚང་ཡོད་ཟེར་ནས་ཆ་ཚང་དེ་ཞུས་ཡོད། འོས་ཆོས་ཚང་མེད་པ་ཡིན་ན་སྲིད་སྐྱོང་འགན་འཁྱེར་དགོས་པར་མ་འོངས་པ། དེ་ཡིན་དུས་ཙམ་པ་འདིའི་འགན་འཁྱེར་བྱས་ དཔལ་ལྡན་ཚོགས་གཙོ་མཆོག་ལ་འདྲ་བཤུས་ཕུལ་ནས་གྲོས་ཚོགས་ཀྱི་ཚོགས་གཙོ་རེད་བ། འདྲ་བཤུས་ཕུལ་བྱས་ཨ་ནི་དེ་ལ་ཡང་ཡིད་ཆེས་རྙེད་ཡག་གི་དོན་དག་དང་ཚང་མ་བཅད་བྱས་ཕུལ་བཞག་ཡོད་མ་གཏོགས་ཅིག་གིས་འདི་སྦས་གསང་བྱས་པའི་སྐད་ཆ་མ་རེད་བ། དེ་ཡིན་དུས་ཙམ་པ་སྔས་མ་ནས་གྲོས་ཚོགས་ལ་ཐད་ཀར་ཕུལ་ཡག་གི་ལམ་སྲོལ་དེ་ཡོད་རེད། འདྲ་བཤུས་ཕུལ་ཡག་གི་ལམ་སྲོལ་དེ་སྐབས་17པའི་བཀའ་ཤག་ལ་ཡང་ང་རང་རང་སྲིད་སྐྱོང་ཡིན་པའི་སྐབས་ལ་ངས་འགན་འཁྱེར་བྱས་བྱས་པ་ཡིན། ཡིན་ནའི་སྐབས་དེ་དུས་དེ་བྱས་པ་དེ་ཏག་ཏག་བསྡད་མ་སོང་། དེ་ཡིན་པའི་སོང་ཙང་ད་ལྟ་བསྐྱར་ལོག་བྱས་བྱས་སྔས་མ་ནང་བཞིན་བྱས་འགྲོ་བསྡད་ཀྱི་ཡོད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ལས་རིམ་རྣམ་གཞག། དཔལ་ལྡན་ཚོགས་གཙོ་མཆོག། ལས་རིམ་དེ་ད་ལྟ་བཀའ་བློན་གྱི་འོས་འདེམས་འགྲོ་དུས་རེད། ཨ་ནི་བཀའ་ཤག་གོང་མའི་སྐབས་སུ་གཅིག་པོ་མ་རེད། བཀའ་ཤག་གོང་མའི་གོང་མའི་སྐབས་སུ་ཡང་ང་ཚོ་ལ་ཡིག་ཐོག་ནས་སྤྲད་ཀྱི་འདུག། དེ་ཚོ་དཔེ་མི་སྲིད་ཡག་པོ་འདུག། ག་རེ་ལབ་ན་ང་ཚོ་དེ་ལ་ད་རིང་སློབ་གྲྭ་གི་རྒན་བདག་གདམ་དགོས་ཡོད་མ་རེད། ལྷན་ཁང་གཅིག་གི་བཀའ་བློན་གདམ་དགོས་རེད། གདམ་ནས་སྤྱི་འཐུས་ནང་ལ་སྤྱི་འཐུས་རྙིང་པ་ཡོད་རེད། གསར་པ་ཡང་ཡོད་རེད། སྔོན་མ་དང་འདྲ་གི་མི་འདུག། སྔོན་མ་སྐབས་སྐལ་བ་བཟང་པོའི་སྐབས་སུ་བཀའ་བློན་དེ་ཚོ་མ་གདམ་སྔོན་ནས་མི་དེ་ཚོ་མིང་ཡོད་རྒྱུ་རྟགས་ཡོད་རྒྱུ་དེ་དེང་སང་བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། ཤ་མོ་བསྡུས་པ་ནང་བཞིན་བསྡུས་འོང་གི་འདུག། དེང་སང་ང་ཚོ་མི་དེ་ཚོ་ངོ་ཟིན་ནས་འོས་ཤོག་བླུག་དགོས་ཀྱི་འདུག། མི་གཞི་དེ་འདྲ་སོ་སོའི་མདུན་ལ་ཡིག་ཆ་མེད་པ་དེ་འདྲ་ཁྱོན་ནས་འོས་ཤོག་བླུག་ཐུབ་ས་མ་རེད་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག། དཔལ་ལྡན་ཚོགས་གཙོ་མཆོག། འདི་རང་རེད། ང་ཚོའི་གི་ད་ལྟ་སྲིད་སྐྱོང་གི་འགྲེལ་བཤད་རྒྱག་ཡ་ལ་སྲིད་སྐྱོང་གི་དབང་ཚད་ཐོག་ནས་ན་ནིང་ད་སྐབས་16གི་དེ་སྐབས་སུ་ལ་སྤྲད་ཡིན་གསུང་གི་འདུག། འདི་སྔོན་ལ་སྤྲད་པ་བྱུང་ཡོད་རེད། ད་ང་ཚོའི་གི་དགོས་ཀྱི་འདུག་ལབ་ནི་ཨ་ནི་གང་ལྟར་སྤྲད་པ་བྱུང་ཡོད་རེད། ད་ག་ནང་བཞིན་ད་ལྟ་ཡང་དམིགས་བསལ་ང་ཚོའི་གི་དགོས་ཀྱི་འདུག་ལབ་ཡ་དེ་གང་ཡིན་ཟེར་ན་དཔྱ་ཁྲལ་དེ་ཚོ་ཏག་ཏག་སྤྲད་འདུག་མི་འདུག་སྲིད་སྐྱོང་གིས་ལབ་པ་ཙམ་གྱིས་ང་ཚོ་ཡིད་ཆེས་ཐུབ་ཀྱི་མི་འདུག། ཚོགས་གཙོ་གིས་ཟེར་བ་ཙམ་གྱིས་ང་ཚོ་ཡིད་ཆེས་ཐུབ་ཐུབ་མི་འདུག། གང་ཡིན་ཟེར་ན་ང་ཚོ་མི་45དེ་ག་རེ་བྱེད་ངེས་རེད། ཚོགས་གཙོ་ཕར་ཕུད་ཡིན་ད་ལྟ། ང་ཚོ་ལ་ལྟ་ཡག་གི་དབང་ཚད་ཡོད་རེད་ཡོད་མ་རེད། འགྲིག་འདུག་མི་འདུག། སྲིད་སྐྱོང་གིས་ཀློག་དུས་ཙམ་པ་ལ་མང་པོ་ནོར་འཁྱོག་ཀློག་གི་འདུག། རེད་བ། སྐད་ཆ་བཤད་དུས་མང་པོ་ནོར་འཁྱོག་བཤད་ཀྱི་འདུག། ཚོགས་གཙོ་ཡིན་ནའི་མ་འདི་ནས་བལྟས་པ་ཡིན་ན་ནོར་བ་ཡོང་སྲིད་ཀྱི་རེད། མི་45ལ་མིག་ཡོད་དུས་ཙམ་པ་ལ་ཁ་ཤས་ཀྱིས་མཐོང་གི་འདུག། ཁ་ཤས་ཀྱིས་མ་མཐོང་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ཡིན་དུས་ང་ཚོ་ལ་ངེས་པར་དུ་ཤོག་གུ་འདུག་དགོས་ཀྱི་འདུག་མ་གཏོགས་འདི་མེད་པ་ལ་ཨ་ནི་ལམ་སང་འོས་ཤོག་འཕེན་ཡ་དང་སྤྱི་མོས་མང་མོས་བལྟས་པ་ཡིན་ན་འགྲིག་གི་མི་འདུག། འདི་ང་ཚོ་དབང་ཚད་ཡོད་པའི་ཐོག་ནས་ཞུ་གི་ཡོད། འདི་དགོས་ཀྱི་འདུག། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་ལས་རིམ་ཡིན་ཆ། དཔལ་ལྡན་ཚོགས་གཙོ་མཆོག། ལས་རིམ་འདི་མར་ཡག་པོ་འགྲོ་ཡ་དང་ཆུ་ཚོད་ཆུ་ཚོད་མི་འགྲོ་ཡ་ཆེད་དུ་ཡིན། དེ་འདྲའི་མི་རེ་རེ་གི་སྤྱི་འཐུས་མི་རེ་ངོ་རེ་གི་གསོལ་ལྕོག་སྒང་ལ་དགོས་ཀྱི་ཡོད་པ་ཡིན་ན་དགོས་ཀྱི་ཡོད་མེད་མང་མོས་ཉུང་མོས་ཅིག་སྟེ་ད་ག་རང་འགྲོ་བྱས་ན་འགྲིག་གི་མ་རེད་པས་དེ་ཞུ། དཔལ་ལྡན་སྲིད་སྐྱོང་མཆོག། དཔལ་ལྡན་ཚོགས་གཙོ་མཆོག། དོན་ཚན་22པ་ནང་འདེམས་ཐོན་ཐོག་དམ་འབུལ་ཟིན་པའི་སྲིད་སྐྱོང་དེས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་མང་མཐའ་བདུན་ལས་མི་བརྒལ་བའི་མི་འགྲོའི་མིང་དང་ལོ་རྒྱུས་བཅའ་ཁྲིམས་དོན་ཚན་21པར་གསལ་བའི་འོས་ཆོས་ཚང་ལུགས་བཅས་སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་དེ་སྦྲགས་འབུལ་རྒྱུ་ཞེས་ལབ་ཡོད་རེད་མ་གཏོགས་ཡིག་ཐོག་ནས་ཕུལ་དགོས་ཀྱི་རེད་ཟེར་ནས་ཁྲིམས་དང་སྒྲིག་གཞི་གང་དུ་ན་གསལ་ཡོད་མ་རེད། དེ་གསལ་མེད་པའི་རྒྱུ་མཚན་ལ་བརྟེན་ནས་འགྲོ་སྟངས་མི་འདྲ་མི་འདྲ་བྱས་ནས་འགྲོ་བསྡད་ཡོད་རེད། མ་འོངས་པ་འདི་དགོས་ཀྱི་ཡོད་པ་ཡིན་ན་ཁྲིམས་སྒྲིག་ནང་ལོགས་ལ་བཀོད་གནང་བ་ཡིན་ན། ད་གིན་བཀའ་མོལ་དེ་བྱུང་སོང་བ། ཁྲིམས་སྒྲིག་ནང་ལ་གསལ་པོ་མེད་ཆོག་ཅིག་ཐོབ་དེ་གང་ལ་ཡང་གྲོས་ཚོགས་ནང་ལ་བཀའ་གནང་ཡོང་བ་ཡིན་ན། སྤྱི་འཐུས་གཅིག་གཉིས་བཀའ་གནང་བ་དེ་གའི་དེ་ག་ཚང་མ་དེ་གྲོས་ཚོགས་ཀྱི་བཀའ་ལ་བརྩི་དགོས་ཀྱི་རེད། ག་རེ་བྱེད་དགོས་ཀྱི་རེད། དེ་ཚོ་ཚང་མ་ང་ཚོ་གྲོས་ཚོགས་ཀྱི་འགྲོ་ལུགས་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ཚོགས་གཙོས་ཐག་གཅོད་བྱས་ཡིན། ད་ལྟའི་གི་མིང་བཏོན་པ་འདི་གའི་རྒྱུ་འདི་ནང་ལོགས་གངས་སྐྱིད་ནང་ལོགས་ལ་ཡང་ལོ་མང་པོ་དཀའ་ལས་བརྒྱབ་བྱས་ནས་ཨ་ནི་གསར་པ་དེ་འདྲ་རྒྱུན་ནས་མ་རེད། ད་ལྟའི་བཅའ་ཁྲིམས་ནང་ལོགས་ལ་གའི་ང་རང་ཚོའི་འཕྲལ་འཕྲལ་ཨ་ནི་ལོ་རྒྱུས་སྲིད་སྐྱོང་དེའི་གི་ཨ་ནི་མ་ཀློག་པའི་གི་ད་ག་རང་གི་རྗེས་ལ་ཡང་ཨ་ནི་ཕྱི་མོས་ཡོད་ན་ཕྱི་མོས། འདི་མེད་པ་ཡིན་ན་ཨ་ནི་འོས་བསྡུ་བྱེད་དགོས་ཀྱི་ཡོད་ཡོད་རེད། དགག་པ་ཡོད་པ་ཡིན་ན་དགག་པ་བྱེད་མཁན་ལ་གསལ་བྱས། དེ་ཡིན་དུས་ཙ་ནས་དེ་རིང་གི་དེ་ལ་ཡང་ང་ཚོ་དཔལ་ལྡན་སྲིད་སྐྱོང་གིས་གསུངས་པ་ནང་བཞིན་ལོ་རྒྱུས་དེ་མེད་པའི་ཐོག་ནས་ང་ཚོ་དེ་བྱས། མ་འོངས་པ་ལ་ཡང་ལོ་རྒྱུས་དགོས་ཀྱི་འདུག་ན་ཨ་ནི་ཁྲིམས་སྒྲིག་ནང་ལ་གསལ་ཁ་བཏོད་བྱས་ང་ཚོའི་གི་ཁྲིམས་སྒྲིག་ནང་ལོགས་ལ་ཡང་ལོ་རྒྱུས་ཆ་ཚང་བང་རིམ་བང་རིམ་བྱས་སླེབས་ཀྱི་ཡོད་ནའི་རེད། ག་རེ་ཡིན་འདི་གས་དེ་གྲོས་ཚོགས་ཀྱིས་ཨ་ནི་ཅིག་མཁྱེན་རྟོགས་ཡོད་པའི་ཐོག་ནས་བཟོ་དགོས་ཀྱི་ཡོད་པ་དེ་ང་རང་ཚོའི་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐོག་ནས་ཕེབས་ཐུབ་པ་ཡིན་ན་ཡག་པོ་འདུག་ཞེས་བྱས་ཞུ་ཡས་ཡིན། དེ་ཡིན་དུས་ད་ལྟ་བཀའ་དྲུང་ཟུར་པ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག། ང་ཚོ་གྲོས་ཚོགས་ནང་དཔལ་ལྡན་ཚོགས་གཙོ་མཆོག་གྲོས་ཚོགས་ནང་ནས་ཁྲིམས་དང་སྒྲིག་གཞི་ནང་ལ་གཅིག་གསལ་དང་མ་གསལ་གཅིག་ཡོད་རེད། ཨ་ནི་ལམ་ལུགས་འགྲོ་སྟངས་ཐོག་ནས་གཅིག་ཡོད་རེད། ཨ་ནི་ཡང་སྤྱི་འཐུས་འཐུས་མི་སོ་སོ་ནས་ནི་འབོད་སྐུལ་རེ་སྐུལ་བཏོན་ནས་གཅིག་འགྲོ་སྟངས་གཅིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོས་ཀྱི་ད་རེ་སྐུལ་བཏོན་གྱི་ཡོད་རེད། གང་ལྟར་འདི་དགོས་ཀྱི་འདུག། འདི་མེད་པ་ཡིན་ན་ང་ཚོས་ཀྱི་ཨ་ནི་ཡིད་ཆེས་ཐུབ་ཀྱི་མི་འདུག། ཨ་ནི་གང་ཡིན་ཟེར་ན་དཔྱ་ཁྲལ་གྱི་པེ་ཤག་སྤྲད་པ་ཡིན་ན་ཏག་ཏག་བསྡད་འདུག་མི་འདུག། ལོ་ན་ཡིན་ན་ཏག་ཏག་བསྡད་འདུག་མི་འདུག། ཡོད་ར། སྔོན་མ་ཡིན་ན་ང་ཚོ་ལོ་དཀའ་ངལ་འཕྲད་ནས་དཀའ་ངལ་བྱུང་རེད་བ། དེ་འདྲ་ཡིན་དུས་འདི་དགོས་ཀྱི་འདུག་ལབ་ནས་ང་ཚོས་ཞུ་གི་ཡོད་རེད་ཡ། ཁྲིམས་དང་གསལ་མ་གསལ་སྐད་ཆ་མ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་ལ་ཡིད་ཆེས་འཕེར་ཡ་ཆེད་དུ་དགོས་ཀྱི་རེད་བ། དང་པོ་ཉིད་ལ་འོས་བླུགས་དང་མ་བླུགས་འདི་ཞུ་གི་ཡོད་རེད་ང་ཚོས། དགེ་བཤེས་མཁན་པོ་ག་རེ་རེད། ད་ཁོ་རང་མཚན་གྱིས་བྱས་སོང་། མཁན་པོ་དངོས་གྲུབ་བསོད་ནམས་མཆོག་མཁན་པོ་ཁ་ཁྲ་དངོས་གྲུབ་བསོད་ནམས་མཆོག་དེ་ཚོགས་གཙོ་མཆོག་ད་ཚོགས་གཙོ་ཆགས་ཚེ་ངའི་མི་བརྗེད་ཡིན་ཟེར། ད་ད་ལྟ་གང་ལ་དཔལ་ལྡན་སྲིད་སྐྱོང་གིས་བཅའ་ཁྲིམས་དོན་ཚན་22 བཀའ་བློན་འོས་འདེམས་ཀྱི་སྒྲིག་གཞི་གནང་ནས་ག་རེ་གསུངས་ལབ་ན། དཔལ་ལྡན་སྲིད་སྐྱོང་གིས་གསལ་བཤད་བྱས་རེད་མ་གཏོགས། ཁྲིམས་དང་སྒྲིག་གཞི་དེ་ཚོ་དེ་ལོ་རྒྱུས་དེ་ཚོ་འབུད་དགོས་མ་རེད་ཟེར། བཅའ་ཁྲིམས་གསལ་གི་མ་རེད་ལབ་སོང་། ད་ཅི་བྱས་ནས་ངའི་བཅའ་ཁྲིམས་འདི་དུ་དཔལ་ལྡན་སྲིད་སྐྱོང་ཁ་ཁ་ཡིན་མི་འགྲོ། འདིའི་ནང་ལོགས་ནས་མགོ་ནས་ལྟར་ཆ་ཚང་བླུག་གི་མེད། དེ་ནི་མེད། དོན་ཚན་21པ་གསར་བའི་འོས་གཞི་ཚང་ལུས་བཅས་སྤྱི་འཐུས་ལྷན་ཚོགས་སུ་གསལ་བཤད་དང་སྦྲགས་འབུལ་རྒྱུ་ཟེར། ད་ག་རེ་འབུལ་རྒྱུ་ཟེར་དེ་ནི། ད་གསལ་བཤད་གཅིག་པོ་ཟེར་བས་འབུལ་རྒྱུ་ཟེར་ག་རེ་གོ་དགོས། ལོ་རྒྱུས་འབུལ་རྒྱུ་རེད་མ་གཏོགས་དེ་ནི་ག་རེ་གོ་དགོས། ད་ལྟའི་དཔལ་ལྡན་ཚོགས་གཙོ་གིས་ཐག་བཅད་དགོས་ཀྱི་རེད་ལ། ཁྱད་པར་དུ་དཔལ་ལྡན་སྲིད་སྐྱོང་འདི་ཚོ་བཅའ་ཁྲིམས་ལ་དོ་སྣང་མང་ཙམ་སྐྱེ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་འདི་ནི་གསལ་བཤད་གཅིག་པོ་རེད་ཟེར་ན་གསལ་བཤད་དང་སྦྲགས་ཟེར་ག་ལ་རེད། སྦྲགས་ཟེར་ག་རེ་གོ་དགོས། ད་འདི་ནི་ཝཱ་ར་ཎ་སི་གི་མཁས་དབང་མང་པོ་ཡོད་རེད། འགྲེལ་བཤད་རྒྱོབ་དང་། དེ་ནི་འབུལ་རྒྱུ་ལབ་འདུག་གསལ་བཤད་དང་སྦྲགས་འབུལ་རྒྱུ་ཟེར་འདུག་ད་གསལ་བཤད་དང་སྦྲགས་འབུལ་རྒྱུ། གསལ་བཤད་གཅིག་པོ་ཟེར་བཞག་ཟེར་བས་ཡང་ན་སྐད་ཆ་བཤད་ཡ་དེ་ཡང་འབུལ་རྒྱུ་རེད་ཟེར་བ་རེད། དེ་འདི་འདྲའི་ལོ་རྒྱུས་དགོས་ཀྱི་འདུག་ཟེར། དེ་ད་རེས་དཔལ་ལྡན་སྲིད་སྐྱོང་གིས་ཁོ་རང་གི་སྲིད་སྐྱོང་གི་སྐབས་ལ་བཀའ་བློན་འོས་མི་དེ་ཚོ་འོས་ཤོག་བཀྲམ་ཡོད་རེད་གསུངས་ཟེར། ད་དེ་ཚོ་ཤོད་སྐད་དེ་བཞག་འཛིན་ཆེ་མི་འགྲོ། ང་སྐབས་16ནས་འདི་གྲོས་ཚོགས་ནང་ཡོད། སྐབས་16གི་སྐབས་སུ་དཔལ་ལྡན་སྲིད་སྐྱོང་ད་ལྟའི་དཔལ་ལྡན་སྲིད་སྐྱོང་སྐབས་16སྲིད་སྐྱོང་མ་རེད། དེ་དུས་ལ་བཀའ་བློན་གྱི་འོས་ཤོག་ཁ་ཤས་བཀྲམ་སོང་། བྱས་ཙང་ད་ལྟའི་གི་སྲིད་སྐྱོང་སྐབས་10པོ་མ་རེད། དེ་ཡིན་དུས་སྤྱིར་བཏང་ག་ས་ལོ་རྒྱུས་དེ་ལོ་རྒྱུས་དེ་བཀྲམ་བའི་ལུགས་སྲོལ་ཡོད་པ་དང་མེད་པ་ཅི་རིགས་པ་རེད་གི་སྟེ། སྒྲིག་གཞི་བཅའ་ཁྲིམས་ཀྱི་དགོངས་དོན་ནང་ལ་འབུལ་དགོས་རྒྱུ་ཟེར་བྲིས་བཞག་འདུག་ཞུ་ཡ་ཡིན། སྤྱི་འཐུས་ཀརྨ་དགེ་ལེགས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་ཨ་ནི་ཡིག་ཆ་མ་བཀྲམ་པ་ཡིན་ན་ཨ་ནི་འོས་འཕེན་གྱི་མེད་ཟེར་བྱས་གསུངས་གནང་བ་རེད། བྱས་ཙང་དེ་འདྲའི་གི་མི་མང་པོ་གཅིག་གིས་འོས་མ་འཕེན་པ་ཡིན་ན། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་གིས་མང་མོས་སྤྱི་མོས་གསུངས་བསྡད་ཀྱི་འདུག་བྱས་ཙང་མི་མང་པོ་གཅིག་གིས་འོས་མ་འཕེན་པ་ཡིན་ན། ཨ་ནི་མང་མོས་ཕྱིན་པ་གཅིག་བརྒྱ་ཆ་50ལོངས་ཀྱི་རེད་མ་རེད། རེད་བ། དེ་དགོངས་པ་བཞག་དགོས་འདུག་ཟེར་བས། དེ་མ་བྱས་པ་ཡིན་ན་མ་འོངས་པ་ལ་དེ་སྔ་དཀའ་ངལ་དེ་རང་འཇགས་འཕྲད་ཀྱི་རེད། ད་ལྟ་དེ་གནད་དོན་དེ་དེ་རེད། ག་རེ་ཟེར་ར། ལས་རིམ་རྣམ་གཞག་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་རྣམ་གཞག་དེ་ཡིན། ད་ག་རང་འདིའི་ནང་ལ་གཅིག་དེ་གསུངས་བཞག་མང་མོས་ཐོབ་ཚེ་འོས་གཞི་གསར་བ་སྲིད་སྐྱོང་གིས་གོང་བཞིན་སྤྱི་འཐུས་ལྷན་ཚོགས་སུ་འབུལ་རྒྱུ། ཡིན་ན་འདི་དཔལ་ལྡན་ཚོགས་གཙོ་མཆོག་གིས་གསོག་འཇོག་སྒང་ལ་ཕུལ་ཡོད་རེད་ཡོད་མ་རེད། གལ་སྲིད་ཕུལ་ཡོད་པ་ཡིན་པ་ཡིན་ན་དེ་ཕུལ་ཟིན་པ་ཅིག་ལ་ཐུག་གི་རེད་མ་གཏོགས་འདི་ནང་ལོགས་ལ་སྤྱི་འཐུས་མི་རེ་ངོ་རེ་གིས་གསོག་འཇོག་སྒང་ལ་ཕུལ་དགོས་ནི་དེ་ཡ་ཟེར་ཁ་མི་འདུག་བྱས་ཙང་ངས་ད་གིན་ཡག་པོ་ཡོང་ཡ་གི་ཆེད་དུ་ཨ་ནི་ཕུལ་དགོས་འདུག་དགོས་མི་འདུག་མི་རེ་ངོ་རེ་གིས་གསོག་འཇོག་སྒང་ཕུལ་དགོས་འདུག་དགོས་མི་འདུག་མང་མོས་ཉུང་མོས་ཅིག་ལྟ་བྱས་ན་ནི་འགྲོ་བྱས་ན་སྟབས་བདེ་བོ་མི་འདུག་བས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དེ་ཞུ་བ་པར། དཔལ་ལྡན་ཚོགས་གཙོ་མཆོག་དེའི་གང་གི་བཀུར་འོས་སྤྱི་འཐུས་ཚོས་ཀྱིས་ངེད་ཀྱི་བཀའ་བློན་འོས་མི་བླུགས་མེད་ལབ་ཟེར། དེ་རྩ་ནས་ངས་ཞུ་མེད་ད། དེ་ད་ལྟ་རང་དཔལ་ལྡན་ཚོགས་གཙོ་མཆོག་མི་མེད་པ་ཅིག་ཀརྨ་དགེ་ལེགས། ཚོགས་གཙོ་སྤྱི་འཐུས་ཀར་ཚོགས་གཞོན་འོས་མི་ཡོང་ནས་ཀརྨ་དགེ་ལེགས་ཀྱིས་ངེད་ཀྱི་སྤྱི་འཐུས་ལ་བཀའ་བློན་འོས་མི་བླུགས་མེད་ལབ་ཟེར། དེ་ནི་རྩ་ནས་བཤད་མེད་ད། སྐྱག་རྫུན་དེ་ནི་བཤད་མྱོང་མ་རེད། སྤྱི་འཐུས་འབའ་ར་ཚེ་དབང་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ད་འདིའི་སྐོར་བགྲོ་གླེང་འགྲོ་བསྡད་ཀྱི་འདུག་ངས་ལས་རིམ་རྣམ་གཞག་བཏོན་ཞིག་ལ་ད་དཔལ་ལྡན་ཚོགས་གཙོ་མཆོག་གིས་གསོག་འཇོག་ཐོག་ལ་ཕུལ་ཡོད་རེད་བ། དེ་དཔལ་ལྡན་ཚོགས་གཙོ་མཆོག་གིས་པར་ལོག་ནང་ཕུལ་བཞག་ཡོད་ན་ག་རེ་དཀའ་ལས་ཡོད་རེད། དེ་དཀའ་ལས་བརྒལ་ཡོད་མ་རེད། རྒྱུ་དང་དུས་ཚོད་སྐོར་ཤེས་ཆགས་ཀྱི་རེད་བ་དེ། སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གི་ད་བཀའ་བློན་འོས་མི་གི་ལོ་རྒྱུས་དེ་གསོག་འཇོག་སྒང་ལ་ཕུལ་མ་ཕུལ་དེ་སྒང་ལ། ད་ཁ་ཤས་ཤིག་གིས་ང་ཚོ་དགོས་ཀྱི་འདུག་ཨེ་འདྲ་ལབ་ཀྱི་འདུག་ད་ཚང་མ་ང་ཚོ་དགོས་ཀྱི་འདུག་ལབ་ཚང་མ་ལ་སུས་གི་སྐུ་ཚབ་བྱས་ནས་གསུང་གི་རེད། ང་ལ་ནི་དགོས་ཀྱི་མི་འདུག་ར། ངའི་ཚབ་བྱས་ནས་སྐད་ཆ་དེ་བཤད་ཤེས་ཀྱི་མ་རེད་བ། དེ་བྱས་ཏེ་ང་ཡིན་ན་ད་ལྟ་གི་སྔོན་མ་འགྲོ་ལུགས་འདུག་འགྲོ་ལུགས་ཡོད་པ་ནང་བཞིན་ད་ལྟ་ནང་བཞིན་ད་ག་འགྲོ་ཐུབ་ན་ཡག་པོ་འདུག་བསམ་གི་འདུག་གལ་སྲིད་དེ་འགྲོ་གི་མེད་ན་ནི་མང་པོ་ཞིག་ནས་ང་ཚོ་ལྟ་ནས་མང་བ་དེ་གི་དགོས་ཀྱི་འདུག་ན་ནི་དགོས་རེད། མི་དགོས་འདུག་ན་མི་དགོས་རེད། དེ་མ་གཞི་མི་གཅིག་གཉིས་ཤིག་གི་ཁ་ཤས་ལ་ལྟ་བྱས་ནས་དེ་འགྱུར་བ་གཏོང་ནས་འགྲོ་ན་ཏག་ཏག་འགྲིག་གི་མ་རེད་བསམ་གི་འདུག་སྤྱི་འཐུས་མཁན་པོ་ཀ་བྲང་དངོས་གྲུབ་བསོད་ནམས་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ད་རེས་བཀུར་འོས་སྤྱི་འཐུས་གཉིས་བྱས་ཏེ་འདི་འབུལ་རྒྱུ་ཟེར་གྱི་དེ་བྱས་ཏེ་འདི་ནང་འབུལ་རྒྱུ་ཟེར་གྱི་དེ་ཚོགས་གཙོ་ལ་འབུལ་ལབ་མི་འདུག་ལ་སྤྱི་འཐུས་ལ་འབུལ་ལབ་མི་འདུག་ད་དེ་ནས་འབུལ་ཟེར་གྱི་དེ་ཁ་ཤས་ཡིན་གཅིག་མིན་གཅིག་ཚོགས་གཙོ་ལ་འབུལ་དགོས་ཀྱི་དེ་གོ་ཆེ་བའི་བཟོ་འདྲ་བོ། དེ་དོ་བདག་གཅིག་ལ་མ་དགོས་ན་སྤྱི་འཐུས་གཞན་ལ་མི་དགོས་པའི་བཟོ་འདྲ་བོ་ཞིག་དེ་དེ་ནི་རྩ་ནས་མ་རེད། སྤྱི་མོས་མང་མོས་ག་རེ་བཏང་ན་དགོས་ཟེར་མཁན་དེ་སྒོ་སྤྲད་དགོས་རེད་དེ། སྤྱི་འཐུས་གཅིག་ལ་དབང་ཚད་ཡོད་རེད། བཤད་ལས་དབང་ཚད་ཡོད་རེད། དེ་ལ་ག་རེ་ཅིག་བཤད་དགོས་ན་མང་ཙིག་བཤད་རེད། ཕར་འཐེན་འདུག་འདུག་ཚུར་འཐེན་འདུག་ཟེར་གན་རྒྱ་དེ་ཚོ་མ་རེད། ད་ནང་གང་ལ་ཅིག་ག་རེ་ཟེར་ནུས་པ་མཉམ་སྤུངས་དང་རྡོག་རྩ་གཅིག་དང་འདྲ་ཤོག་ཅག་ད་རེས་ག་འདྲ་བཤད་སོང་། ད་ད་ལྟ་ཧ་གོ་འདུག་ནུས་པ་མཉམ་སྤུངས་ག་ནས་བྱས་ཡིན། ཤེས་པ་ལ་མཉམ་སྤུངས་ག་ནས་བྱས་ཡིན། འདྲ་ཆགས་ཆགས་སུ་དེ་རེད། ངས་ང་ཚོ་ལ་དྭགས་ཁ་ཤས་ལག་ལེན་ཕྱིན་ཟེར་དེ་རེད། ང་ཚོ་ཁ་རྐྱང་རྐྱང་འདྲ་ཆགས་པ་བཤད་འདུག་ད་འདི་ནས་ཟེར་ཙེ་རེད། བཅའ་ཁྲིམས་གཡུག་བཞག་འདུག་བཅའ་ཁྲིམས་མང་པོ་གཡུག་ཚར་ཡིན་པ། ད་ཐང་ལོ་བཀའ་བཀྱོན་རྒྱུ་དེ་ངས་ཡག་པོ་འགྲོ་ས་རེད་ན་བསམ། སྤྱི་དོན་དེ་བདུད་སྲིན་སྨྱོ་བཤད་སྐབས་ལ་ཆ་ཤས་ཞེ་དྲག་མི་ལེན་པའི་ཡིན་བཟོ་ན་དྲན་སོང་། ད་ཕལ་ཆེར་ཆ་ཤས་ལེན་དགོས་ཐུག་ས་རེད་བསམ་སོང་འདུག་བཀའ་བཀྱོན་རྒྱུ་དེ་དངོས་གནས་བཅའ་ཁྲིམས་དགོངས་དོན་ཡག་པོ་འགྲོ་ན་ཅི་ཤེས། ཁྱད་པར་དུ་ད་ལོ་ཤེས་ཡོན་ཅན་ཡག་པོ་ཕེབས་ཤག་ལོ་གཞོན་ཡག་པོ་ཕེབས་ཤག་ཡག་པོ་འགྲོ་ས་རེད་བསམ་སོང་དྲན་སོང་སྟེ། ད་ཕལ་ཆེར་མགོ་ནས་ཁ་གི་ཅིག་ཐུར་དྲི་དང་རྡོག་རྩ་གཅིག་སྒྲིལ་བྱས་དོན་དུ་འདི་རིགས་ཟེར་རེད། བཅའ་ཁྲིམས་ཡར་འཐེན་འཐེན་མར་འཐེན་དུ་བཟོ་འདུག་དཔལ་ལྡན་སྲིད་སྐྱོང་གཙོས་པའི་ཡར་འཐེན་མར་འཐེན་འདུག་དེ་ཚོ་ག་ནས་བཟུང་འཐེན་ཉན་གི་མ་རེད་ཞུ་ཡིན། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ད་ང་ཚོ་ཕྱག་སྦྲེལ་སྤྱི་འཐུས་ཚང་མ་གིས་བཅའ་ཁྲིམས་འགྲེལ་བཤད་རྒྱག་གནང་ཚར་སོང་། ད་འདི་ག་པར་འཐེན་ན་ད་རྣམ་པ་ཚོ་སོ་སོའི་འགྲེལ་བཤད་གོང་བ་རེད། ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་འདིའི་བྱུང་རིམ་འདི་སྐོར་ཅིག་གསུངས་གནང་སོང་། འདི་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་དེ་སྔ་བཀའ་བློན་གྱི་འོས་མི་གཅིག་གིས་རང་ལུགས་ཀྱི་ལོ་ཚད་དེ་ཕྲན་བུ་ཚང་མ་ཚང་གི་དེ་དུས་ཤོག་གུ་མ་བཀྲམ་ཡས་ཀྱི་གནས་སྟངས་ཅིག་གིས་ཨ་ནི་ང་ཚོ་འདི་དཀའ་ངལ་འཕྲད་ནས་རྗེས་ལ་ཤོག་གུ་བཀྲམ་དགོས་ཀྱི་འདུག་ལབ་ནས་དེ་ནས་གནས་སྟངས་དེ་ཆགས་ནས་ང་རང་ཚོ་གྲོས་ཚོགས་འཐུས་མི་མང་པོ་གིས་དེ་དུས་འཐུས་ཤོར་ཤོར་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་ང་ཚོ་ཚང་མ་མཁྱེན་གྱི་རེད་བ། བྱས་ཙང་ད་ལྟ་ད་ཁྲིམས་སྒྲིག་གཞི་གི་འགྲེལ་བཤད་ད་ང་རང་ཚོ་ད་ག་རེ་རྒྱབ་རྒྱབ་རེད། ད་ང་ཚོ་སྒྲིག་གཞི་རྒྱབ་བསྡད་དགོས་རེད། ཡིན་ན་ཡང་འདི་གལ་སྲིད་དཔལ་ལྡན་ཚོགས་གཙོ་མཆོག་གིས་འདི་ངོ་བཤུས་འདི་གཅིག་གཅིག་ལ་གནང་བ་ཡིན་ན་དེ་བསྟན་གྱི་མེད་འགྲོ་བསམ་གྱི་འདུག་ཐུགས་རྗེ་ཆེ། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ལས་རིམ་རྣམ་གཞག་དེང་གི་འདི་གོང་དེ་ལ་ཡ་ཕལ་ཆེར་དཔལ་ལྡན་ག་ས་ཚོགས་གཙོ་མཆོག་ཧ་ལམ་ཐག་གཅོད་དང་ཧ་ལམ་སླེབས་འགྲོ་སླེབས་འགྲོ་སླེབས་འགྲོ་བྱས་ཏེ་ཡང་དེ་ནས་ཁ་རུ་བསྒྱུར་བྱས་ནས་ཕྱིན་བྱས་ནས་ད་དེ་ནས་མ་རྦད་དེ་ནར་སོང་ང་ལོ། བྱེད་དུས་སུ་ད་ད་ལྟ་འདི་ནང་ལ་ཡ་ད་དགོངས་འཆར་གསུང་མཁན་མང་པོ་ཞེ་དྲག་ཡོད་རེད། གང་གས་ཀྱིས་ལྷག་བསམ་རྣམ་དག་ཅིག་གསུང་གི་ཡོད་ཅེས་ལ་ངས་ཡིད་ཆེས་ཞུ་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཡ་དོན་དག་འདི་འདྲའི་འགག་རྩ་ཆུང་ཆུང་ཅིག་ད་འགག་རྩ་ཆུང་ཆུང་རེད་ལ་ནི་ཆེན་པོ་རེད། གང་ཟེར་ན་ཁོ་མ་གིའི་བཅའ་ཁྲིམས་ཀྱི་ཚིག་ལ་ཡ་འགྲེལ་བརྗོད་ལེན་སྟངས་དེ་ཐོག་ནས་བྱེད་དུས་ཙང་ཁོ་གནད་འགག་ཚ་པོ་ཞེ་དྲག་རེད། ཡང་ཕྱོགས་གཅིག་ལ་ཡ་བཤད་པ་ཡིན་ན་དོན་དག་དེ་གི་ལོ་རྒྱུས་དེ་གི་ཆ་ཚང་ཅིག་མར་གསུངས་བྱས་ནས་འདིའི་ཐོག་ལ་དགག་བྱ་ཡིན་ན་ཁོ་དགག་བྱ་ཡོད་གསལ་པོ་གསུངས་བཞག་པ་ཡིན་ན། ཁོ་འོས་ནང་ཚོད་ཀྱི་འོས་ཐོབ་ཀྱི་འདུག་མི་འདུག་ལྟ་ཡ་ཅིག་རང་རེད་བ། ད་གང་ལྟར་མདོ་དོན་འདི་དེང་གི་ཐག་གཅོད་ཅིག་ཐོག་ལ་མ་ཕེབས་འགྲོ་གནང་ཡ་དག་ཐོག་ལ་བཞག་བཞག་པ་ཡིན་ན་དཔེར་ན་ཅིག་དེ་རིང་ད་ལྟའི་འདིར་ལན་མཚམས་ཅིག་འདིའི་སྐོར་དེ་བཞག་བྱས་ནས་ཨ་ནི་པར་སྐྲུན་རྒྱག་དགོས་ནས་ཀྱང་ཨ་ནི་ཚང་མས་ཀྱིས་ཅིག་འདོད་པ་མཐུན་པ་རེ་བྱས་བྱས་ནས་ཕར་བཏང་བཞག་པ་ཡིན་ན་ཁོ་ཐག་ཆོད་པ་རེ་བྱུང་ས་རེད་བསམ་གྱི་འདུག་ཚོགས་གཙོས་དེ་ནས་མ་གཏོགས་ཚང་མས་ཕར་བཤད་ཚུར་བཤད་རྐྱང་རྐྱང་བྱས་པ་ན་ཁྱོན་ནས་གས་ཁོ་སླེབས་ས་ཅིག་སླེབས་ཡག་གི་བཟོ་ལྟ་ཞིག་གས་མི་འདུག་ཚོགས་གཙོས་ཐག་གཅོད་བྱེད་འགྲོ་བྱེད་འགྲོ་བྱེད་དུས་ལས་རིམ་རྣམ་གཞག་འདོན་ཡོང་དུས་བཀུར་འོས་སྤྱི་འཐུས་ཚོ་ལ་ཡང་གོ་སྐབས་མ་ཕུལ་བ་འགྲིག་གི་ཡོད་མ་རེད། རེད་བ། ཨ་ནི་རྣམ་པ་ཚོའི་གི་རྣམ་དཔྱོད་ཀྱི་ཐོག་ནས་ག་ག་ཙི་ཞིག་གིས་དེ་ལ་ཡང་ཁྱད་པར་བཟོ་ཐུབ་ཀྱི་འདུག་པས་དེ་གས་ཚོགས་གཙོས་ལྟ་གི་ཡོད་རེད་ད་དེ། རེད་བ། གལ་གནད་ག་རེ་ཡོད་མེད་དེ་ཚང་མས་གཟིགས་དགོས་ཡས་ཅིག་རེད་བ། དེ་ཡིན་དུས་ཙ་ནས་ད་ཚོགས་གཙོས་ག་རེ་ཞུ་ཡས་ཡིན་ཟེར་ན་དེ་ནས་ཁྲིམས་སྒྲིག་ནང་ལ་གསལ་ཁ་གང་ཡང་མེད་པ་ཡིན་ནའི་གི་སྔ་མོའི་འབྱུང་རྐྱེན་གྱི་ཐོག་ནས་དེ་འདྲ་ཅིག་གནང་ན་ཡག་པོ་འདུག་ཅེས་རེ་སྐུལ་ཞུ་གི་ཡོད་རེད་ད། དེ་རེ་སྐུལ་དེ་ལ་ཡང་འཛིན་སྐྱོང་ནས་ད་དེའི་རེ་སྐུལ་དེ་སྒྲུབ་ཐུབ་མ་ཐུབ་ཀྱི་གནས་སྟངས་ཀྱི་ཐོག་ནས་ད་ང་རང་ཚོ་ཁག་ཅིག་གིས་དགོས་ཀྱི་མི་འདུག་གསུང་གི་ཡོད་རེད། དེ་ཡིན་དུས་ཚོགས་གཙོས་ཀྱིས་དགོས་ཀྱི་འདུག་ཟེར་མཁན་དང་དགོས་ཀྱི་མི་འདུག་ཟེར་མཁན་དེ་གཉིས་མང་ལོས་བལྟས་ག་བ་ལ་ཡ་ཕྱིན་པ་ཡིན་ནའི་གི་དེ་ལ་ཡ་ང་ཚོ་ཕེབས་ཡས་བྱས། ད་ཡིན་ནའི་མ་འོངས་པ་ལ་དེ་འདྲ་གི་གསལ་ཁ་དགོས་ཀྱི་འདུག་ན་ཁྲིམས་སྒྲིག་ནང་ལ་ལྟོས་དགོས་རེད་མ་གཞི་ང་ཚོ་གྲོས་ཚོགས་ནང་ལ་ཡ་ཨ་ནི་ལབ་གླེང་དང་ཁ་ཤུགས་ཆེ་ལོས་དང་དེ་འདྲ་ལ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་གི་མེད་དུས་ང་རང་ཚོ་ད་ཁྲིམས་བཟོ་མཁན་གྱི་ཐོག་ནས་གསལ་ཁ་གཏོད་དགོས་ཡས་དེ་གནད་འགག་ཆེན་པོ་རེད་ཅེས་བྱས་ཞུ་ཡས་ཡིན། དང་པོ་དེ་ལ་ཡ་ཨ་ནི་བཀའ་བློན་གྱི་འོས་གཞི་ཚོའི་གི་མིང་དང་ཨ་ནི་ཅིག་ལོ་རྒྱུས་དང་ད་ག་ནང་བཞིན་དཔྱ་ཁྲལ་ལག་དེབ་ཀྱི་ཨ་ནི་པར་ལོག་དེ་གས་དེ་གྲོས་ཚོགས་ནང་བཀྲམ་དགོས་ཀྱི་འདུག་ཟེར་མཁན་ཚོ་ཕྱག་བརྐྱང་རོགས་གནང་། ད་དེ་ཚོགས་གཙོའི་ཐག་གཅོད་ཡིན། ད་ཡར་བཞག་སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གལ་སྲིད་མང་མོས་ཐོག་ནས་གཏམ་དགོས་འདུག་ལབ་ཡིན་ན་ལས་རིམ་བར་མཚམས་བཞག་དགོས་ཀྱི་རེད། ལས་རིམ་ད་ལྟ་འགྲོ་བཞིན་པ་རེད། ལས་རིམ་དེ་གསལ་བསྒྲགས་ཟིན་ཟིན་པ་རེད། དེ་འདྲ་ཡིན་དུས་ལས་རིམ་མུ་མཐུད་དགོས་རེད་མ་གཏོགས་ཅིག་ད་ལྟ་དེ་གསལ་བསྒྲགས་གནང་ཚར་བ། འོས་མི་གཅིག་གསལ་བསྒྲགས་གནང་ཟིན་པ་རེད་བ། འོས་མི་གཅིག་གསལ་བསྒྲགས་གནང་ཟིན་པ་ཡིན་དུས་གང་ལ་འདི་གནས་སྟངས་ག་རེ་ཆགས་ཀྱི་རེད། ད་བཀུར་འོས་སྤྱི་འཐུས་རྣམ་པ། ཚོགས་གཙོའི་གི་ཐག་གཅོད་དེ་ལ་ཡ་ཏོག་ཙམ་གདེང་འཇོག་རུ་བྱེད་ན། རེད་བ། ཨ་ནི་ང་ཚོ། འོ་དེ། དེ་ཚོགས་གཙོའི་གི་ད་དེ་ལས་རིམ་དེའི་ཐོག་ལ་ཡ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་དེ་གས་དེ་གི་ད་ང་ཚོ་པར་ལོག་དེ་རྒྱག་དགོས་བྱེད་ཀྱི་རེད་བ། ཨ་ནི་ང་རང་ཚོ་དེ་རིང་དུས་ཚོད་ག་ཚོད་འགོར་གྱི་ཡོད་ནའི་གི་ཕར་འགྱངས་བྱས་བྱས་ནས་དེ་སྒྲུབ་དགོས་ཀྱི་ཡོད་རེད། གང་བྱས་སང་ཉིན་དེ། དཔལ་ལྡན་ད་ལྟ་ག་རེ་ཟེར་རེད། ད་བཀའ་བློན་རྣམ་པ་ལྷན་རྒྱས་ཨ་ནི་དམ་འབུལ་བྱས་བྱས་དེ་ལ་ཡ་གྲོས་ཚོགས་ནང་ལ་ཕེབས་རྒྱུ་ཡོད་པ་ཅིག་བཟོ་རོགས་གནང་གསུང་གི་ཡོད་རེད་བ། འོ་དེ་འདྲས་ཀྱི་ཐོག་ནས་ད་གང་བྱས་དགོས་ཀྱི་འདུག་གསུང་མཁན་ཚོ་ཨ་ལས་ཕྱག་བརྐྱང་རོགས་ར། ལས་རིམ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ཐག་གཅོད་གནང་ཚར་སོང་། དེ་འདྲ་ཡང་ལས་རིམ་རྣམ་གཞག་ཞིག་བཏོན་ནས་ཡང་མར་ཐོན་དགོས་རེད། མར་ཐོན་དགོས་མ་རེད། ང་ཚོ་བསྡད་བསྡད་དེ་འགྲིག་གི་རེད། པར་ལོག་རྒྱག་ནས་ཡར་འཁྱེར་ཡོང་གི་རེད་ཟེར་དེ་ཞུ་ཡས་ཡིན། སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ལས་རིམ་རྣམ་གཞག་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་གཙང་མ་བྱེད་དགོས་ཀྱི་རེད། ཐག་གཅོད་ཅིག་གནང་ཚར་དུས་སྒང་དེ་ག་གནས་དགོས་ཀྱི་རེད། སྒྲིག་གཞི་ཁོ་རང་གི་ནང་ལོགས་ལ་དཔལ་ལྡན་ལས་རིམ་རྣམ་གཞག་བཏོན་ཚར་བའི་རྗེས་ལ་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་གང་བྱས་པའི་ཐོག་ལ་བགྲོ་གླེང་མི་ཆོག་གསུངས་ཡོད་རེད། མི་ཆོག་གསུངས་ཚར་དུས་ད་དུང་ཡང་བསྐྱར་ལས་རིམ་རྣམ་གཞག་བཏོན་མཁན་དེ་ཚོ་ལ་ཡང་བསྐྱར་གོ་སྐབས་སྤྲད་བསྡད་ཡ་དེ་འགྲིག་གི་ཡོད་མ་རེད། ད་ལྟ་ཁྱེད་ཀྱིས་དུས་ཚོད་བསྲི་ཚགས་བྱེད་ཀྱི་ཡིན་ཟེར་བ་རེད། ད་དུས་ཚོད་བསྲི་ཚགས་ཀྱི་ཚབ་ལ་ད་གིན་བཀྲམ་བཞག་ཡིན་ན་ཕན་ཚུན་འགྲོ་ཚར་ཡོད་ཟེར་བ། བྱས་ཙང་དེ་ཡིན་དུས་སྒང་ལ་ད་འདིའི་འགྲོ་འདིའི་གནས་སྟངས་འགྲོ་ཆ་ཚང་དེ་དཔལ་ལྡན་ཚོགས་གཙོ་མཆོག་གིས་ཐག་གཅོད་གཙང་མ་དང་ནན་པོ་དང་ཨ་ནི་ཐག་ཆོད་པོ་ཅིག་གནང་མ་ཐུབ་པའི་ཐུག་གི་འདུག་དེ་ཡིན་ཙང་ཐག་ཆོད་པོ་ཅིག་གནང་རོགས་ཅེས་ཞུ་ཡ་ཡིན། དཔལ་ལྡན་ཚོགས་གཙོ་གིས་དེ་ནས་མར་ལ་ཡ་ཨ་ནི་ཅིག་གཙང་མ་དང་ནན་པོ་དང་ག་རེ་ཡིན་ནའི་མ་ནའི་གང་བྱས་ཐག་གཅོད་ཅིག་བྱེད་ཀྱི་ཡོད། དེ་ལ་ཉན་འཇོག་གནང་ཡས་དེ་བཀུར་འོས་སྤྱི་འཐུས་རྣམ་པའི་གི་འགན་རེད། ཨ་ནི་ཕར་ཕྱོགས་དེ་ནས་ལས་རིམ་རྣམ་གཞག་ཡོད་ཟེར་དུས་གོ་སྐབས་མ་སྤྲད་པ་ཡིན་ནའི་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། དེའི་ཐོག་ནས་ད། གྲོས་ཚོགས་ནང་ལོགས་ལ་ཡ་བཀའ་བློན་འོས་གཞི་གི་ཨ་ནི་ལོ་རྒྱུས་དང་དཔྱ་ཁྲལ་ལག་དེབ་ཀྱི་ག་སོ་རེད། ཤོག་གུ་དེ་གས་དེ་ངེས་པར་དུ་དགོས་ཀྱི་འདུག་དེ་གནང་རོགས་གནང་གསུང་མཁན་ཚོ་ཕྱག་བརྐྱང་རོགས་གནང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10 11 12 13 14 15་ཡ་ཙི་བརྐྱངས་ན་ཨ་འདྲ་བྱས་ན་མཐོང་གི་མི་འདུག 15 16 17 18 19 20 20་གི་དགོས་ཀྱི་འདུག་གསུངས་སོང་ད། ད་དེ་རིང་སྔ་དྲོའི་རིང་ལ་ཡ་ཁྲིམས་སྒྲིག་བསྐྱར་བཅོས་མ་འགྲོ་བར་དུ་ལ་ཡ་དེ་རིང་ཡིན་གཅིག་མིན་གཅིག་དགོས་ཀྱི་མི་འདུག་གསུང་མཁན་ཚོ་ཕྱག་བརྐྱང་རོགས་གནང་། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ 10 11 12 13 14 15 16 17། ད་དེ་པར་ལོག་དེ་རྒྱབ་དགོས་བྱས་སོང་། ང་ཚོ་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་ལོ་རྒྱུས་དེ་དེར་སླེབས་ཡོང་དུས་ཨ་ནི་ཚོགས་གཙོའི་གསོལ་ལྕོག་ནས་ཨ་ནི་པར་ལོག་དེ་རྒྱབ། ད་ང་ཚོ་སྒོར་གཞས་དེ་ཡོང་གི་རེད་དེ། ད་དེ་བཟོད་བསྲན་གནང་ཡས་རེད། ཡིག་ཆ་ཨང་9་ཚར་ལ། ཆུ་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།